སྐུ་ཁམས་བཟང་། ཁ་སང་ནས་ང་ཚོ་འཇིག་རྟེན་མི་ཆོས་ཀྱི་སྤྱོད་པའི་སྐོར་ནས་ཞུས་པ་རེད། དེའི་ནང་ནས་འཇིག་རྟེན་མི་ཆོས་ཀྱི་སྤྱོད་པ་དེ་ཆོས་འཇིག་རྟེན་གྱི་ཡོན་ཏན་ཀུན་གྱི་རྩ་བ་ཡིན་པ་བསྟན་པ་དེ་དང་། དེའི་ནང་ནས་དང་པོ་ཁས་བླངས་པའི་བྱ་བ་གང་ཞིག་ཡོད་པ་དེ་སྔོན་ལ་ཡག་པོ་བརྟག་དཔྱད་བྱས་ནས། དེ་ནས་དོ་ནན་གྱིས་སྒྲུབ་དགོས་པའི་གི་སྐོར་དེ་ཞུས་ཟིན་པ་རེད། ད་དེ་རིང་དང་པོ་གཞུང་གི་ནང་ལ། ངན་ལས་ཆད་ཀྱང་ལྡོག་ཅིང་བཟང་ལས་བཤོལ་ཡང་བརྩམ། དེ་འདྲས་ཅིག་གསུངས་ཡོད་རེད། ང་ཚོས་ནམ་རྒྱུན་ལྡན་ལ་བྱ་བ་ག་རེ་བྱས་པ་ཡིན་ན་ཡང་། བྱེད་བཞིན་པའི་བྱ་བ་དེ་ངན་པའི་གི་ལས་ཡིན་པ། ལེགས་ཆ་མེད་པ། གཞན་ལ་གནོད་པ་ཡོད་པ། ཐ་ན་རང་ལ་ཡང་གནོད་པ་ཡོད་པ་ཞིག་ཡིན་ན་སྔོན་ལ་ཁས་ལེན་བྱས་ཡོད་པ། ཁས་ལེན་བྱས་ཡོད་ན་ཡང་ད་ནས་མ་བྱས་ན་ཆོག་པ། མཚམས་བཞག་ན་འགྲིག་གི་རེད། སྔོན་ལ་ཁས་ལེན་བྱེད་ཡག་ད་བྱས་པ་རེད། དེ་ནས་ད་དེ་ངན་པ་ཡིན་དུས་ད་ནས་མཚམས་བཞག་ན་འགྲིག་གི་རེད། དེ་ཟེར་གྱི་ཡོད་རེད་ད། དཔེར་ན། ད་ནད་པ་གང་ཞིག་གཅིན་སྙི་ཟ་ཁུའི་གི་ནད་ཡོད་པ། ནད་པ་ཞིག་ཡིན་པ་རེད་པ། གཅིན་སྙི་ཟ་ཁུ་ཟེར་ཡག་དེ་དེང་སང་རྒྱ་སྐད་ལ་ད་ལྟ་糖尿病ཟེར་གྱི་འདུག་པ། དེ་བོད་སྐད་ལ་ཚུར་ཐད་ཀར་བསྒྱུར་རྗེས་གཅིན་པ་མངར་སྐྱུར་ཟེར་གྱི་འདུག་པ། ཡིན་རྒྱུ་བྱས་ན་བོད་སྨན་ནང་ལ་གཅིན་སྙི་ཟ་ཁུ་ཟེར་གྱི་ཡོད་རེད། དེ་ལ་སྨན་པས་མ་ཤེས་པའམ་ཡང་མིན་ན་ནད་གཡོག་གིས་མ་ཤེས་པ་འདྲ་པོ་བྱས་ནས། དེ་གི་རེ་བ་ལྟ་བུ་བྱས་ན། ངས་མངར་སྐྱུར་ལྟ་བུ་བྱས་པ་ན་ད་ངལ་གསོ་རྒྱབ་ཨ། ན་བསྡད་དུས་ད་ངལ་གསོ་རྒྱབ། གཉིད་ཉལ་ཉལ་སྡོད་ཨ་ཟེར་གྱི་ཡོད་རེད། ད་རེ་བ་བྱས་པ་མངར་ཆ་བྱས་པ། ད་དེ་རང་གིས་ཨོ་ད་ངས་ངལ་གསོ་རྒྱབ་དགོས་བྱས་པ་ཁས་ལེན་བྱས་ཡོད་ན་ཡང་ད་དེ་རིང་ངས་ད་སྨན་པ་གཞན་དང་ཡང་མིན་ན་ཅིག་ཨེམ་ཆི་དེ་འདྲ་བསྟེན་དུས་ད་ན་ཚ་དེ་ལ་ལུས་སྦྱོང་སྦྱོང་བརྡར་གོམ་པ་རྒྱག་པ་དེ་ཚོ་བྱས་པ་ཡིན་ན་ད་ཡག་ཤོས་རེད་ཟེར་ཡ་འདྲ་བོ་ཤེས་བྱུང་ན། ད་སྔོན་ལ་ཅིག་ཉལ་བསྡད་ཀྱི་ཡོད་རེད། ད་དེ་བསྐུལ་བ་དེ་ཁས་ལེན་པ་དེ་མ་བྱས་པར། ད་ནས་བཟུང་སྟེ་ལུས་སྦྱོང་བྱས་ནས་ན་ཚ་དེ་ལ་ཕན་པ་བྱས་པ་དེ་འདྲས་བྱས་ན་ཆོག་གི་རེད་ཟེར་ཡ་འདྲ་བོ་ད་དེ་ཟེར་གྱི་ཡོད་རེད། ད་དེ་དང་དེ་འདྲ་བ་ད་དེ་རེད། ད་ཡང་ལེགས་པའམ་བཟང་པོའི་བྱ་བ་གང་ཞིག་ཡིན་པ། ད་རང་གི་བྱེད་ཡག་གི་བྱ་བ་དེ་བཟང་པོ་ཡིན་པ་ལ་གཞན་དག་གིས་བྱས་མ་ཆོག་པ་དང་། ད་དེ་བྱས་ན་ཡོང་གི་མ་རེད། དེ་ངལ་གསོ་ཕོག་གི་མི་འདུག་ཟེར་ཡ་འདྲ་པོ་ད་གང་དང་གང་ཡིན་ཀྱང་བྱེད་ཡ་མ་བྱུང་པ་དེ་འདྲ་པོ་ཡིན་ན་ད་ནས་བཟུང་སྟེ་ཡང་རང་གིས་ཡང་མུ་མཐུད་བྱས་ན་ཡང་ཆོག་པ། དེ་འདྲས་ཟེར་གྱི་ཡོད་རེད། ད་དཔེར་ན། ངས་ད་རེས་ད་བདེ་ཐང་རྒྱུན་ཤེས་ཀྱི་དྲིལ་བསྒྲགས་བྱ་རྒྱུ་དེ། བྱ་བ་བཟང་པོ་འདྲ་ཞིག་ཡིན་པ་དེ་འདྲས་ཅིག་རེད་བ། དེ་སྔ་ད་མཐུན་རྐྱེན་གྱི་རྒྱབ་སྐྱོར་མ་བྱས་པར་ངས་ཀྱི་རྣམ་གྲངས་དེ་འདྲས་ཞུས་བྱས་པ་རེད། དེ་ལས་དེ་ལ་ཅིག་རྣམ་གྲངས་མ་ཐོབ་པ་དེ་འདྲས་ཅིག་གིས་ད་གང་ལྟར་བྱེད་ཡ་མ་བྱུང་བ་རེད་བ། ད་བར་འགོར་སོང་བ་རེད་བ། རེད། དེ་ལས་ད་ནས་འགོ་བཟུང་ནས་ངས་ཀྱི་ད་དེང་སང་གི་མཐུན་རྐྱེན་ལ་གཞིགས་ཏེ་ད་མང་ཚོགས་དང་དེ་འདྲས་ཀྱི་དྲིལ་བསྒྲགས་ཀྱི་བྱ་བ་ཁོ་རང་རང་བྱས་ན་སྔས་མ་བྱེད་དགོས་ཀྱི་རེད། ད་ལྟ་བྱེད་དུས་ད་ཅུང་ཟད་ཕྱིས་པའི་སྐྱོན་ཡོང་གི་འདུག་གོ། བྱུང་ཡང་མ་བྱས་པའི་གི་འགྱོད་སེམས་མེད་པ། ད་ནས་བྱས་ན་ཡང་ཕན་ཐོགས་ཐུབ་པ་དེ་འདྲས་ཅིག་རེད་བ། དེ་ལྟ་བུ་རེད། ད་དེ་དང་དེ་ལ་སོགས་པ་བྱ་བ་མང་པོ་ཡོད་རེད་ད། དེ་བྱས། ད་དེ་ནས་གཞུང་གི་ཚིག་ལ་ཞིག་པ་སྔོན་ལ་བཏང་ཞིང་ཕྱིས་ཀྱིས་ལེགས་ཕན་བཅའ་ཟེར་ཡ་ཞིག་གསུངས་པ་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། གཞན་ཡང་འཇིག་རྟེན་གྱི་བྱ་བ་ཆེ་ཆུང་ག་རེ་ཡིན་པ་ཡིན་ན་ཡང་། དེ་བྱེད་པ་ལ་སྔོན་ལ་བསམ་གཞིག་ཡག་པོ་བྱས་ནས་བྱེད་དགོས་རེད། བསམ་གཞིག་དེ་ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་ལ་ཕན་ཐོགས་ཡོད་པ། ཕན་ཐོགས་ད་ལྟ་ཡང་མ་ཐོན་པ་འདྲ་པོ་ཡིན་ཡང་། ཕྱིས་སུ་ཕན་ཐོགས་ཡག་པོ་ཡོད་པ་ལེགས་པའི་གི་ཆ་ཡོད་ན་དེ་བཟུང་བྱས། དེ་ལ་བལྟས་ནས་བྱ་བ་དེ་བྱེད་དགོས་རེད་གསུང་གི་ཡོད་རེད། དཔེར་ན་ད་ལྟ་ང་ཚོས་དགོང་མོ་སྔ་ཙམ་ཉལ་བ་དང་ཞོགས་པ་སྔ་ཙམ་ལངས་ན་ཡག་པོ་ཡོད་རེད་ཟེར་ཡ་འདྲ་པོ་དེ་ཚོ་བྱ་བ་ཡག་པོ་ཅིག་རེད་ད། ད་གནས་སྐབས་ལ་གཉིད་ཉལ་བའི་གི་རྒྱུ། ད་སྐྱིད་སྣང་ཡོད་པ་དེ་ད་གནས་སྐབས་ལ་ཡང་མེད་པ་དེ་འདྲ་ཡོང་གི་རེད་ད། རེད། དེ་ལས་ ཕྱིས་ཀྱི་ལུས་པོའི་བདེ་ཐང་དང་། འཚོ་བའི་གོམས་གཤིས་ལ་ཤིན་ཏུ་ཡག་པོ་ཤིན་ཏུ་བཟང་བ་ཞིག་ཡིན་པ་ལ་གཞིགས་ནས་རྒྱུན་འཁྱོངས་བྱས་ནས། དེ་འདྲའི་རང་ཞོགས་པ་སྔ་ཙམ་ལངས་པ་དང་། དགོང་མོ་སྔ་ཙམ་ཉལ་བ་ཟེར་ཡ་དེ་ཚོ་གི་བྱས་པ་ཡིན་ན་ཡག་པོ་ཡོད་རེད། ད་དེ་དང་དེ་འདྲ་བའི་གི་ལས་ཀ་མང་པོ་བྱ་བ་མང་པོ་ཡོད་རེད་པ། ཡང་གཞུང་ཚིག་ནང་ལ་ཡང་གཟེར་དགུ་བདེན་པར་མི་བཟུང་ལེགས་པར་དཔྱད་ནས་བཟུང་ཟེར་ཡ་ཅིག་གསུངས་པ་རེད། དེ་ནི་དེང་སང་ད་མང་པོ་འདུག་ག་བརྡ་ཁྱབ་འདྲ་མིན། དེ་བཞིན་དུ་མི་རྣམས་ཀྱིས་བདེན་དང་མི་བདེན། ཤེས་དང་མི་ཤེས་ཚང་མ་བཤད་ནས་བསྡད་ཡ། དེ་ཚོ་ཐོས་པ་ཉན་པ་དེ་འདྲས་ཅིག་ཡོང་གི་ཡོད་རེད། ད་བྱས་ཙང་དེ་ཚོ་ཚང་མ་སྔོན་ལ་མིས་ཟེར་ཚད་དེ་བདེན་པར་མི་བཟུང་བྱས་ནས། བསམ་བློ་བཏང་བྱས་ལེགས་པར་བརྟགས་ནས། ཨོ་ད་འདི་བདེན་པ་རེད་ཤག་འདི་བདེན་པ་རེད་མི་འདུག་ཟེར་ཡ་འདྲ་པོ་སྔོན་ལ་བརྟགས་ནས། ད་བདེན་པ་ཡིན་པ་དེ་ངེས་སོང་ན་གཞི་ནས་བདེན་པ་དེ་བླངས་ནས་རང་གི་བླང་བྱར་བཟུང་དགོས་པ་དེ་འདྲས་ཅིག་གསུངས་པ་རེད། ད་དཔེར་ན་དེང་སང་དེ་བས་མང་པོ་མཐོང་ཡག་འདུག་ང་ཚོ་ནད་པ་བལྟས་བསྡད་དུས་ནད་པ་མང་པོས་བརྡ་ཁྱབ་དང་མི་གིས་ཟེར་བ་ཚང་མ་ཉན་ནས་རང་གི་ན་ཚར་དངོས་སུ་གང་ཞིག་བསྟེན་ན་བཟང་བ་ཡོད་པ་དེ་ཚོ་བརྟག་པ་མ་བྱས་ནས་སྨན་འདྲ་མི་འདྲ་བདེ་སྲུང་གི་དངོས་རྫས་ཡིན་པ་བསྒྲགས་པ་ད་མང་པོ་འདུག་ག་བརྡ་ཁྱབ་ཡིན། བརྙན་འཕྲིན་ནང་གི་བརྡ་ཁྱབ་བྱས་པ་མི་གིས་འདི་ཟས་ན་རྩམ་པ་འདི་ཟས་ན་གཅིག་གིས་གཞན་དག་གཅིག་གིས་བཟོས་བཞག་རྒྱུ་འདི་བྱས་ན་ད་དེ་ཚོ་ལ་སྒོར་མོ་མང་པོ་འགྲོ་གི་འདུག་ག 1000 2000 3000 5000 ཟེར་ཡ་དེ་འདྲས་བྱས་པ་མང་པོ་འདུག་ག་དེ་ཚོ། དེ་བཞིན་དུ་ཟ་མ་འདྲ་མི་འདྲ། ལུས་སྦྱོང་འདྲ་མི་འདྲ་བྱས་ནས་སྨན་བཅོས་འཐུས་ཤོར་ལ་སོང་བ་དང་བཅོས་ཉེས་པ་བྱས་པ་དེ་མང་པོ་མཐོང་ཡ་རེད་འདུག་དེ་ཡིན་དུས་སྔོན་ལ་སྨན་པ་མཚན་ལྡན་བསྟེན་ན་བ་ཡིན་ན་ཡང་། མིན་ན་ཡང་ང་ཚོ་གི་བོད་སྨན་བསྟེན་རྒྱུ་ཡོད་པ་དེ་ཚོ་སྔོན་ལ་ཞུས་ཟིན་པ་ཡིན་ད། རང་གི་ལུས་པོའི་གནས་ཚུལ་ལ་བརྟག་པ་བྱེད་པ་སོགས་བྱས་ནས་སྨན་བཅོས་རྒྱུན་འཁྱོངས་ཡང་ན་འཚོ་བའི་གོམས་གཤིས་བཟང་བ་དེ་ཚོ་རྒྱུན་འཁྱོངས་བྱེད་དགོས་པ་དེ་ཚོ་ད་དེ་ལ་གསུངས་པ་རེད་ལ། ང་ཚོ་གི་རྒྱུན་ལྡན་གྱི་འཚོ་བའི་ནང་ལ་མཐོང་དང་མཐོང་བཞིན་པ་རེད། ད་དེ་རིང་དེ་གསུམ་ཡིན། མི་ཆོས་ཀྱི་ནང་ནས། དེ་རིང་གི་བོད་སྨན་གྱི་སྨན་གྱི་སྐོར་དེ་ཕྱེ་མ་དང་རིལ་བུ་ངོ་སྤྲོད་ཞུ་རྒྱུ་ཡིན། བོད་སྨན་ངོ་མ་བྱས་ན་སྔ་མོའི་གཞུང་དང་བསྟུན་ན་ཕྱེ་མ་ཞིབ་ཞིབ་བྱས་པ་དེ་མང་བ་རེད། དེ་ཁ་ཕྱེ་ནས་བཞག་ན་ད་སྨན་དེ་ཚོ་ཁ་ཕྱེ་བྱས་བྱས་བཞག་ན་ཁ་བསྡམས་མ་བསྡམས་པར་བཞག་ན་ནུས་པ་ཤོར་གྱི་རེད་མ་གཏོགས་གསར་པ་ཡིན་ན་དྲི་མ་ཞིམ་པོ། ནུས་པ་ཐོན་མགྱོགས་པོ། བཏང་བདེ་པོ། དེ་འདྲའི་གི་དགེ་མཚན་ཡོད་པ་དེ་འདྲ་རེད། ཡིན་ནའང་ཕྲུ་གུ་དང་རྒན་གོག་ལྟ་བུ་ལ་ང་ཚོས་ཀྱི་རྩམ་པ་གང་བ་ནང་བཞིན་བྱས་ན་འཚུབ་བྱས་འགག་པའི་ཉེན་ཁ་ཡོད་པ་དེ་འདྲ་ཡིན་དུས། ཕྱེ་མ་དེ་ཆུ་ལ་སྦྱངས། དེ་ནས་དཀྲུག་དཀྲུག་བཏང་། དེ་ནས་བཏང་ན་ཆོག་གི་རེད་པ། ད་དེ་རིལ་བུ་དང་བསྡུར་ན་ནུས་པ་ཤོར་བདེ་བ་དེ་འདྲ་ཞིག་ཡོད་པ་དེ་འདྲ་རེད། རིལ་བུ་བསྒྲིལ་ནས་རྩི་བཏང་བ་ཡིན་དུས་རིལ་བུ་དེ་འདྲ་བཟོས་བཞག་པ་དེ་ཚོ་རྩི་བཏང་བ་ཡིན་དུས་ནུས་པ་ཤོར་དཀའ་བ་རེད། ལོ་གཉིས་གསུམ་དེ་འདྲའི་ནུས་པ་མ་ཤོར་བ་དེ་འདྲ་ཡོང་གི་རེད། རིལ་བུ་མང་ཆེ་བ་དེ་མཁྲེགས་པོ་ཡིན་དུས་སོས་བསྡད་ནས་ཟས་ན་སོ་ལ་གནོད་ཀྱི་རེད། དུས་རྒྱུན་དེ་འདྲའི་སྐད་ཆ་ཞུས་པ། བོད་སྨན་གྱིས་སོ་ལ་གནོད་ཀྱི་རེད་ཟེར་ཡག་ཅིག་སྐད་ཆ་ཞིག་དེ་དེ་ནས་བྱུང་བ་རེད། རིལ་བུ་བསྡད་བྱས་ཟས་དུས་སོ་ལ་གནོད་པ་དེ་འདྲ་ཡོང་གི་རེད། ཡང་བོད་སྨན་ཡོད་ཚད་ཀྱིས་སོ་ལ་གནོད་པ་དེ་འདྲ་མ་ཡིན་པ་རེད། དེ་ད་ལྟ་བཏང་ཡག་དེ་ལུགས་དང་མཐུན་པ་དང་ཚད་མཐུན་འདྲ་ཞིག་བྱུང་ན་ད་སོ་ལ་གནོད་ཀྱི་མ་རེད། བརྡུངས་ནས་ཕྱེ་མ་ཟ་བའམ་ཆུར་སྦངས་ནས་ཞིག་སོང་ན་མར་བཏུང་བའམ་བཏང་ན་འགྲིག་གི་རེད་པ། དེ་དེ་འདྲ་ཞིག་རེད། ད་དེ་ངོ་སྤྲོད་ཞུ་ཡ་དེ་ག་ཙམ་ཞིག་ཡིན། འོ་ཡ་ཐུགས་རྗེ་ཆེ། སང་ཉིན་མུ་མཐུད་ཞུ་ཆོག་པ་བྱེད། བརྒྱུད་སྐུར་གནང་རྒྱུ་མ་བསྙེལ་བ་མ་བརྗེད་པ་གནང་རོགས། ད་དེ་རིང་ཁ་སང་གི་རྗེས་མཐུད་ནས་འཇིག་རྟེན་མི་ཆོས་ཀྱི་སྤྱོད་པ་ནས་མུ་མཐུད་ཞུ་རྒྱུ་ཡིན། ཁ་སང་མིས་བཤད་ཚད་བདེན་པར་མ་བཟུང་བར་རང་གིས་དཔྱད་པ་བྱ་དགོས་པའི་གི་སྐོར་ནས་ཞུས་པ་རེད། ད་ཡང་ རང་གིས་བཤད་པ་ལ་ཡང་བཤད་པར་བྱ་བའི་གི་སྐད་ཆ་ཚང་མ་སྔོན་ལ་བསམ་བློ་བཏང་ནས་ཤོད་པ། ང་ཚོ་མདོ་སྨད་ཀྱི་རྒྱུད་ལ་ཡིན་ན་འདང་རྒྱབ་ཟེར་གྱི་རེད། དེ་ནས་ཡང་དེ་ལ་ཡང་དཔེ་ཆ་བཞག་ན་སྐད་ཆ་མ་བཤད་གོང་ལ་འཐོམ་བསྡད་ཅེས་བྱས་ཁོ་བསམ་བློ་བཏང་བསྡད་ཅེས་ཟེར་གྱི་ཡོད་མ་རེད་ད། སྐད་ཆ་ག་རེ་བཤད་པ་ཡིན་ན་སྔོན་ལ་ཨོ་དེ་བཤད་ན་མི་གཞན་ལ་གནོད་པའམ་ཡང་དེ་འདྲས་ཀྱི་རྒྱུ་བྱེད་ཀྱི་རེད་བསམ་བསམ་གྱི་ད་བསམ་བློ་ཅིག་དགོས་རེད་གསུང་གི་ཡོད་རེད་པ། བསམ་བློ་བཏང་ནས་བཤད་ལ་རང་གི་དོན་གལ་ཆེ་བ་དེ་འདྲས་ཡིན་ན་གསང་དགོས་པ་དེ་ཚོ་ཡིན་ན་མ་བཤད་པ། གསང་ནས་སྡོད་དགོས་པ། ད་དེ་གཏམ་དཔེ་ལ། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན་རིལ་རིལ་དབུ་ལ་འོ་བརྒྱལ་བཟོས་ཡོང་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་པོ་ད་སྐད་ཆ་ཚང་མ་དེ་ཀླད་པར་ཀོ་ལོང་མེད་པ། ཚང་མ་དེ་བསམ་བློ་མ་བཏང་བར་བཤད་པ་ཡིན་ན་འགའ་རེ་འཁྲུག་རྩོད་ཀྱི་གཞིར་གྱུར་ནས་དོན་ཆུང་ཆུང་ཞིག་གིས་རང་མེད་པ་མི་མེད་པ་བཟོས་པའི་གི་དཔེ་མང་པོ་རེད་པ། ད་འདི་ཡི་གཞུང་གི་ཚིག་ནང་ལ་གསུངས་པ་བྱས་ན་སྨྲ་སྒོ་བསམ་ལ་སྨྲ་ཞིང་རང་གི་མདོ་དོན་གདམས་ཟེར་གསུངས་པ་རེད། དེ་ནས་ཡང་ཤེས་རྒྱ་ཆུང་ཞིང་སྤྲོ་ཐུང་བ། གཡོ་སྒྱུ་ཕྲག་དོག་ཆེ་བའི་གི་བུད་མེད་ལྟ་བུ་དང་དེ་འདྲ་བའི་གི་མི། གང་དང་གང་གི་ཁ་ལ་མི་ཉན་པར་རང་གི་སྙིང་གཏམ་ཡང་དེ་འདྲ་ལ་མི་ཤོད་པར་ཁ་སྐྱིད་པོ་བྱས་ནས་སྡོད་དགོས་པ་རེད། གལ་ཏེ་དེ་འདྲའི་ཁ་ལ་ཉན་པའམ་ཡང་ན་དེ་འདྲ་ལ་ཡོད་ཚད་བཤད་ན་ཕྲག་དོག་ཡོད་པ་དེ་འདྲ་ཡིན་དུས་དཀྲུག་ཤིང་བརྒྱབ། དཀྲུག་ཤིང་ཐེབས་ནས་མཇུག་འབྲས་ངན་པ། རང་གི་ཁྱིམ་ཚང་ལ་སོགས་པ་གི་བདེ་སྐྱིད་ཡོད་ཚད་མེད་པ་བཟོས་པའི་གི་དཔེ་བཤད་ནས་བཤད་ཚར་རྒྱུ་མེད་པ་དེ་འདྲ་རེད་པ། ཡང་རང་ལ་རྒྱུན་རིང་དུ་བྱམས་ཤིང་རང་ལ་བསྟོད་པ་རེ་ལྟོས་བྱ་སའི་གི་མི་ལ་ཡང་རྫུན་ཚིག་ལ་སོགས་པ་བོར་ནས་ད་རྫུན་ཚིག་འདྲེས་པ་མ་ཡིན་པ་སྙིང་གཏམ་ལྷུག་པོར་མ་གསང་བར་ལྷུག་པོར་ཤོད་དགོས་རེད། ཤོད་དགོས་པ། སྐད་ཆ་བཤད་པ་ལ་རྫུན་ཚིག་ཐོན་ཚར་ན། སྐད་ཆ་བཤད་ཚར་ན་རྫུན་ཚིག་ཐོན་ཚར་བ་དེ་འདྲ་མ་ཡིན་པ། ང་ཚོ་དེང་སང་མང་པོ་མཐོང་ཡག་འདུག་བ། ང་ཚོ་ཡི་གི་གཡས་གཡོན་ལ་ཁ་པར་རྒྱག་པ་དང་དེ་སྐབས་རེ་གཅིག་གི་རང་གི་ཁ་པར་ཐོན་པ་ཡིན་ན་རྫུན་ཚིག་ཐོན་འགྲོ་མཁན་དེ་འདྲ་མང་པོ་འདྲ་ཅིག་ཡོང་གི་འདུག་བ། འགའ་རེ་བཤད་དགོས་སར་མ་བཤད་ནས་དེ་འདྲ་ལ་བྱ་བ་འཆུག་པ་དང་རང་གི་བདེ་སྐྱིད་མེད་པ་བཟོས་པ་དེ་འདྲ་མང་པོ་རེད་པ། ད་དེ་གཞུང་གི་ཚིག་ནང་ལ་གསུངས་པ་བྱས་ན་བྱམས་འདོད་མི་ལ་ཚིག་མགྲོན་མི་གཞུག་ལྷུག་པར་སྨྲ་ཟེར་ཡ་དེ་གསུངས་པ་རེད། ཡང་གཞུང་གི་ནང་ལ་ལྕམ་ལ་གླེང་ཞིང་འཕྲལ་ལ་འགྲོགས་པ་བདེ་བར་བྱ་ཞེས་གསུངས་པ་ཅིག་ཡོད་རེད། དེ་དཔེ་ཆ་བཞག་ན་རྒྱུན་དུ་སྐད་ཆ་འདྲ་མ་འདྲ་ལབ་ནས་མི་སྡོད་པ། ལྷིང་པོ་བྱེད་དགོས་པ། འཕྲལ་ཡུན་དུ་ཀུན་ཏུ་ད་རང་དང་འགྲོགས་དགོས་པའི་གི་མི་ལ་གཤིབ་བདེ་པོ་བྱས་ནས་འགྲོགས་དགོས་པ། སྤྱིར་བཏང་མི་གཤིབ་བདེ་པོ་བྱེད་དགོས་ཀྱི་ཡོད་པ་རེད། གཤིབ་བདེ་པོ་བྱས་ན་ཡང་ད་བས་ད་གོང་གི་ག་རེ་རེད། སྐྱོན་དེ་ཚོ་ཐོན་པ་མ་ཡིན་པ། གཤིབ་བདེ་པོ་བྱས་ནས་འགྲོགས་དགོས་པ་ལས་གཤིབ་ཁ་པོ་བྱེད་རྒྱུ་མེད་པ། ང་ཚོ་བར་དུ་ལས་ཀ་དེང་སང་མི་མང་གི་གསེང་ལ་ལས་ཀ་བྱེད་ཡ་དེ་མང་པོ་རེད་བ། རྒྱུན་དུ་ལས་རོགས་སོགས་དང་གཤིབ་ཁ་པོ་བྱས། འཁྲུག་པ་ཤོར། མདུན་ལམ་མེད་པ་བཟོས་པ། ཡང་ན་ལས་ཀ་དེ་སྐྱིད་པོ་མེད་པ། ཅི་ཐ་ན་བྱས་ན་བདེ་པོ་སྐྱིད་པོ་ཞིག་མེད་པ་རེད་ད། ད་དེ་དང་དེ་འདྲ་བ། ད་བདེ་སྐྱིད་རང་གི་ལག་ཏུ་ཤོར་བའི་གི་རྒྱུ་མང་པོ་མཐོང་ཐུབ་པ། ཡིན་དུས་ང་ཚོས་རྒྱུན་དུ་ངེས་པར་ཤེས་དགོས་ལ། ད་ཉམས་ལེན་འདྲ་བོ་རང་གིས་ལེན་ཐུབ་པ་འདྲ་བོ་འདི་ཡིན་དགོས་པ་རེད་ཟེར། ད་དེ་རིང་མི་ཆོས་ཀྱི་ནང་ནས་དེ་བཞི་པོ་ཞུས་པ་དེ་ཡིན། ད་བོད་སྨན་གྱི་ངོ་སྤྲོད་དེ་རིན་ཆེན་རིལ་བུ་དང་སྨན་མར་གྱི་སྐོར་ནས་ཞུ་གི་ཡིན། ད་རིན་ཆེན་རིལ་བུ་ཟེར་རྒྱུ་དེ་སྨན་སྦྱོར་ནང་ལ་གཡུ་དང་བྱུ་རུ། མུ་ཏིག་གསེར་ཐལ་ལ་སོགས་པ་རིན་པོ་ཆེའི་སྨན་གྱི་རིགས་ཡོད་ཙང་དེ་འདྲ་རིན་ཆེན་རིགས། རིན་ཆེན་རིལ་བུ་ཟེར་ཡང་དེ་ཚོ་ཟེར་གྱི་ཡོད་རེད། ད་དེ་ལ་ནམ་རྒྱུན་ང་ཚོ་གི་མང་བ་དེ་མུ་ཏིག་70་དང་གྲང་སྦྱོར་འདྲ་བོ་ལ་སོགས་པ་རེད། ད་མུ་ཏིག་70་དང་རཏྣ་བསང་འཕེལ་ཟེར་ཡ་དེ་གཅིག་པ་རེད། ནམ་རྒྱུན་ཁ་ཅིག་གིས་ནོར་འགྲོ་བ་དེ་འདྲ་ཡོད་རེད། རཏྣ་བསང་འཕེལ་ཁ་ཡིག་ལ་ཡོད་དུས་འདི་མུ་ཏིག་70་རེད་མི་འདུག་ཟེར་བ་ལ་སོགས་པ་ད་དེ་ཚོ་ཏིས་ནོར་འགྲོ་གི་རེད། ད་རིན་ཆེན་རིལ་བུ་དེ་ཚོ་ནད་མེད་པའི་གི་མི་གིས་བཏང་རྒྱུ་ཡིན་ན། ད་དེ་འདྲ་བཏང་ན་ཡང་ཚེ་སྲིང་ཐུབ་པ་ཚེ་རིང་དུ་འགྲོ་བ་དེ་འདྲའི་གི་ཕན་ཐོགས་ཡང་ཡོད་པ་རེད། ད་དེ་རྒྱུན་ལྡན་ཟ་ཡ་མ་རེད། སྐབས་རེ་སྐབས་རེ། ད་དེ་ཡང་ར་སམ་དང་གྲང་སྦྱོར་ལྟ་བུ་དེ་འདྲ་རེད། ཡང་ཚང་མ་དེ་མ་རེད། དེ་འདྲ་ཡིན་ན་སྤྱིར་བཏང་ཚེས་བཟང་དུས་བཟང་འདྲ་བོར་ཤ་ཡི་རིགས་དང་། རུས་བུ། སྐྱུར་པོ། སྔོ་ཚལ། རེད་པ་དེ་འདྲ་གི་རིགས། ལྷག་པར་དུ་ཤ་ཡི་རིགས་དེ་སྨན་བཏང་བའི་ཉིན་མོའམ་ཡང་མིན་ན་ཉིན་ཁ་ཤས་ཀྱི་སྔོན་ལ་མ་ཟོས་ནས། དེའི་ཉིན་མོ་ཐོ་རངས་ཀྱི་དུས་སུ་སྨན་མ་བཏང་གོང་ལ། སྐར་མ་10་ཙམ་གོང་ལ་གཡེར་མ་སྦངས་པའི་གི་ཁུ་བ་ཡིན་ན་རེད། ཅུང་ཟད་ཏིག་ཙམ་བསྐོལ་བའི་གི་ཁུ་བ་ཡིན་ན་རེད། ཅུང་ཟད་འཐུང་། ཁམ་གང་དོ་ཙམ། དེ་ནས་སྨན་བླའི་གི་གཟུངས་འདོན། སྨན་བླའི་གཟུངས་འདི་ཨོཾ་ན་མོ་བྷ་ག་ཝ་ཏེ་བེ་གྷ་ཛེ་གུ་རུ་བཻ་ཌཱུརྱ་པ་པ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་ཀ་སམ་བུདྡྷ་ཡ་ཏ་ཐཱ་ག་ཏཱ་ཡ་ཨོཾ་བེ་གྷ་ཛེ་བེ་གྷ་ཛེ་མ་ཧཱ་བེ་གྷ་ཛེ་རཉྫ་ཡ་སཾ་མུ་ཁ་ཏེ་སྭཱ་ཧཱ་ཟེར་ཡ་དེ་རེད་བ། ད་ངས་དེ་ནང་ནས་ཆད་པའི་བཟོ་ཅིག་བྱུང་མ་སོང་ངས། དེ་ནས་སྨན་སྦངས་པའམ་ཕྱེ་མ་བཟོ་དགོས་ཀྱི་རེད། སྔོན་ལ་སྦངས་བཞག་པའམ་ཡང་མིན་ན་བརྡུངས་བྱས་ཕྱེ་མ་དེ་བཏང་ལ་དྲོ་སོག་སོག་བྱས་བྱས་བྱས་ཉལ་བསྡད་ན་ཡག་པོ་ཡོད་རེད། ད་ན་ཚ་ཡོད་པ་ཡིན་ན་རིན་ཆེན་རིགས་བཏང་དགོས་བྱུང་ན་རང་གིས་གང་བྱུང་དུ་མ་བཏང་བར་སྨན་པའི་གི་གནང་ཆ་བཏང་དགོས་རེད་ཟེར་ན་བཏང་། བཏང་དགོས་མ་རེད་ཟེར་ན་མ་བཏང་ན་ཡག་པོ་ཡོད་པ། སྨན་པའི་གི་མངགས་ཆ་ལ་ཉན་དགོས་པ་རེད། བྱུང་མ་བྱུང་གི་ང་ལ་སྨན་ཡག་པོ་རིན་ཆེན་གྱི་རིགས་པོ་དགོས་ཟེར་ནས་ད་བཏང་ཡ་དེ་ཚོ་ཡག་པོ་ཞེ་དྲག་མ་རེད། བཏང་ན་ཡང་གཏོང་ལུགས་དེ་ད་གོང་ལྟར་ཐོ་རངས་མང་ཆེ་བ་དེ་ཐོ་རངས་ཀྱི་དུས་ལ་བཏང་བ་རེད། ཡང་གནས་སྐབས་གནས་སྐབས་ལ་ཡང་གཏོང་བ་ཡོད་པ་དེ་འདྲ་རེད། ད་སྨན་མར་ནི་སྨན་གྱི་བཅུད། སྨན་བསྐོལ་བའི་གི་བཅུད་དེ་རྩི་མར་ང་ཚོ་གི་མར་ཁུ་བཞུར་བའི་གི་ནང་ལ་འདུས་པ་དེ་འདྲ། དེ་ནས་འོ་མ་དང་ཀ་ར་སྦྲང་རྩི་བུ་རམ་དེ་ཚོ་ཡིས་འདུས་པ་དེ་འདྲ་རེད་པ། དེ་ཡིན་ན་རྒན་འཁོགས་དང་ལུས་ཟུངས་ཞན་པོ། ཡུན་རིང་ན་བའི་གི་རྗེས་ལ་སོགས་པ་ལ་གཟུགས་པོ་སྐྱོ་པོའི་གི་རིགས། གཟུགས་པོ་གསོ་དགོས་པའི་གི་རིགས་ལ་བཏང་རྒྱུ་དེ་འདྲ་རེད། སྤྱིར་བཏང་ཞོགས་པ་ཟ་མ་མ་ཟོས་པའི་སྔོན་ལ་ཁོག་པ་སྟོང་པ་ལྟོ་བ་སྟོང་པ་ལ་ཡང་བཏང་རྒྱུ་རེད། སྨན་བཏང་བའི་གི་རྗེས་སུ་ཆུ་ཁོལ་ཅུང་ཟད་ཏིག་ཙམ་ཞིག་བཏུང་ན་སྨན་དེ་འཇུ་ཐུབ་པ་དེ་འདྲ་ཡོང་གི་རེད། དེ་ལ་ཡང་དྲོ་པོ་བྱེད་དགོས་རེད། སྨན་བཏང་ཕྱི་ལོགས་ལ་ཕྱིན། ལུས་པོ་འཁྱག་དེ་འདྲ་བྱས་ན་ཡོང་གི་ཡོད་མ་རེད། དེ་ཡི་རྗེས་ལ་ཟ་མ་ཟ་དུས་ཟ་མ་རྒྱགས་ཚད་མ་ཡིན་པ་འགྲངས་ཙམ་ཞིག་ཟོས་ན་ཡག་པོ་ཡོད་པ། ད་སྨན་མར་དེ་བཅུད་དང་ལྡན་པ། སྣུམ་ཡོད་པ། སྣུམ་ཞག་ཡོད་པ་དེ་འདྲ་ཡོད་དུས་ཁྲག་གི་ན་ཚ་ཡོད་པ་དང་། མཁྲིས་པའི་གི་ན་ཚ་ཡོད་པ། ཕོ་བའི་གི་བད་ཀན་གྱི་ན་ཚ་དེ་འདྲ་ཡོད་པ། དེ་ནས་མ་ཞུ་བ། སྔོན་ལ་མ་འཇུ་བྱས་ཁོག་པ་བཤལ་བ་དང་སྐྱུག་པ་དེ་འདྲ་ཡོད་པ་ལ་སོགས་པ་ཡིན་ན། མི་འཕྲོད་པ་དེ་འདྲ་རེད། དེ་ཚོ་གང་ལྟར་ཡང་ད་སྨན་མར་དེ་ཚོ་ཡང་སྨན་པའི་གི་མངགས་ཆར་ཉན་ནས་བསྟེན་དགོས་པ་དེ་འདྲ་རེད། ད་དེ་ཙམ་ཡིན། གསན་གཟིགས་གནང་བར་ཐུགས་རྗེ་ཆེ། རང་གིས་ལེན་ནས་གཞན་ལ་བསྐུར་རྒྱུ་མ་བརྗེད་པ་གནང་རོགས་གནང་། ཙང་། མུ་མཐུད་ཁ་སང་གི་རྗེས་མཐུད་ནས་མི་ཆོས་ཀྱི་སྐོར་ནས་ཞུ་གི་ཡིན། ཁ་སང་རྗེས་དེ་ལ་གྲོགས་བདེ་བར་བྱ་དགོས་པའི་གི་ནང་དོན་དེ་ཞུས་པ་ཡིན། ད་དེ་རིང་དགྲ་ཡིན་ན་ག་འདྲ་བྱེད་དགོས་པའི་གི་སྐོར་གསུངས་པ་དེ་ཞུ་གི་ཡིན། གཞུང་ཚིག་ཏུ། དགྲ་བོ་ཡན་པར་མི་བཏང་འདམ་རིང་ཐབས་ཀྱིས་འདུལ། ཟེར་གསུངས་པ་རེད། དེ་ནས་རང་གི་ལུས་དང་སྲོག་ལ་གནོད་འཚེ་གཏོང་མཁན་གྱི་ད་མི་དང་གཅན་གཟན་དང་སྒོ་ཕྱུགས་ལ་སོགས་པ་སུ་ཡིན་པ་ད་དགྲ་དེ་ལ་ཡིན་གཅིག་མིན་གཅིག་མི་མ་ཡིན་པ་གཅན་གཟན་དང་སྒོ་ཕྱུགས་ལ་སོགས་པ་དེ་ཚོ་རེད། ཡིན་རུང་རྒྱ་ཡན་དུ་མི་གཏོང་ཞིང་། ད་ནམ་རྒྱུན་ང་ཚོས་ཟེར་ཡ་བྱས་པ་ཐར་པ་གཏོང་གི་མེད་ཟེར་ཡ་འདྲ་བོ་ཟེར་གྱི་རེད་པ། འོ་དེ་རྒྱ་ཡན་དུ་མི་གཏོང་ཞིང་། ད་ཐར་པ་མ་གཏོང་ཡས་དེ་ག་འདྲས་བྱེད་དགོས་རེད་ཟེར་ན་ཡང་ཐབས་ཤེས་དེ་ཡིད་ལ་མ་བརྗེད་པར་བྱས་བྱས། ངང་རྒྱུད་རིང་པོའི་གི་ཐབས་ཤེས་ལ་བརྟེན་བྱས་ག་ལེར་ཕར་འདུལ་ཐབས་བྱེད་དགོས་པ་རེད་ཟེར། ད་དེ་མ་ཡིན་པ། ཅིག་ཐབས་ཤེས་གཞན་ཡང་སྤྱད་པ་ཡིན་ན་རྩིང་རེས་བྱེད་པ་ལ་སོགས་པ་ཐད་ཀར་བྱས་པ་ཡིན་ན་ད་བདེ་ཐང་དང་ཐད་ཀར་འབྲེལ་བ་ཡོད་པ། འབྲེལ་བ་ཡོད་པ། ད་ཅི་སྒྲ་དེ་མི་ཡིན་པ་ཡིན་ན་དགྲ་རུ་ལངས་ནས་ད་འཛིང་རེས་བགྱིས། དེ་ནས་གྲི་སོགས་མཚོན་ཆ་བཅས། ད་ཕར་ཚུར་ཚུར་ཚུར་བྱས་ནས་ད་དེ་མ་ཉིད་དུ་སྲོག་ལ་འཚེ་བ་དང་། དེ་ཁྱིམ་ཚང་དང་བཅས་པ་འཐོར་སོང་བ་དེ་འདྲ་མང་པོ་རེད་པ། ད་དེ་འདྲ་བ་ཡིན་ན་མི་འདྲ་བ་ཡིན་ན་གཏམ་དཔེར་མི་ཞི་བས་འདུལ། རང་རྩུབ་པོས་བཏུལ་ཟེར་བ་ནང་བཞིན་གྱི་ཐབས་སྤྱད་ན་ད་ཞི་བའི་འབྲས་བུ་ཡོད་པ་ལ་དགྲ་བོ་མེད་པར་གྱུར་སོང་བ། དཔེ་ཆ་བཞག་ན་ཡང་དགྲ་གྲོགས་པོར་གྱུར་བ་མང་པོ་ཡོད་རེད་པ། ད་དེ་ཚོ་ཐབས་ཤེས་ཡག་ཤོས་ཡིན་པ་དེ་འདྲ་ཅིག་ད་གཅན་གཟན་ལྟ་བུ་ཡིན་ན་ནི་ཡག་ཤོས་དེ་གཡོལ་ཐུབ་པ་བྱ་རྒྱུ་དེ་འདྲ། ང་ཚོ་གི་རྒྱུན་ལྡན་གྱི་སྤྱོད་པ་བསྟན་དུས་གསོད་ས་ཟེར་དུས་གཅན་གཟན་གྱིས་གསོད་པ་ལ་སོགས་པ་ལ་གསོད་ས་འདྲ་བ་ཡིན་ན་འགྲོ་རྒྱུ་མེད་པ་དེ་འདྲ་ཡིན་པ་གཡོལ་ཐབས་བྱེད་རྒྱུ། ད་གཡོལ་ཐབས་རྩ་བ་ནས་མེད་པར་ད་གདོང་ཐུག་འདྲ་བོ་བྱས་སོང་ན་ནི་ཨ་ནི་རྡོ་དང་དབྱུག་པ་ལ་སོགས་པ་གིས་བརྡེག་གང་ཐུབ་བྱེད་པ་དང་། སྲོག་སྐྱོབ་ཀྱི་མདའ་གཏོང་བ་སོགས་ད་ཐབས་ཤེས་སྤྱོད་རྒྱུ། ད་སྒོ་ཕྱུགས་ཀྱིས་འཚེ་བ་ལྟ་བུ་ཡིན་ན་ནི་མིའི་དབང་ཡོད་ཀྱིས་ད་གསོད་ཀྱི་རེད་པ། དཔེ་ཆ་བཞག་ན་སྒོ་ཕྱུགས་ཁ་ཤས་ཀྱིས་མི་ལ་རྡུང་བ་དང་རྨུག་པ་ལ་སོགས་པ་ད་ཅིག་གི་གནོད་པ་འདྲ་བོ་ཏིས་ཏིས་ཆེན་པོ་རང་ད་བཟོ་གི་མ་རེད་པ། ད་དེ་ཚོ་ཡིན་ན་མིས་ད་སྒོ་ཕྱུགས་འདི་ཡག་པོ་མི་འདུག་ཟེར་ཡང་གསོད་ཡག་གི་རྩིས་བྱས་ནས་ཡང་ཟ་གི་རེད་པ། ད་ཁོང་ཚོར་ང་ཚོ་དང་བྱས་ན་ང་ཚོར་མི་ལ་ཡང་ངང་རིང་གི་ལན་བྱེད་ཡག་གི་ནུས་པ་མེད་པ་འདྲ་བོ། ལས་ཀྱི་མཐའ་མ་འདྲ་བོ་ད་ལས་མཐའ་འདྲ་བོ་ཞིག་ཆགས་བསྡད་པ་དེ་འདྲས། ད་རྗེས་ལ་ཡང་གསོ་བ་རིག་པའི་གི་གཞུང་ནང་ལ་ཉེ་འཁོར་ཤ་ཚས་བསྐྱངས་ཤིང་སྣ་འདྲེན་མིག་རིང་ལྟ། སློབ་དཔོན་ཕ་ཁུ་ལ་སོགས་རྒན་རིགས་ཕུད་དུ་བཀུར། ཞེས་གསུངས་པ་རེད། ད་དེ་ནི་རང་གི་ཉེ་འཁོར་ན་ཡོད་པའི་ཕ་མ་བུ་ཕྲུག་ལ་སོགས་པ་གཉེན་ཉེ་རྣམས་དང་དེ་བཞིན་འཁོར་དང་བཅས་པ། ད་དེང་སང་ག་རེ་ལ་འཁོར་ཡོད་ཀྱི་རེད། ག་རེ་ལ་འཁོར་ཡོད་ཀྱི་མ་རེད། དེ་ནས་གང་ལྟར་ཡང་རང་གི་ཉེ་འཁོར་གྱི་མི་རྣམས་ཤ་ཚའི་སྒོ་ནས་བསྐྱང་དགོས་པ། རང་སྔར་བཀའ་དྲིན་ཡོད་པ་རྣམས་ཀྱི་དྲིན་མ་བརྗེད་པར་ཡིད་ལ་བརྟན་པོར་བྱས་ནས་དྲིན་ལན་འཇལ་དགོས་པ། ལྷག་པར་དུ་རང་ལ་ཤེས་བྱ་གནང་མཁན་གྱི་སློབ་དཔོན། ཕ་ཨ་ཁུ། མ་ཨ་ཞང་ལ་སོགས་པ་རྒན་པ་རྣམས། ད་རྒན་པ་དེ་ལ་མང་པོ་ཡོད་རེད། དཔེ་ཆ་བཞག་ན་སློབ་དཔོན་ལྟ་བུ་ཡིན་ན་ཤེས་བྱའི་རྒན་པ་རེད། དེ་མཆོག་ལྟ་བུ་ལ་བརྩི་གི་ཡོད་རེད། ང་ཚོ་ནམ་རྒྱུན་གྱི་ལོ་ན་ཙམ་གྱི་མཐོ་དམའ་ཡིན་ན་ནི་རྒན་པ་དེ་རྒན་པ་རེད། དེ་ལས་སློབ་དཔོན་དང་ཕ་མ་ལ་སོགས་པ་ལས་ཡང་ཅུང་ཟད་ཀྱི་ཁྱད་པར་ཡོད་པ་འདྲ་པོ་བརྩི་གི་རེད། གང་ལྟར་ཡང་རྒན་པའི་གི་རིགས། ལོ་ན་རྒན་པ་དང་ཤེས་བྱའི་རྒན་པ་ལ་སོགས་པ་རྒན་པའི་རིགས་རྣམས་ཕུད་དུ་བཀུར་ནས་བཀུར་སྟི་བྱེད་ཡག་བརྩི་བཀུར་ཞུ་ཡག་དེ་ཡང་ང་ཚོའི་གི་བདེ་སྐྱིད་དང་ཐད་ཀར་འབྲེལ་བ་ཡོད་པ་དེ་འདྲ་རེད། དེ་མིན་རང་ལ་དགོས་དུས་མ་གཏོགས་རྒན་གོག་མིག་ལ་འགྲོ་ས་མེད་པ་བྱེད་དུས་ལས་འབྲས་ངེས་པ་འཁོར་བ་མང་པོ་ཡོད་པ་དེ་འདྲ། དཔེ་ཆ་བཞག་ན་སྤུ་གུ་དེ་འདྲའི་ཕ་མའི་རྩ་ལ་དངུལ་དང་རྒྱུ་ནོར་ལ་སོགས་པ་དགོས་དུས་ཕ་མའི་རྩ་ལ་འགྲོ། དེ་མིན་ཕ་མའི་གི་མིག་གི་མདུན་ལ་མཐོང་ས་མེད་པ་འདྲ་བོ། ཐ་ན་ཕ་མ་མིག་གི་མདུན་ལ་ཡོད་པ་ཡིན་ན་ཅིག་ཚིག་ངན་པ་རྩུབ་པོ་དེ་ཚོ་མང་པོ་ཐོན་འགྲོ་ཡ་དེ་འདྲས་མང་པོ་རེད་པ། ཡང་གཞུང་གི་ཚིག་ནང་ལ་ཡུལ་མི་མཛའ་བཤེས་འགྲོགས་དགོས་རྣམས་དང་བློ་སེམས་བསྟུན། ཞེས་གསུངས་པ་རེད། ད་དེ་ནི་རང་གི་ཡུལ་མི་ཁྱིམ་མཚེས་ལ་སོགས་པ་རྒྱུན་དུ་འགྲོགས་དགོས་པ་དང་གཤིབ་དགོས་པ་ནམ་རྒྱུན་གཤིབ་དགོས་པའི་གི་མི་ལ་བློ་སེམས་བསྟུན་ཏེ་མཐུན་སྒྲིལ་གྱི་སྒོ་ནས་ཕར་རོགས་ཚུར་རོགས་ཡོད་པའི་གི་སྒོ་ནས་འཚོ་གནས་བྱེད་དགོས་པ་གསུངས་པ་རེད། གཏམ་དཔེ་ལས་ཡོད་རེད་པ། ཐག་རིང་གི་གཉེན་ལས་གྲོང་པའི་དགྲ་དགའ། དེ་འདྲ། ཨ་ཅང་ཅང་དེ་ནི་ད་རང་ལ་དགོས་པའི་དུས་སུ་གྲོང་པའི་དགྲ་དེ་དགའ་ཡོད་ཟེར་གསུངས་པ་རེད་པ། དཔེ་འདྲ་དེ་དེ་རེད། དེ་ནི་གཞན་ལ་ཡང་དཔེ་རང་ལ་བླངས་ནས་རོགས་རམ་སོགས་གང་དགོས་པ། ད་གཞན་དག་ལ་ཡང་ཅིག་གི་བར་ཆད་འདྲ་བོ་ལ་སོགས་པ་དེ་འདྲ་བྱུང་ན་དེ་ལ་རོགས་རམ་སོགས་གང་དགོས་ཕན་ཐོགས་པར་བྱ་དགོས་པ་དེ་རེད། ད་དེ་ཡང་སྤྱི་ཚོགས་སྤྱིའི་ཁོར་ཡུག་གི་བདེ་སྐྱིད་ཀྱི་འཚོ་བ་ལ་མེད་དུ་མི་རུང་བ་རེད། ཁོ་བདེ་སྐྱིད་ཀྱི་འཚོ་བ་ཅིག་ཕར་རྩོད་ཚུར་རྩོད་ཀྱི་ངང་ནས་སྐྱེས་པ་དེ་རེད། བདེ་སྐྱིད་ཟེར་གྱི་མ་རེད་པ། འོ་དེ་འདྲ་བོ་རེད། འོ་ཡ། དེ་དང་ད་དེ་རིང་གི་སྨན་གྱི་སྐོར་ནས་སྨན་གྱི་བཟི་ཁའི་སྐོར་ཅིག་ཞུ་གི་ཡིན། སྨན་གྱི་བཟི་ཟེར་བ་དེ་སྨན་ལ་དུག་ཤས་ཡོད་མེད་ལ་ཟེར་གྱི་རེད། ཐུན་ཚད་སོགས་འཚམ་པོ་མ་བྱུང་ན་ཆང་གིས་བཟི་བ་ལྟར་ཡོང་དུས་དེ་ལྟར་བརྗོད་པ་དེ་འདྲ་རེད། སྨན་ལ་ཡང་དུག་སྦྱར་གྱི་ཡོད་པ་འདྲ་བསམ་མདོག་ཁ་པོ་རེད། དེ་ང་ཚོ་ལ་དོགས་པ་ཡོང་གི་རེད་པ། དེ་ནི་དཔེར་ན་དེང་དུས་ཀྱི་ནད་ཡམས་ལྟ་བུ་དང་། ཤ་ལྷོག་ལྟ་བུ། ང་ཚོ་འབྲོག་པའི་ཡུལ་ལྟ་བུ་ཡིན་ན་སེམས་ཅན་མང་པོ་ཡིན་དུས་ལྷོག་པའི་གི་ན་ཚ་དེ་ཚོ་མང་པོ་རེད། ཤ་ནད་ཡོད་པ་དེ་ཟ་དུས་ཤ་དེ་ཚོ་སྐྲངས་ནས། གློ་བུར་དུ། ཨ་ནི་ང་ཚོས་མཐོང་མང་བ་རྒྱུ་ལྷག་གི་གཉན་ཚད་ཟེར་ཡག་འདྲ་པོ། རྒྱུ་ལྷག་གི་ནད་ན་མཁན་དེ་ཚོ་མཐོང་མང་པོ་འདྲ་ཅིག་རེད་པ། ང་ཚོས་ཀྱི་མང་ཚོགས་ཀྱི་ཤེས་བདེ་པོ་འདྲ་ཅིག་རྒྱུ་ལྷག་དེ་འདྲ་པོ་ལ་སོགས་པ་གཉན་ཁ་ཡོད་པའི་གི་ན་ཚ་ཡིན་ན་སྨན་ལ་དུག་ཤས་ཅུང་ཡོད་པ་མ་བཏང་ན་ན་ཚ་དེ་དྲག་སྐྱེད་ཡོང་དཀའ་བོ་རེད། བྱས་ཙང་སྨན་ལ་དུག་ཅུང་ཟད་སྦྱོར་བ་དེ་དེ་ལྟ་བུའི་གི་དགོས་མཁོ་རེད། འོན་ཀྱང་དེའི་རིགས་བཟི་ཁ་ཡོད་པ་དེ་ཚོ་མང་པོ་བསྟེན་རྒྱུ་མེད་པ་རེད། ནམ་རྒྱུན་སྐད་ཆ་དེ་འདྲ་ཞིག་ཡོང་གི་ཡོད་རེད། བོད་སྨན་གྱིས་རིག་པར་གནོད་ཀྱི་རེད་ཟེར་ཡག་གི་སྐད་ཆ་དེ་འདྲ། དེ་དེ་ནས་བྱུང་བ་རེད། བཟི་ཁ་ཡོད་པ་མ་བཏང་ན། བོད་སྨན་གྱིས་ཡང་རིག་པ་ལ་གནོད་པ་དེ་ཡང་མ་བྱུང་བ་དེ་འདྲ་ཡོང་གི་རེད། ད་བཟི་ཁ་ཡོད་པ་དེ་མང་དྲགས་ན་བློ་རིག་ལ་གནོད་པ་དང་། ད་ལྟ་རིག་པ་ལ་ད་ཅུང་ཟད་གནོད་པའི་གི་ཚུལ་དེ་འདྲ་ཡོང་གི་ཡོད་རེད། འོན་ཀྱང་ཅལ་སྒྲོག་བྱས་ནས་ད་བོད་སྨན་ཚང་མས་བློ་རིག་ལ་གནོད་ཀྱི་རེད་ཟེར་ན་ད་ཡོང་གི་མ་རེད། བོད་སྨན་ནང་བློ་རིག་ལ་ཕན་པ་ཡང་མང་པོ་ཡོད་པ་དེ་འདྲ་རེད། སྤྱིར་བཏང་དེ་ཚོ་སྨན་པས་ངེས་པར་གསལ་བཤད་ཡག་པོ་བྱེད་དགོས་པ། བཟི་ཡོད་མེད། ཐུན་ཚད་ཆེ་ཆུང་ལ་སོགས་པ་དག་གསལ་བཤད་ཡག་པོ་བྱེད་དགོས་པ་རེད། མི་ཚོགས་ལ་ཚོད་ལེན་བྱས་ན་ཡོང་གི་ཡོད་མ་རེད། བཟི་ཁ་ཡོད་པ་ཡིན་ན་ཐུན་ཚད་ཆུང་དགོས་པ་རེད། བཟི་མེད་པ་ཁེ་གཉིས་འདྲ་བོ་བཏང་ཡག་ཡིན་ན། བཟི་ཡོད་པ་དེ་ཁེ་གཅིག་ལྟ་བུ་རེད། ད་དུང་རྒན་འཁོགས་དང་བྱིས་པ་ཆུང་ཆུང་ཟུངས་ངན་པོ་ལྟ་བུ་ཡིན་ན་བབ་བསྟུན་གྱི་ཐུན་ཚད་ད་དུང་ཆུང་རུ་བཏང་ཡག་འདྲ་བོ་དེ་འདྲས་བསམ་གཞིག་བྱེད་དགོས་པ་རེད། ད་གལ་ཏེ་བཟི་སྨན་ཟོས་རྗེས་ཁ་དང་ལྕེ། རྐང་ལག་ལ་སོགས་པ་སྦྲིད་པ། སྦྲིད་ཤར་བརྒྱབ་པ། རིག་པ་དྭངས་པོ་མེད་པར་བཟི་འཁྱོམ་འཁྱོམ་དེ་འདྲའི་ཆགས་པ། སྐད་ཆ་ལ་སོགས་པ་འཆོལ་བ། ད་སྐད་ཆ་འཆོལ་ཡག་དེ་རིག་པ་འཆོལ་འགྲོ་གི་ཡོད་རེད་པ། དེ་འདྲ་བའི་གི་བཟི་རྟགས་ཐོན་པ་ཡིན་ན་ལམ་སང་ཆུ་ཁོལ་དེ་ཚོ་བཏུང་རྒྱུ་མེད་པ་རེད། ཆུ་ཁོལ་བཏུང་པ་ཡིན་ན་སྨན་གྱི་ནུས་པ་རྩར་དེད་ནས་མཐུ་སྟོབས་ཆེ་རུ་འཆོལ་ཡག་དེ་ཚོ་སྦྲིད་ཡག་དེ་ཚོ་སྡུག་རུ་འགྲོ་གི་རེད། ད་ཆུ་བཏུང་པ་ཡིན་ན་ཆུ་གྲང་མོ། སྨན་དེ་ཚོ་གིས་དང་པོ་བཟི་ཡོང་དུས་ནས་ཆུ་གྲང་མོ་མང་ཙམ་བཏུང་ནས་སྐྱུག་ཐུབ་པ་ཡིན་ན་ཡག་པོ་ཡོད་པ་རེད། དེ་མིན་ན་ང་ཚོ་བོད་རིགས་ཡིན་ན་རྩམ་པ་ཟ་དུས་རྩམ་པ་རྐྱང་པ་ཆུ་ཡི་ནང་ལ་བླུགས་ནས་ཅུང་ཟད་བསྐོལ། དེའི་ནང་ལ་མར་ཅུང་ཟད་ཏོག་ཙམ་བཏབ་པ་གི་ཐུག་པ་བཏུང་པ་ཡིན་ན་ཕན་ཐོགས་ཆེན་པོ་རེད། དེ་ལམ་སང་ཚུར་རིག་པ་ཡང་རུ་འགྲོ་བ་དང་བཟི་ཁ་དེ་སངས་འགྲོ་བ་དེ་འདྲ་རེད། ད་ཚབས་ཆེན་པོ་ཡིན་པ་རིག་པ་དེ་ཚོ་འཆོལ་ཚབས་དེ་ཚོ་དང་དབུགས་བཏང་ཡག་དེ་ཚོ་ཡང་ཅིག་བཏང་མ་ཐུབ་པ་དེ་འདྲས་ཚབས་ཆེན་པོ་ཡིན་ན་ཉེ་ས་ནས་སྨན་པ་དང་དེ་ནས་ཉེ་སའི་སྨན་ཁང་ལ་བསྟེན་དགོས་པ་རེད། ད་ཐག་རིང་པོ་ཅིག་ལ་བསམ་བློ་བཏང་ན་ཡང་ཡོང་གི་མེད་པ་དེ་འདྲ་རེད། ཐུགས་རྗེ་ཆེ། དེ་རིང་དེ་ཙམ་ཡིན། བརྒྱུད་སྐུར་གནང་རོགས་ཞུ་རྒྱུ་ཡིན། སྐུ་ཁམས་བཟང་། དེ་རིང་ཡང་མུ་མཐུད་འཇིག་རྟེན་མི་ཆོས་ཀྱི་སྤྱོད་པ་ནས་ཁ་ཤས་ཞུ་གི་ཡིན། དེ་ཡང་གཞུང་ཚིག་ནང་ལ་ཡང་སོ་ནམ་ཞིབ་མོར་བྱ་ཞིང་དགུན་དུས་རྩིང་པོར་སྤྱད་ཞེས་ཡང་ཞིག་གསུངས་པ་རེད། དེ་ང་ཚོས་དུས་རྒྱུན་དུ་དཀའ་ལས་ཅི་བརྒྱབ་ཀྱང་ད་འབྲས་བུ་དོན་མེད་ལ་ཐར་ཐོར་དུ་མི་གཏོང་བར། ཨ་ནི་དགོས་པའི་དུས་སུ་སེར་སྣ་མེད་པར་གཏོང་རྒྱུ་དེ་འདྲའི་ཞིག་གསུངས་པ་རེད། ད་རྒྱུ་གསོག་དུས་ཆུང་ངུ་ཡན་ནས་གསོག་འཇོག་ཡག་པོ་བྱས། དེ་ནས་དགོས་པའི་དུས་དཔེ་བཞག་བཞག་ན་ ན་བ་དང་ཚ་བ། ངན་སོང་ལ་སྦྱིན་པ་གཏོང་བ། དེ་ནས་ང་ཚོས་རྟེན་འབྲེལ་བྱེད་པ་འདྲ་པོ། དེ་ནས་མི་ཤི་གོད་ཆག་ལ་སོགས་པ་ལ་དགོས་པའི་གི་དུས་སུ་ད་རྒྱུ་ནོར་དགོས་པའི་གི་དུས་སུ་སེར་སྣ་མེད་པར་བེད་སྤྱོད་བྱེད་དགོས་པ་དེ་འདྲ་ཅིག་གསུངས་པ་རེད། རྒྱུན་དུ་མི་འགའ་རེ་གིས་ཅུང་ཟད་བྱུང་བ་དང་ལམ་སང་ཆང་རག་འཐུང་བ་ལ་སོགས་པ་དོན་མེད་དུ་མེད་པར་བྱས་ནས། དགོས་པའི་དུས་སུ་རང་ལ་སྨན་བཅོས་བྱས་པ་ཙམ་ལ་ཡང་མི་གཞན་ལ་གཡར་དགོས་པ་སོགས་འོང་བ་རེད། ཐ་ན་སྨན་བཅོས་བྱ་བའི་གི་སྨན་དངུལ་མེད་པར་ཤི་སོང་བ་ཡང་ཡོང་སྲིད་པ། ད་དེང་སང་ཅུང་ཟད་དྲག་པ་རེད་མ་གཏོགས་ལོ་ཤས་སྔོན་ལ་ཡིན་ན་དེ་འདྲའི་སྨན་ཁང་ནང་ལ་དང་པོ་དངུལ་བཞག་ཡ་མེད་པ་ཡིན་ན་བཅོས་ཀྱི་མེད་པ་འདྲ་པོ་དེ་འདྲའི་གི་གནས་ཚུལ་ཡོད་རེད་པ། དེ་འདྲ་ཡིན་དུས་དེ་འདྲ་བ་ཡོང་སྲིད་ཀྱི་རེད། ཡང་གཞུང་དུ་མི་བདེན་ཕམ་དངོས་བླངས་ཤིང་རྒྱལ་ན་ཚོད་འཛིན་བྱ། ཞེས་དེ་འདྲ་ཞིག་གསུངས་པ་རེད། ད་རྒྱུན་དུ་མི་དང་འབྲེལ་བ་བྱེད་པའི་གི་སྐབས་ལ་རང་གིས་བྱས་པ་དང་བཤད་པ་ལ་སོགས་པ་ལ་མི་བདེན་པའི་གི་ཆ་ཡོད་པ་ཡིན་ན་ཁས་བླངས་ནས་དེ་བསྒྱུར་བཅོས་བྱེད་དགོས་པ་དང་། གལ་ཏེ་ད་ཅིག་རྩོད་པ་འདྲ་པོ་དང་ཡང་མིན་ན་རྒྱལ་ཕམ་གྱི་དབྱེ་བ་འབྱེད་དགོས་པའི་གི་ཅིག་གི་བྱེད་སྒོ་འདྲ་པོ་ལ་སོགས་པ་ལ། གལ་ཏེ་རང་ཉིད་ཁེ་སོང་བའམ་ཡང་མིན་ན་རྒྱལ་སོང་ན་ཚོད་ཟིན་ནས། དེ་རྒྱལ་ཐུབ་ན་ད་ཐུབ་པ་རེད། ད་དེ་ནས་ཚོད་ཟིན་ནས་མི་གཞན་དེ་ལ་བརྙས་བཅོས་མི་བྱ་བ། རང་གི་སེམས་པ་ཡངས་པོ་བྱེད་དགོས་རེད། དེའི་གི་སྤྱོད་པ་དེ་གཉིས་ཀ་མི་ཆོས་ཀྱི་གལ་ཆེན་རང་བཞིན་མཐོང་བའི་ཆ་དེ་འདྲ་རེད། དེ་འདྲ་བའི་གི་རང་བཞིན་མི་ལྡན་པ་ཡིན་ན། རྒྱུན་དུ་རང་གིས་རང་འཚོང་བའི་གི་གཞི་འདྲ་པོ། རང་གི་གཤིས་ཀ་དེ། རང་གི་མི་གཤིས་དེ་རང་གིས་འཚོང་འགྲོ་བ་འདྲ་པོ་མང་པོ་མཐོང་རྒྱུ་ཡོད་པ་རེད། ཡང་ང་ཚོས་ཡོན་ཏན་དང་ཤེས་བྱ་ལག་རྩལ་ལ་སོགས་པ་གང་རུང་ལ་སྦྱངས་ཏེ། ཅུང་ཟད་མཁས་པ་འདྲ་པོ་ཤེས་པ་འདྲ་པོ་གྱུར་ན་ཡང་དེ་ལ་ཁེངས་དྲེགས་དང་སྤོབས་པ་མེད་པ་བྱ་དགོས་པ། ཚོང་ལས་ལ་སོགས་པ་བྱས་ནས་རང་ལ་རྒྱུ་ནོར་འདྲ་པོ་ཅུང་ཟད་བྱུང་ནས་ཕྱུག་པོར་གྱུར་ན་ཡང་མཚམས་ཚོད་ནས་ད་འགྲིག་ག་བསམ་བསམ་གྱི་ད་ཆོག་པ་འདུག་བསམ་པའི་གི་བསམ་བློ་སྐྱེས་ནས། ད་མི་ཟད་པའི་གི་འདོད་ཆགས་དབང་དུ་མི་སོང་བ་གཞན་ལ་སྦྱིན་པ་གཏོང་བ་སོགས་བྱེད་དགོས་རེད། ད་གལ་ཏེ་རྒྱུ་ནོར་དབང་དུ་སོང་ནས་སེམས་ཁྲལ་དང་སེམས་ལ་ཁེངས་རྒྱུ་མེད་པ་འདྲ་ཅིག་བྱས་ན་སྲོག་རླུང་ན་བ་སོགས་ད་ལུས་ལ་ན་ཚ་བྱེད་པ་སེམས་ལ་ན་ཚ་བྱེད་པ་ལྟ་བུ་ཡང་ཡོང་གི་རེད། དེ་མ་ཡིན་པའི་ཆེད་དུ་ད་གང་འཚམ་ལ་ཆོག་ཤེས་བྱས་ནས་སྦྱིན་པ་གཏོང་བ་སོགས་ཀྱི་ལས་ཀ་བྱས་ན་ཡག་པོ་ཡོད་རེད་གསུངས་པ་རེད། དེ་ནི་གཞུང་ནས་མཁས་ན་དྲེགས་པ་སྐྱུང་ཞིང་ཆུང་ན་ཆོག་ཤེས་བྱ་ཟེར་བའི་གི་ད་རྩ་བ་དེ་རེད། ཡང་གཞུང་གི་ནང་ལ་མི་འགྲན་ཁྱད་དུ་མི་བསད་མཐོ་ལ་ཕྲག་དོག་སྤང་ཟེར་བ་ཞིག་གསུངས་པ་རེད། ད་ཅུང་ཟད་རང་ལས་ཤེས་བྱ་དང་རྒྱུ་ནོར་ལ་སོགས་པ་དམའ་བ། རང་ལས་གོ་ས་དམའ་བ་ལ་སོགས་པ་དམའ་བའི་གི་ས་བཟུང་བའི་གི་མི་ལ་བརྙས་བཅོས་དང་མཐོང་ཆུང་བྱ་རྒྱུ་མེད་པ། ཡང་རང་ལས་ཅུང་ཟད་མཐོ་བ་དང་གོ་ས་སོགས་བཟུང་བའི་གི་མི་ལ་ཕྲག་དོག་དང་འགྲན་སེམས། ཐ་ན་ང་ཚོས་ནམ་རྒྱུན་ཟེར་ཡག་གི་དཔལ་ལས་གྲགས་པ་ཟེར་ཡག་དེ་ཚོ། འགྲན་སེམས་ལ་སོགས་པ་མི་བཅང་བར་རང་སེམས་སྙོམས་པོར་འཇོག་དགོས་པ། ད་མཐོ་ན་མཐོ་བ་ལ་དེ་འདྲ་བྱེད་པ་དང་དམའ་བ་ལ་དམའ་བ་ལ་བརྙས་བཅོས་བྱེད་པ་ལ་སོགས་པ་མ་ཡིན་པ་སྙོམས་པོར་འཇོག་དགོས་པ་དེ་འདྲ་ཞིག་གསུངས་པ་རེད། དེ་ཡང་སེམས་ནད་ལ་སོགས་པ་མི་འབྱུང་བའི་གི་གནད་འགག་ཆེན་པོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ཡང་རྒྱུན་དུ་གཞན་གྱི་ཁྲམ་འོག་ཏུ་མི་ཚུད་པ་དང་། དེ་འདྲའི་ཅིག་གི་ད་མི་གཤིས་ངན་པ་ལ་སོགས་པ་གི་འགྲོགས་པར་མ་བྱ་བའི་ཆེད་དུ། མི་ངན་པ་ལ་བསྟེན་པ་དང་མི་ངན་པ་ལ་ཁྱིམ་གྱི་བུ་རྫི་ལ་སོགས་པ་ཕྱུགས་རྫི་ལ་སོགས་པ་བསྟེན་པར་མི་བྱ་བ། སྟེ། ད་དེང་དུས་འདྲ་ཞིག་ཡིན་ན་སྤྱི་ཚོགས་སྟེང་ལ་མགོ་སྐོར་འོག་ཚུད་པ་དང་ངན་སེམས་ཀྱིས་བསླུས་པ་སོགས་ཀྱང་མང་པོ་ཡིན་པ་དེ་ཡིན་དུས་དོགས་ཟོན་དེ་འདྲ་ཡང་དགོས་རེད། དེ་དགོས་པར་གདམས་པ་རེད། འོ་ཡ། དེ་རིང་མི་ཆོས་ཀྱི་སྤྱོད་པ་ཞུ་ཡ་དེ་དེ་ཙམ་ཡིན། བོད་སྨན་ངོ་སྤྲོད་ཀྱི་སྐོར་ནས་བོད་སྨན་ སྨན་ལ་དེ་སྔ་ཞུས་པ་ལ་ཐང་དང་ཕྱེ་མ། རིལ་བུ། རིན་ཆེན་རིལ་བུ། སྨན་མར། དེ་ཚོ་ཞུས་པ་རེད། ད་བོད་སྨན་གྱི་སྨན་ལ་ད་དུང་སྨན་མེ་ལ་བསྲེགས་ནས་བཟོས་པའི་སྐྲན་ནད་དང་བད་ཀན་གྱི་ན་ཚ་སོགས་ལ་ཕན་ཆེ་བ་ཐལ་སྨན་ཟེར་ནས་མེ་ལ་བསྲེགས་ནས་བཟོས་པའི་གི་ཐལ་ལ་ལྟ་བུ་གྱུར་བའི་གི་སྨན། ཡང་ན་ལྡེ་གུ་ཟེར་ནས་སྨན་མར་ལ་སོགས་པ་ནང་ལ་བསྐོལ་ནས་བཟོས་པའི་གི་སྐྱོ་སྨན་གྱི་རྣམ་པ། དེ་བཞིན་དུ་སྨན་གྱི་ཁུ་བ་བསྡུས་པའི་གི་ཁཎྜ་ཟེར། ད་སྨན་གྱི་ཁུ་བ་ཡང་ནས་ཡང་དུ་ཕབ་བྱས་ད་སྨན་གྱི་སྙིང་པོ་འདྲ་པོ་ལེན་བཞག་པ་དེ་འདྲས། དེ་ནས་སྨན་གྱི་ཆང་བཟོས་པ། དེ་ནས་སྔོ་སྨན་གྱི་རིགས་དེ་ཚོ་ཡོད་པ་རེད། ད་དེ་དག་ནི་ད་དུས་རྒྱུན་སྨན་པས་སྦྱོར་བཟོ་དང་སྤྲོད་རྒྱུ་དེ་ཉུང་ཉུང་འདྲ་ཞིག་རེད། ད་དེ་ག་པར་འགྲིག་གི་རེད་ཟེར་ན། སྤྱིར་ན་ནད་པའི་གི་ན་ཚ་དང་བསྟུན་ནས་གནས་སྐབས་གནས་སྐབས་ལ་སྦྱོར་བཟོ་བྱེད་པ་དང་སྤྲད་པ་དེ་འདྲ་ཞིག་བྱེད་ཀྱི་རེད། དེ་འདྲ་བོ་བྱས། ད་གཞན་ཡང་བོད་སྨན་ལ་སྦྱོང་སྨན་ཟེར་ནས་ད་སྨན་བཏང་། དེ་ནས་སྨན་བཏང་བའི་གི་བརྒྱུད་རིམ་དེ་ཚོ་ཚང་མ་བྱས་ནས་ན་ཚ་ཕྱིར་འདོན་པར་བྱེད་པ། ད་ཡར་སྐྱུག་བཅུག་མར་བཤལ་བཅུག་ལ་སོགས་པ་ད་ན་ཚ་ཕྱིར་འདོན་པར་བྱེད་པའི་གི་སྨན་གྱི་སྦྱོར་སྡེ་དང་། དེ་དག་གི་བེད་སྤྱོད་རིན་ཐང་ཁ་ཤས་ཞུ་ཡ་ཞུ་རྒྱུ་དེ་འདྲ་ཅིག་ཡོད། ད་རྗེས་མའི་ནང་མུ་མཐུད་ཞུས་ཆོག་པ་ཞིག་ཐུགས་རྗེ་ཆེ། ཨ་ནི་བརྒྱུད་བསྐུར་གནང་རྒྱུ་མ་བརྗེད་རོགས། བརྒྱུད་བསྐུར་གནང་རོགས། སྐུ་ཁམས་བཟང་། དེ་རིང་ཡང་འཇིག་རྟེན་མི་ཆོས་ཀྱི་སྤྱོད་པ་ཞུ་རྒྱུ་ལྷག་མ་ཡོད་པ་རྣམས་ཞུ་རྒྱུ་ཡིན། དེ་ཡང་གཞུང་ཚིག་ཏུ། གཞན་གྱི་ནོར་ལ་མི་འབག་ལག་གཡོག་སྣ་ལ་འཛེམ། ཞེས་གསུངས་པ་རེད། དེ་ནི་རང་ཉིད་དབུལ་ཞིང་ཕོངས་པ་ཡིན་ན་ཡང་གཞན་གྱི་རྒྱུ་ནོར་ལ་རློམ་སེམས་སྐྱེས་ནས་ཧམ་གསུམ་བྱེད་པའམ། ཡང་ན་ང་ལ་བྱུང་ན་ཅི་མ་རུང་སྙམ་པའི་སེམས་སྐྱེ་རྒྱུ་མེད་པ་རེད། དེ་ཡང་འདོད་ཆགས་ཀྱི་དབང་ནས་ཡང་དེ་བྱུང་བ་ཡིན་ན་སེམས་སྐྱིད་པོ་མེད་པ་དེ་འདྲ་ཆགས་ཀྱི་ཡོད་པ་རེད། ཡང་གཞན་ལ་རྐུ་འཛུགས་པ་སོགས་ཡ་ལ་ཡོག་པ་མི་བྱ་ལ་མནའ་བསྐྱལ་ནས་དམ་བཅའ་འཇོག་ཅིང་དེ་ཚིག་ལ་མི་གནས་པར་མནའ་ཟ་བ་སོགས་མི་བྱ། མནའ་སྐྱེལ་ཡ་དེ་ཡང་གོམས་གཤིས་ངན་པ། ད་དུང་མནའ་སྐྱེལ་ནས་ཁས་འདྲ་པོ་ལེན་ཚར་དུས་ཡང་དེ་ཚིག་ལ་མི་གནས་པ་མནའ་ཟ་བ་ཟེར་ཡ་དེ། དགེ་སྡིག་གི་དབང་དུ་བྱས་ན་ཡང་སྡིག་པ་ཆེན་པོ་རེད་ལ། རང་ལ་དེས་རང་ལ་ཡིད་རྟོན་མེད་པ་སོགས་གནོད་པའི་གཞིར་འགྱུར་བ་ཡིན་པ་ཡིན་དུས་འཛེམ་དགོས་པ་གསུངས་པ་རེད། ཡང་བྱ་བ་གང་ལ་ཡང་སྔོན་ལ་བསམ་བློ་ཡག་པོ་བཏང་ནས་བྱས་ཚར་དུས་འབྲས་བུ་ག་རེ་བྱུང་བ་ཡིན་པ་གང་བྱུང་ཡང་འགྱོད་པ་མེད་པ་ཞིག་བྱ་དགོས་རེད། དེ་གསུངས་པ་རེད། བྱ་དགོས་པ་དང་། མི་གཤིས་ངན་པའི་གི་རིགས། གཞན་ལ་གནོད་པ་སྐྱེལ་བའི་གི་གཞི་ཡོད་པའི་གི་མི་ལ་ལས་ཀ་སོགས་སྣེ་ཁྲིད་པའི་གི་དབང་ཆ་སྤྲད་རྒྱུ་མེད་པ། ད་རང་ལ་ཡང་དབང་ཆ་འདྲ་པོ་ཡོད་པ་ཡིན་ན། མི་གཞན་ལ་དབང་ཆ་སྤྲོད་རྒྱུ་གི་དབང་ཆ་འདྲ་པོ་ཡོད་པ་ཡིན་ན། དེ་འདྲ་བའི་གི་མི་གཤིས་ངན་པ་དེ་འདྲ་ལ་དབང་ཆ་སྤྲད་རྒྱུ་མེད་པ་རེད། དེ་སྤྲད་པ་ཡིན་ན་དེ་རིགས་ལ་དབང་ཆ་སྤྲད་ན་གཞན་གྱི་འཚོ་བ་དང་བདེ་ཐང་ལ་སོགས་པ་ད་སྣང་མེད་ལ་བཏང་ནས། རང་གི་ཁེ་ཕན་སྒྲུབ་པ་གི་དེའི་སྒང་ལ་སྣང་བ་བཞག་ནས་གཞན་གྱི་ཁེ་ཕན་ལ་སྣང་མེད་དུ་བྱེད་པ་ཡོང་གི་རེད། དེ་ལ་གཞུང་ལ་མི་རྒྱུ་རྡོག་འདེད་བྱ་ཞིང་ངན་ལ་དབང་མི་བསྐུར། ཞེས་གསུངས་པ་རེད། མདོར་ན་རང་ཉིད་ཀྱི་དུས་དང་རྣམ་པ་ཀུན་ཏུ་སེམས་དྲང་ཞིང་སེམས་དྲང་པོ་བྱེད་པ། ངང་རྒྱུད་རིང་ལ་བློ་བག་ཡངས་པའི་སྒོ་ནས་རང་གིས་སྒྲུབ་དགོས་པའི་གི་བྱ་བ་རྣམས་དོན་དངོས་དང་བསྟུན་ཏེ། ད་སྒྲུབ་དགོས་པ་ག་རེ་ཡིན་པ་དེ་དམིགས་པ་ཡོད་པའི་སྒོ་ནས་དོན་དངོས་དང་བསྟུན་ཏེ་འཆར་གཞི་དང་གོ་རིམ་གདེང་ཚོད་ཡོད་པའི་སྒོ་ནས། ད་ཟླ་བ་དང་ཞག་གྲངས་ལ་སོགས་པ་ཕྱི་བཤོལ་མེད་པར། ད་འགྱངས་མ་བསྡད་པ། དུས་ཐོག་ཏུ་བྱེད་པ། དུས་ཐོག་ཏུ་གྲུབ་པ་ གལ་ཆེན་པོ་ཡིན་པར་བསྟན་པ་དེ་གསུངས་པ་རེད། དེ་ལ་གཞུང་ནས་སེམས་ཀྱི་སྟོབས་དྲང་ངང་རིང་ཡངས་ཤིང་ཞི་བསྐྱེད་ལ། ལས་རྣམས་ཕལ་ཆེར་ད་ཚོད་དུས་སུ་བླང་བ་གཅེས། ཞེས་གསུངས་པ་རེད། འོ་ཡ། དེ་བར་དུ་འཇིག་རྟེན་མི་ཆོས་ཀྱི་སྤྱོད་ལམ་སྣ་ཁ་གྲངས་སྣེ་གྲངས་20་ཙམ་ཞུས་པ་དེ་དག་ནི། འདས་པའི་གི་དུས་དང་ད་ལྟའི་དུས། མ་འོངས་པའི་དུས་ཚང་མར་རིན་ཐང་ཡོད་རྒྱུ་མེད་པ་ཡིན་པ་ལ། དེ་དག་ཚུལ་དང་ལྡན་པ་ཤེས་པ་དང་རང་གི་གོམས་འདྲིས་རང་གི་གོམས་གཤིས་རང་ལ་རང་གི་གཤིས་ཀ་རང་ལ་བསྒྱུར་ཐུབ་པ་ཡིན་ན། དེས་བདེ་སྐྱིད་ཀྱི་འཚོ་བ་རོལ་བ་ལ་མཛུབ་སྟོན་གྱི་རིན་ཐང་ཆེན་པོ་ཡིན་པ། གང་ཟག་རང་སྒེར་དང་ཡང་ན་རང་གི་ཁྱིམ་ཚང་གི་བཟང་པོའི་མིང་ཡང་གང་སར་ཁྱབ་ཐུབ་པ། ད་མི་བཟང་པོ་ཞིག་ཡིན་པ། དེ་འདྲ་བའི་གི་མི་སྒེར་དང་ཁྱིམ་ཚང་མང་པོ་བྱུང་བ་ཡིན་ན། སྤྱི་ཚོགས་ཀྱི་རྣམ་པ་ཞི་བདེ་དང་སྤུས་ཚད་ལྡན་པ་ཞིག་ཡོང་རྒྱུ་ཉག་གཅིག་ཡིན་པ། ད་ཡོང་ངེས་པ་འདྲ་བོ་དེ་གསུངས་པ་རེད། དེ་གསུངས་པ་རེད་ལ་ནི། དེའི་གི་ནང་དོན་རྣམས་བྱེད་ཐུབ་པ་ཡིན་ན་དེ་འདྲ་རང་རེད། ད་འདི་ལ་རང་རང་གི་ད་ནམ་རྒྱུན་དེའི་ནང་ནས་རང་གི་བྱེད་ཤེས་པ་ག་རེ་འདུག་བྱེད་མ་ཤེས་པ་ག་རེ་འདུག་བྱེད་མ་ཤེས་དེ་ལ་ཤུགས་སྣོན་རྒྱག་རྒྱུ་འདྲ་བོ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ང་རང་རང་གི་ངོས་ནས་ཆ་བཞག་ན་ཡང་། མི་གཞན་ལ་ཕྲག་དོག་བྱེད་པ་འདྲ་པོ་དང་། རང་གི་ཁ་གསང་པོ་མེད་ནས་རང་གི་ཉེ་སྡོད་བྱེད་ས་ལ་ཡང་ཕོག་ཐུག་བཏང་བ་འདྲ་པོ་དེ་འདྲའི་མང་པོ་ཡོང་གི་ཡོད། དཔེ་ཆ་བཞག་ན་རང་ལས་ད་ལོ་ནའམ་ཡང་མིན་ན་དེ་ཚོ་ཆུང་བ་ཡིན་ན་དེ་ཚོ་ལ་འབྲས་བུ་འདྲ་པོ་ཐོན་པ་ཡིན་དུས། ཡང་མིན་ན་རང་གི་དགེ་རྒན་ལ་སོགས་པ་རང་ལས་ཆེ་བ་ཡིན་པ་ཡིན་ན་དེ་ལ་ཕྲག་དོག་ཡོང་བསྡད་པ་འདྲ་པོ་དེ་འདྲས་ཡོང་གི་ཡོད་པ་དེ་འདྲས་རེད་འདུག་ད་ཕྲག་དོག་དེ་ཡོང་དུས་རང་གིས་རང་ལ་མནན་པའི་གི་བཟོ་ལྟ་བསྟན་ནས་སྐབས་རེ་རང་གིས་རང་ལ་འགྲམ་ལྕག་བཞག་དགོས་པ་དེ་འདྲས་ཏོག་ཙམ་ཏོག་ཙམ་ཏོག་ཙམ་ཡོང་བསྡད་པ་དེ་འདྲས་ཡོང་གི་འདུག་བྱས་ཙང་ང་ཚོ་མི་ཚང་མས་ཀྱི་རང་གི་མ་ཡོང་པ་དེ་ལ་སྐྱོན་ཡོད་པ་དེ་ཁས་ལེན་འདྲ་པོ་བྱས་ནས་མི་ལ་བཤད་པ་འདྲ་པོ་མ་བྱུང་ན་ཡང་རང་གིས་རང་ལ་ནན་སྐུལ་བྱས་པ་འདྲ་པོ་དེ་འདྲས་ཡོང་ཐུབ་ན་ཡག་པོ་ཡོད་པའི་གི་གཞི་ཡིན་པ་རེད། ད་དེ་རིང་གི་བོད་སྨན་སྨན་གྱི་སྐོར་ནས་ཞུ་བསམ་པ་དེ་རླུང་གི་ནད་ལྟ་བུ་དང་སྦྱོང་གཏོང་བ་སོགས་ཀྱི་སྐབས་སུ་ལུས་ལ་སྣུམ་རིགས་འཇུག་པ་དང་ཁ་ནས་སྣུམ་བསྟེན་པའི་གི་སྣུམ་ཆོས་ཞེས་པ་དེ་ངོ་སྤྲོད་ཅུང་ཟད་ཞུ་རྒྱུ་ཡིན། ད་སྣུམ་ཆོས་ཟེར་མཁན་དེ་དེ་འདྲ་པོ་རླུང་གི་ནད་དང་དེ་ཚོ་ལ་ཕན་པ་ཡིན་དུས་སྣུམ་གྱི་བཅོས་བྱས་པ་འདྲ་པོ་དེ་འདྲ་ལ་གོ་བ་རེད། དེ་ལས་དེ་རིང་སྔོན་ལ་སྣུམ་གྱི་རིགས་འཇུག་པ་དང་ཟ་བར་བྱས་ན་ཆོག་པའི་གི་རིགས་ཁ་ཤས་ཡོད་པ་ཞུ་བ། ད་སྣུམ་བསྟེན་པ་ལ་ཡང་ག་རེ་ག་རེ་ལ་བསྟེན་ན་ཡག་པོ་ཡོད་པ། ཡང་ཁ་ཤས་ལ་བསྟེན་རྒྱུ་མེད་པ་འདྲ་བོ་དེའི་གི་ཁྱད་པར་འདྲ་པོ་ཡོང་གི་ཡོད་རེད། ད་དེ་རིང་ཆོག་པ་ཡག་པོ་ཡོད་པ་དེ་ཞུ་གི་ཡིན། སྣུམ་འཇུག་བྱས་ན་ལུས་སེམས་བདེ་ཐང་ལ་ཕན་པ་ཡོད་པའི་གི་ཤེས་བྱ་ཁ་ཤས་དེ་གོང་ལ་ཅིག་ཞུས་ཟིན་པ་རེད། བསྐུ་བྱུག་བྱེད་སྟངས་འདྲ་པོ་དེ་ཚོ། དེ་རིང་ཞུ་རྒྱུ་དེ་ནད་ཡོད་པ་ལ་བསྟེན་ཆོག་པ་ཞུ་རྒྱུ་རེད། དེ་ནས་ལོ་ན་རྒས་ནས་རླུང་ཤས་ཆེན་པོ་ཆགས་པ་དང་། ད་རྒས་པ་ཡོད་ཚད་དེ་ཡང་དེང་སང་ཁ་ཤས་ནས་ཁྲག་དཀར་པོ་ཁྲག་མཐོ་པོ་རྒྱགས་པ་དེ་འདྲས་ཡོད་རེད། རྒས་པ་དེ་ལ་ཡང་རྒས་ནས་རླུང་ཤས་ཆེན་པོ་ཡིན་པ་དེ་གི་རེད། དེ་ནས་ཟུངས་ཟད་ནས་སྐམ་པོ་ཆགས་པ། མི་སྐམ་པོ་གི་རིགས། ལུས་སྟོབས་ཆུང་ཆུང་ཡིན་པ། སྟོབས་ཆུང་ཆུང་ཡིན་པ། རྒྱུན་དུ་སེམས་ཁྲལ་ཆེ་བ་དང་བསམ་བློའི་ལས་ཀ་མང་པོ་ཡིན་པ། རྒྱུན་དུ་དམར་ཟས་ཟ་རྒྱུ་ཉུང་ཉུང་ཡིན་པ། སྐྱ་ཟས་ཟ་རྒྱུ་མང་བ། ད་དམར་ཟས་ཟ་རྒྱུ་ཉུང་བ་སྐྱ་ཟས་ཟ་རྒྱུ་དེ་སྤྱིར་ན་ང་ཚོའི་གི་ལས་ཀའི་ངོས་ནས་བཤད་ན་ཞིང་ལས་བྱེད་མཁན་དེ་དེ་སྐྱ་ཟས་ཀྱི་རིགས་རེད། དེ་འདྲ་པོ། དེ་བཞིན་དུ་ཁྲག་མང་པོ་ཤོར་བ་གི་རིགས། ད་ཁོག་པར་སྣུམ་ཞག་མེད་པ། ད་སྐྱ་ཟས་ཟ་བ་དང་སྣུམ་ཞག་མེད་པ་ཟེར་ཡག་དེ་ཚོ་འདྲ་པོ་འདྲ་ཡིན་པ་རེད། དེ་ནས་སྐྱེས་པའི་གི་ཁུ་བ་ཟད་པ། ད་ཁྱིམ་གསར་དུ་བ་ལ་སོགས་པ་གི་ཁུ་བ་ཟད་པ། དེ་ནས་གཞན་གང་རུང་གི་རླུང་ཤས་ཆེན་པོ་ཆགས་བསྡད་པ། དེ་ནས་རླུང་གིས་མིག་རབ་རིབ་བྱེད་པ། མིག་རབ་རིབ་བྱེད་པ་ཟེར་ཡ་དེ་དེང་སང་མང་པོ་འདྲ་ཅིག་རེད། མི་ལོ་ན་ཆེ་བ་ལ་ཡོད་རེད། ཡང་ལོ་ན་ཆུང་བའི་གི་མིག་རབ་རིབ་བྱེད་པ་དེ་མང་པོ་ཡིན་པ་དེ་འདྲས་འདུག་ག། སོགས་དང་། སྦྱོང་དགོས་པ་ཡིན་ན། སྦྱོང་བཏང་དགོས་པ་དེ་འདྲ་ཡིན་ན་རླུང་ཁ་གནོན་པའི་གི་ཐབས་ལ། སྣུམ་རིགས་ལུས་ལ་བྱུག་པ་དང་ཁ་ལ་ཟ་བ། སྣ་སོ་ནང་བླུགས་པ་སོགས་བྱས་ན་ཆོག་པ་ཡིན་པ་དེ་འདྲ་རེད་ཟེར། ད་དེ་རིང་གི་སྣུམ་འཆོས་རུང་བ་ཟེར་ན་རེད། ཆོག་པ་ཟེར་ན་རེད། དེའི་གི་ངོ་སྤྲོད་བྱས་པ་འདྲ་བོ་དེ་འདྲའི་ཅིག་ཡིན། ཐུགས་རྗེ་ཆེ། དེ་རིང་དེ་ཙམ། སྐུ་ཁམས་བཟང་། ད་གོང་ལ་ཞུས་པའི་གི་འཇིག་རྟེན་མི་ཆོས་ཀྱི་སྤྱོད་ལམ་ཤེས་པ་དང་དེ་ལ་གོམས་པ་ནི་དམ་པའི་ཆོས་ཀྱི་རྩ་བའམ་ཐེམ་སྐས་ལྟ་བུ་ཡིན་པ། འཇིག་རྟེན་མི་ཆོས་ཀྱི་སྤྱོད་ལམ་ཤེས་པ་ཡིན། ཨ་ནི་ལྷ་ལ་འགྲོ་བ་ཅིག་གི་ཐེམ་སྐས་ལྟ་བུ་ཡིན་གསུངས་པ་ཡོད་པ་དེ་འདྲ་རེད། ད་འཇིག་རྟེན་མི་ཆོས་ཀྱི་སྤྱོད་ལམ་ཙམ་ཡང་ཉམས་སུ་ལེན་མ་ཐུབ་ན་དམ་པའི་ཆོས་དང་ཐག་ཇེ་རིང་དུ་འགྲོ་བ་ཡིན་པ། དེ་རིང་དམ་པའི་ཆོས་ཀྱི་སྐོར་ནས་ཞུ་བསམ་བྱུང་ཡང་། ང་ལྟ་བུའི་ཤེས་ཚོད་ཀྱིས་དམ་པའི་ཆོས་དེ་གི་རྒྱས་པ་དང་གཏིང་རིང་པོ་ནས་ཞུ་ཐུབ་ཀྱི་མ་རེད། འོན་ཀྱང་རྒྱུན་ལྡན་གྱི་ལུས་དང་སེམས་ཀྱི་སྡུག་བསྔལ་གྱི་ཆ་ལས་བྲལ་ཐབས་དང་བདེ་སྐྱིད་ཀྱི་ཆ་སྲུང་བའི་སྒོ་ནས། དེའི་སྐོར་ནས་ཅུང་ཟད་ཞུས་ནའང་འཚམ་པོ་ཡོད་པ་ཡིན་པས། བོད་ཀྱི་གསོ་བ་རིག་པའི་དགོངས་དོན་ལྟར་ཅུང་ཟད་ཞུས་པ་ཡིན་ན། སྤྱིར་ཆོས་འཇིག་རྟེན་གང་ཡིན་རུང་རང་གཞན་ཀུན་ལ་ཕན་པའམ་ལེགས་པའི་གི་ཆ་རང་གིས་ཉམས་སུ་ལེན་པའང་བཟུང་བ་དང་། གནོད་པའམ་ངན་པའི་གི་ཆ་སྤང་བར་བྱས་ན་ལུས་སེམས་བདེ་བའི་ཆ་སྐྱེད་ཐུབ་ཀྱི་ཡོད་པ་དེ་འདྲ་རེད། འོན་ཀྱང་ལེགས་པའི་ཆ་གང་ཡིན་པ་དང་གནོད་པའི་ཆ་གང་ཡིན་པ་མ་ཤེས་ན། རང་གི་ལེགས་ཆ་ཡིན་བསམ་ཡང་དོན་དུ་གཞན་ལ་གནོད་པ་རང་ལ་གནོད་པ་འགྱུར་བ་མང་པོ་ཡོང་གི་ཡོད་རེད། རྒྱུན་དུ་ང་ཚོས་དེ་འདྲས་མཐོང་ཡག་ཡོད་པ་དེ་འདྲ་རེད། དཔེ་ཆ་བཞག་ན་མི་ལུས་རྩལ་རྩེ་མཁན་གོམ་པ་རྒྱབ་འགྲོ་མཁན་ཞིག་མོ་ཊ་གཏོང་མཁན་འཕྲུལ་འཁོར་གཏོང་མཁན་གྱི་ཁ་ལོ་བ་དེ་གིས་བཀག་ནས་ཨུ་ཚུགས་ཀྱིས་ཡར་མོ་ཊའི་ནང་བཅུག་ནས་བཟང་པོ་དང་བྱས་པའི་གི་ད་ཡག་ཡག་བྱས་པའི་གི་བྱ་བ་ཅིག་རེད། དེ་ནི་དོན་དུ་མི་དེ་གི་ལུས་རྩལ་རྩེ་རྒྱུ་དེ་ལ་གནོད་པ་བྱས་པ་དེ་འདྲས་ཀྱི་ཆ། རང་གི་ཡག་པོ་ཡིན་བསམ་ཡང་གཞན་ལ་གནོད་པ་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་། དེ་དག་ནི་ཤེས་རབ་ཀྱི་རྩལ་བསྐྱེད་པའི་ཆེད་དུ། སྦྱིན་པ་དང་། བརྩོན་འགྲུས། བཟོད་པ། སྒོམ་པའམ་བསམ་གཏན་སོགས་ཀྱི་དོན་རྟོགས་ཤིང་ཉམས་སུ་ལེན་པའི་བཤེས་གཉེན་བསྟེན་པ། ད་སྦྱིན་པ་ཞིག་བཏང་བ་ཡིན་ན་སྦྱིན་པ་གང་འདྲ་བྱས་ན་ལེགས་པའི་ཆ་རེད། གཞན་ལ་མི་གནོད་པ་རེད། སྦྱིན་པ་དེ་ལ་ཡང་དེ་འདྲས་ཡོད་རེད། སྦྱིན་པ་བཏང་མ་ཤེས་ན་ཡང་སྐབས་གཅིག་དུས་གཞན་ལ་གནོད་པ་དེ་འདྲས་ཡོང་གི་རེད། བརྩོན་འགྲུས་ལ་ཡང་གཅིག་པ་རེད། ང་ཚོ་གི་སློབ་སྦྱོང་ཅིག་བྱས་པ་ཡིན་ན་བརྩོན་འགྲུས་བྱེད་མ་ཤེས་ན། སློབ་སྦྱོང་དེ་མ་ཤེས་པ་མ་ཟད་རང་གི་གཟུགས་པོ་ལ་གནོད་པ་ལ་སོགས་པ་དེ་འདྲས་ཡོང་གི་ཡོད་རེད། ད་བརྩོན་འགྲུས་དེ་ལ་རིགས་མང་པོ་དེ་འདྲས། གང་ལྟར་ཡང་དེ་བྱེད་ཤེས་པ། བཟོད་པ་ཞིག་ཡིན་ན་བཟོད་པ་དེ་བྱེད་ཤེས་ན་ལེགས་པའི་ཕྱོགས་ཡོད་པ། བཟོད་པ་དེ་བྱེད་མ་ཤེས་པ། བཟོད་པ་བྱེད་མི་དགོས་པ་ཞིག་ལ་བཟོད་པ་བྱས་པ་ལ་སོགས་པ། ནས་སྒོམ་པའམ་བསམ་གཏན། སྒོམ་པའམ་བསམ་གཏན་ཟེར་ཡ་དེ་ང་ཚོ་ནམ་རྒྱུན་རང་གི་བྱ་བ་བྱས་པ་དེ་ལ་བསམ་བློ་གཏང་རྒྱུ་གི་གཞི་འདྲ་པོ། ད་དཔེ་ཆ་བཞག་ན། ངས་བྱ་བ་དེ་བྱས་ནས་འགྲིག་སོང་ངམ་འགྲིག་མ་སོང་དེ་རང་གིས་ཅིག་སྒོམ་པའི་ཚུལ་གྱིས་ད་དེ་ལ་ལེགས་ཉེས་ཀྱི་བླང་དོར་བྱེད་པའི་གི་བསམ་བློ། བསམ་བློའི་སྟེང་ལ་སྒོམ་པ་སྐྱེས་པ་དེ་ལ་བསམ་གཏན་ཟེར་གྱི་ཡོད་རེད། ད་སོགས་ཀྱི་དོན་རྟོགས་ཤིང་ཉམས་སུ་ལེན་པ། ད་བཤེས་གཉེན་དེ་ཡང་དོན་རྟོགས་པ། ང་འདྲ་པོ་ཚིག་བཤད་ཤེས་ཙམ་ཤེས་པ་ཙམ་མ་ཡིན་པ། ཉམས་ལེན་ཐུབ་པའི་གི་ད་བཤེས་གཉེན་ལྟ་བུ་བསྟེན་ཅིང་། སྡིག་པའི་གྲོགས་ལ་སོགས་པ་དེ་དག་གི་དོན་མ་རྟོགས་པ་རྣམས་ནི་སྤང་བ་རྒྱང་རིང་པོ་བྱེད་དགོས་པ། དེ་ལྟར་བྱས་ནས་ཤེས་རབ་སྐྱེད་ཐུབ་པ་ཡིན་ན་ལེགས་པའི་ཆ་ལ་ལེགས་པའི་འབྲས་བུ་ཐོབ་པ་དང་། གནོད་པའི་ཆ་རྣམས་སྤངས་པས་གནོད་པའི་འབྲས་བུ་མི་ཡོང་བ། དེ་འདྲ་རེད་བ། དེ་ཡང་དམ་པའི་ཆོས་ལ་ རྒྱུན་དུ་སྡིག་པའི་ལས་བཅུ་སྤངས་ནས་དགེ་བར་བསྒྱུར་ཐུབ་ན། འདོད་ཆགས་དང་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་གི་ཆ་སྙོམས་པར་འགྱུར་བས་རང་གཞན་ཀུན་གྱི་ལུས་སེམས་བདེ་བའི་གི་ཆ་སྐྱེ་ཐུབ་ཀྱི་རེད། ད་ང་ཚོས་ནམ་རྒྱུན་དུ་ནས་སྡིག་པའི་ལས་བཅུ་སྤངས་ཟེར་ཡ་འདྲ་པོ་ང་ཚོ་གི་སྐྱབས་འགྲོ་ལ་སོགས་པ་སྐྱོར་ན། དེའི་ནང་དོན་ཡོང་གི་ཡོད་རེད། དེ་ནས་ཡང་དོན་ཐོག་ལ་མི་སྐྱོན་པའི་འདྲ་པོ་མང་པོ་ཡོང་གི་ཡོད་རེད། ད་སྡིག་པའི་ལས་བཅུ་སྤངས་པ་དེ་ཡང་ང་ཚོས་བསམ་བློ་འདྲ་པོ་གཅིག་བཏང་དུས། འཇིག་རྟེན་མི་ཆོས་ཀྱི་ནང་གི་དོན་མང་པོ་ཅིག་རྒྱུན་འཁྱོངས་བྱེད་པ་དང་སྡིག་པའི་ལས་བཅུ་སྤངས་པའི་གི་དེ་ཚོ་རྒྱུན་འཁྱོངས་བྱེད་པ་དེ་ལ། སྡིག་པའི་ལས་བཅུ་སྤངས་པའི་དེ་རྒྱུན་འཁྱོངས་ཐུབ་པའི་གི་དེ་དཀའ་སྡུག་འདྲ་ཅུང་ཟད་ཆུང་བ་ཡོད་པའི་གི་སྣང་བ་འདྲ་ཞིག་ང་རང་གི་ཅིག་སྒོ་ནས་དེ་བྱས་པ་ཡིན་ན། ཆ་བཞག་ན། སྡིག་པའི་ལས་བཅུ་དེ་ག་རེ་རེད་ཟེར་ན། གང་ཞེ་ན། སེམས་ཅན་གཞན་གྱི་སྲོག་གཅོད་པ། ང་ཚོ་གི་སྲོག་གཅོད་པ་དེ་སྤངས་ན་སྤང་ཆོག་པ་དེ་འདྲས་ཡོང་གི་འདུག་རྐུ་འཕྲོག་བྱེད་པ། ད་རྐུ་འཕྲོག་བྱེད་པ་དེ་ཡང་སྤང་ཐུབ་པ་འདྲ་བོ། ལོག་པར་གཡེམ་པ་དེ་བཟའ་ཚང་བར་དུ་འཛུལ་བ་སོགས་བྱེད་པ། དེ་ད་དེ་ཡང་རྒྱུན་དུ་ད་སྤྱི་ཚོགས་ནང་ལ་ཐོན་དང་ཐོན་བཞིན་པའམ་རྒྱུན་དུ་མཐོང་བ་འདྲ་བོ་གི་དེ་འདྲའི་གི་གནས་ཚུལ་ཅིག་ཡོང་གི་འདུག་ག་ལོག་པར་གཡེམ་པ་ཟེར་ཡ་དེ་ཚོ། བཅས་ལུས་ཀྱི་སྡིག་པ་གསུམ། དེ་ནས་རྫུན་སྨྲ་བ་དང་། རྒྱུན་དུ་རྫུན་སྨྲ་བ་དེ་ཡང་ང་ཚོ་གི་གོམས་གཤིས་སུ་གྱུར་པ་དེ་རྒྱུན་ལྡན་འདྲ་པོ་ཆགས་ཡོང་བའི་གི་རྣམ་པ་འདྲ་ཞིག་མཐོང་གི་འདུག་གོ། དེ་ནས་དོན་མེད་གཏམ་འཆལ་སྨྲས་ནས་དུས་འདའ་བ་དེ་ཡང་མཐོང་རྒྱུ་མང་བ་རེད། ད་འདི་ཚོ་སྤངས་ན་ཡང་ཅུང་ཟད་རང་གི་ད་རྒྱུན་འཁྱོངས་བྱེད་ཡ་འདྲ་པོ་གི་རྒྱུན་འཁྱོངས་པ། བརྩོན་འགྲུས་བསྐྱེད་པ་དེ་ཚོ་བྱེད་རྒྱུ་ད་དཀའ་ལས་དེ་ཡོད་པ་མ་གཏོགས། དེ་གི་དོན་གོ་བ་དང་། དེ་ལ་ཁོ་འཇུག་པ་ཡིན་ན་ནི་ཅུང་ཟད་སླ་བ་གི་རྣམ་པ་ཅིག་ལ་མཐོང་གི་འདུག་དེ་ནས་ཚིག་རྩུབ་སྨྲ་བ། ཚིག་རྩུབ་སྨྲ་བ་དེ་ཡང་རྒྱུན་དུ་མཐོང་བའི་གི་ཆ་ཤས་རེད། ནས་གཞན་ལ་ཚིག་རྩུབ་སྨྲ་བ་དང་། རང་གི་ཁྱིམ་ཚང་ནང་ལ་ཡང་ཚིག་རྩུབ་སྐད་ཆ་བཤད་པ་ཡིན་ན་ལམ་སང་ཚིག་རྩུབ་ཐོན་ཆོག་ཆོག་དེ་ནས་དབྱེན་སྦྱོར་དེ་དཀྲུག་ཤིང་རྒྱག་ཡ། དཀྲུག་ཤིང་རྒྱག་ཡ་དེ་ཚོ་མང་པོ་རེད། སྤྱི་ཚོགས་སྒང་ལ་འབྲེལ་བ་མང་པོ་རེད་བ་ད་དེང་སང་། ཅེས་ངག་གི་སྡིག་པ་བཞི། དེ་ནས་གཞན་གྱི་རྒྱུ་ནོར་ལ་བརྣབ་སེམས་སྐྱེས་པ་དེ་རང་ལ་དབང་དུ་འདོད་པ། མི་གཞན་དག་ལ་ཡོད་པ་དེ་ང་ལ་བྱུང་ན་ཅི་མ་རུང་སྙམ་པའི་གི་སེམས་པ་དེ་རེད་བ། དེ་ནས་གཞན་ལ་གནོད་པའི་གི་སེམས་སྐྱེས་པ་འདི་ཅུང་ཟད་ཁོ་གཞི་ཆུང་བ་འདྲ་ཡོང་གི་ཡོད་ན་ཆོག་དེ་ནས་ལས་རྒྱུ་འབྲས་ལས་འགལ་བར་བྱས་ཏེ་ལྟ་བ་ཕྱིན་ཅི་ལོག་པ། ད་ང་ཚོ་བོད་པ་ཡིན་ན་ལས་རྒྱུ་འབྲས་ལ་བརྩིས་པ། ད་སེམས་ཅན་ད་མི་ཡིན་ཚར་ན་སྤྱིར་བཏང་ལས་རྒྱུ་འབྲས་དེ་ཤེས་འགྲོ་གི་ཡོད་རེད། རྒྱུ་ག་རེ་ལས་འབྲས་བུ་ག་རེ་ཐོབ་པ་དེ་ཤེས་ཀྱི་ཡོད་རེད། དེ་ནས་བོད་པ་དེ་ལ་རྒྱུ་འབྲས་ཀྱི་ལྟ་བ་དེ་ཚེ་འདི་ཕྱི་གི་རྒྱུ་འབྲས་ཀྱི་ལྟ་བ་ཅིག་ཡང་ཡོད་པ། དེ་འདྲ་བ་ལས་འགལ་བ་དེ་མ་བརྩིས་པ་འདྲ་བ་ལྟ་བ་ཕྱིན་ཅི་ལོག་པ་བཅས་ཡིད་ཀྱི་སྡིག་པ་གསུམ། ད་བསྡོམས་པས་སྡིག་པ་བཅུ་དེ་ནི་སྡིག་པའི་ལས་བཅུ་ཞེས་པ་དེ་ཡིན་པ། ད་དེ་དག་སྤང་བར་བྱས་ན་དགེ་བའི་ལས་ཡིན་པ། རང་གཞན་ཀུན་ལ་བདེ་བ་སྐྱེད་ཐུབ་པ་ཡིན་པ། དེ་འདྲའི་རེད་ཟེར། གཞན་ཡང་སྡུག་བསྔལ་དང་ལྡན་པ་ནུས་པ་མེད་པ་རྣམས་ལ་ཕན་བཏགས་པ། དེ་ནས་ནད་ཡོད་ན་སྨན་སྤྲད་པ། ལྟོགས་པ་ཡིན་ན་ཟས་སྤྲད་པ་ལ་སོགས་པ་ཕན་བཏགས་པ་དང་། འབུ་སྲིན་ལ་སོགས་པ་ལའང་རང་དང་འདྲ་བར་བདེ་བ་ལ་འདོད་ཅིང་སྡུག་བསྔལ་ལ་མི་འདོད་པ་ཡིན་པ་ཤེས་ནས་དེ་དག་ལ་གནོད་འཚེ་མི་བྱེད་པ། མ་མཐར་ཡང་གནོད་འཚེ་མི་བྱེད་པ། དེ་ཚོ་སྐྱོབ་པ་ལ་སོགས་པ་མ་བྱས་ན་ཡང་དེ་དག་ལ་གནོད་འཚེ་མི་བྱེད་པ་དང་། སེམས་ཅན་ཐམས་ཅད་བདེ་བར་འདོད་པའི་འདུན་པ་བསླུ་བ་མེད་པ་སྐྱེད་ཅིང་དགའ་ནས་དྲང་པོར་སྨྲ་བ། ང་ཚོས་རྒྱུན་དུ་སྐྱབས་འགྲོ་ལ་སོགས་པ་བྱེད་དུས། ད་སྙིང་རྗེ་བྱམས་པ་དགའ་བ་ཟེར་དུས་ད་འདི་འདྲ་བ་ཡིན་ན་དགའ་བ་སྐྱེས་པ། ནས་རང་ལ་གནོད་པའི་དགྲ་བོ་ཡིན་ན་ཡང་དེ་ལ་ཕན་གདགས་པ་གཙོ་བོར་བྱེད་པ། ཕན་གདགས་པ་དེ་ད་རང་ལ་ག་རེ་དགོས་ཚོ་ཕར་སྐད་ཆ་དྲིས་དེ་འདྲ་བོ་མིན་ན་ཡང་ང་ཚོ་ད་སྨན་པ་འདྲ་ཅིག་ཡིན་ན། རྒྱུན་དུ་རང་ལ་ཅིག་གནོད་འཚེ་འདྲ་བོ་ཅུང་ཟད་བྱས་པའི་གི་དགྲ་ལྟ་བུ་ཡིན་ན་ཡང་། ནད་ལྟ་བར་ཡོང་དུས་དེ་ལ་བཏང་སྙོམས་སུ་བརྩི་བ། དེ་འདྲ་པོ་ཡིན་ན་ད་བཏང་སྙོམས་ཀྱི་ཆ་དེ་རེད་བ། བྱེད་པ་དེ་བཏང་སྙོམས་སུ་འཛིན་པ་དང་། མདོར་ན་རང་གི་ལུས་དང་ངག་དང་ཡིད་བཅས་ཞི་ཞིང་དུལ་བར་བྱས་ཏེ་རྒྱུ་ནོར་ལ་སོགས་པ་ ཕངས་པ་མེད་པར་སྦྱིན་པ་གཏོང་བའི་གི་སེམས་བསྐྱེད་ཅིང་ཉམས་སུ་ལེན་ནས་སྡུག་ཡུས་མེད་པ། སྡུག་ཡུས་ཟེར་ཡ་དེ་སྡུག་ཤོས་ཅིག་རེད། བྱ་བ་ཡག་པོ་བྱས་ན་སྡུག་ཡུས་དེ་བཤད་ཚར་ན་ཨ་ནི་རང་གི་བྱ་བ་དེ་དགེ་བའི་གི་ལས་བྱས་པ་དེ་ལ་སྙིང་པོ་མེད་པ་འདྲ་པོ། དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་སྡུག་ཡུས་མེད་པར་གཞན་གྱི་དོན་ལ་རང་གི་འདྲ་བར་སེམས་ཐུབ་པ་སོགས་ནི་དམ་པའི་ཆོས་ཀྱི་རྩ་བ་ལྟ་བུ་ཡིན་པ་རེད། རྒྱུན་དུ་དེ་དག་རྒྱུན་འཁྱོངས་དང་དེ་དག་གི་བློ་ཤེས་དེ་དག་གི་ཉམས་ལེན་བྱེད་ཐུབ་པ་ཡིན་ན་ཆོས་ཀྱི་རྩ་བ་ཡིན་པ་རེད། གཞན་ད་ཕྱིའི་འདྲ་ཆགས་པོ་མང་པོ་ཞིག་དམ་པའི་ཆོས་ཀྱི་རྩ་བ་ལྟ་བུ་མིན་པ་རེད། གང་ལྟར་ཡང་དེ་དག་ཉམས་སུ་ལེན་ཐུབ་ན་ལུས་སེམས་གཉིས་ཀར་བྱི་དོར་རམ་གཙང་སྦྲ་ཡག་པོ་བྱེད་ཐུབ་ནས། ད་ཉམས་ལེན་ཐུབ་ནས་རང་གི་ལུས་སེམས་ལ་བྱི་དོར་ཟེར་དུས་གཙང་སྦྲ་རེད་པ། གཙང་སྦྲ་ཡག་པོ་བྱེད་ཐུབ་ནས་བདེ་སྐྱིད་ཆེན་པོ་ཐོབ་ཐུབ་པའི་གི་གཞི་དེ་འདྲ་ཡིན་པ་རེད། ངས་འདིར་ད་མ་ཤེས་ཤེས་མདོག་བྱས་པ་དེ་ད་ཚིག་གི་འགྲེལ་པ་ཙམ་དུ་ཟད་པ་ཡིན་པ་སྲིད་པ་ཡིན་ཀྱང་ད་བདེ་སྐྱིད་ཀྱི་ཆེད་དུ་ང་ཚོ་མཉམ་དུ་དེ་དག་ལ་ཚིག་གི་དོན་ཤེས་པ་ཙམ་མ་ཟད། རང་གི་ལག་ཏུ་ལེན་པའི་གི་བརྩོན་པ་བྱ་རིགས་པ་ཡིན་པ་ཡིན་དུས། རྒྱུན་འཁྱོངས་ཀྱི་དེ་དག་ཚིག་གི་དོན་ཤེས་པ་དང་ཉམས་སུ་ལེན་པའི་གི་བྱ་བ་ལ་འཇུག་རྒྱུ་དེ་འདྲ་ཅིག་ཞུ་བ་རེད། དེ་རིང་གི་བྱ་སྤྱོད་ཀྱི་སྐོར་ནས་ཞུ་རྒྱུ་དེ་ཙམ་ཡིན། སྨན་གྱི་སྐོར་ནས་སྣུམ་བྱུག་པ་དང་ཟ་བ་སོགས་བྱས་ན་འཚམ་པོ་མེད་པ་ཁག་དེ་རིང་ཞུ་རྒྱུ་ཡིན། ཁ་སང་འཚམ་པོ་ཡོད་པ་བསྟེན་ན་ཡག་པོ་ཡོད་པ་དེ་ཞུས་པ་རེད། ད་ཡག་པོ་མེད་པ་དེ་ལ་ལུས་དང་ཁྱད་པར་དུ་ཕོ་བའི་གི་མེ་དྲོད་ཆུང་ཆུང་ཡིན་པ། ཕོ་བའི་གི་མེ་དྲོད་ཆུང་ཆུང་ཡིན་ན་སྣུམ་ཟོས་པ་དང་ཕོ་བ་ལ་སོགས་པར་བྱུགས་པ་ཡིན་ན་མེ་དྲོད་ཆུང་རུ་སོང་ནས་ང་ཚོ་གི་ཟས་སྐོམ་ལ་སོགས་པ་མ་ཞུ་བའི་གི་གཞི་ཡོང་གི་ཡོད་པ། དེ་བཞིན་དུ་མེ་དྲོད་ཆུང་བའི་རྐྱེན་ནམ་ཡང་ན་ཟ་དྲགས་པའི་གི་རྐྱེན་གྱིས་མ་ཞུ་བ། ཁོག་པ་བཤལ་བ། དྲེག་དང་གྲུམ་བུའི་གི་ནད་ཡོད་པ། དཔེ་ཆ་བཞག་ན་དྲེག་ལྟ་བུ་ཡིན་ན་རྒྱུན་དུ་སྣུམ་བསྟེན་བྱས་ནས་ཕྱུག་པོའི་གི་ནད་ཟེར་ཡ་འདྲ་པོ་ཟེར་གྱི་རེད། མི་ཤ་རྒྱགས་པོ་ཁྲག་དཀར་པོ་དེ་ཚོའི་གི་རིགས་ལ་དྲེག་དེ་ན་འགྲོ་གི་ཡོད་རེད། དེ་བཞིན་དུ་གྲུམ་བུའི་ནད་དེ་ཡང་སྣུམ་པའི་གི་རིགས་ལ་སོགས་པ་གི་རྐྱེན་བྱེད་པ་དེ་མང་པོ་རེད། དེ་ལྟ་བུ། དེ་ནས་གསེར་དང་དངུལ་ལ་སོགས་པའི་གི་དུག་ཕོག་པ་དེ་ཚོ་ལ་དབྱིག་དུག་འདྲ་པོ་ཟེར་རེད། སྨན་གྱི་ནང་ལ་ད་ང་ཚོས་གོ་བ་སྐྱེ་རྒྱུ་དེ་གསེར་དང་དངུལ་ལ་སོགས་པའི་གི་གཡའ་དུག་ཕོག་པ་དེ་ལ་སོགས་པ། ནས་ཟས་སྐོམ་ལ་ཡི་ག་མེད་པ། ཡི་ག་མེད་པ་ཡིན་ན་སྣུམ་དེ་ཚོ་བསྟེན་ན་ད་དུང་ཡི་ག་མེད་པར་གྱུར་པ། དེ་ནས་བད་མཁྲིས་ཀྱི་ནད། ད་བད་མཁྲིས་ཀྱི་ནད་དེ་དེང་སང་མཐོང་མང་པོ་རེད། ལྷག་པར་དུ་འབྲོག་པའི་ས་ཁུལ་ལ་ཡིན་ན། ཞོ་འོ་མ་ལ་སོགས་པ་བསྟེན་ཆེན་པོ་ཡིན་དུས་བད་མཁྲིས་ཀྱི་ནད་དེ་མང་པོ་ཡིན་པ། དེ་བཞིན་དུ་དུས་རྒྱུན་ང་ཚོ་གི་སྣུམ་དང་ཨ་ནས་བཏུང་བྱ་གྲང་མོ་དེ་ཚོ་བཏུང་ཡག་མང་པོ་ཡིན་དུས་བད་མཁྲིས་ཀྱི་ནད། དེ་ནས་བད་ཀན་སྨུག་པོ་ཕོ་བའི་གི་ནང་ལ་རྨ་ཆགས་པ། རྒྱུ་མའི་ནང་རྨ་ཆགས་པ། ལོང་གི་ནང་ལ་རྨ་ཆགས་པ་དེ་ཚོ་གི་རིགས་བད་ཀན་སྨུག་པོ། དེ་ནས་ཕོ་བའི་ནང་མཁྲིས་པ་སླེབས་པ། ཕོ་བའི་ནང་མཁྲིས་པ་སླེབས་པ་དེ་ཡང་མང་པོ་རེད། ང་ཚོ་གི་སྣུམ་གྱི་རིགས་བསྟེན་ནས་ལུས་འཁྱག་པ་ལ་སོགས་པ། དེ་ནས་སྣུམ་གྱི་རིགས་བསྟེན་བཏུང་བྱ་གྲང་མོ་བཏུང་བ་ལ་སོགས་པ། དེ་ནས་ང་ཚོ་གི་ཇ་སྲུབས་མ་འཁྱག་པ་བཏུང་བ་ལ་སོགས་པ། དེ་ནས་ང་ཚོ་གི་འོ་མ་རློན་པའམ་འོ་མ་གྲང་མོ་དེ་འདྲ་བཏུང་ཆེས་པ་ལ་སོགས་པ་གི་ཕོ་བའི་ནང་ལ་མཁྲིས་པ་དེ་སླེབས་ཡོང་གི་རེད། དེ་དང་དེ་སྐྱུག་པ་སྐྱུག་བསྡད་པ་འདྲ་པོ། སྐོམ་ཚད་ཆེན་པོ་ཡིན་པ་ལ་སོགས་པ་ལ་སྣུམ་གྱི་རིགས་དེ་ཆེན་པོ་བསྟེན་པ་ཡིན་ན་གནོད་ཀྱི་ཡོད་པ་ཡིན་དུས་བསྟེན་མི་རུང་བ། བསྟེན་མི་རུང་བ་ཟེར་དུས་སྤྱིར་ན་བསྟེན་མང་རྒྱུ་མེད་པའི་གི་དོན་རེད། ཏིས་ཏིས་ཤ་འདྲ་པོ་དང་དེ་ཚོ་ཚིལ་ལུ་དང་དེ་འདྲ་ཡོད་པ་ཆེན་པོ་མ་ཟོས་ན་ཡང་ཤ་ཚིལ་མེད་པ་ནས་ང་ཚོ་གི་ལུས་ཀྱི་ཟུངས་སྐྱེད་པའི་གི་ཆེད་དུ་དེ་འདྲ་བསྟེན་རུང་བ་རེད། ད་སྣུམ་ཆེན་པོ་བསྟེན་མི་རུང་བ་འདྲ་པོ་ད་དེ་དེ་གི་ཆ་ནས་གསུངས་པ་རེད། ཐུགས་རྗེ་ཆེ། དེ་རིང་གི་ཞུ་མཚམས་དེ་ཙམ་ཡིན། ད་ངའི་བསམ་འདུན་དེ་མང་ཚོགས་ཀྱི་ནང་ལ་བརྒྱུད་སྐུར་བྱས་ནས་མང་ཚོགས་མང་པོས་ཤེས་ཐུབ་པ་བྱ་རྒྱུ་དེ་ཡིན། སྐུ་ཁམས་བཟང་། དེ་ཡང་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་བོད་ཀྱི་ས་མཐོའི་ཡུལ་དུས་དང་འཚམས་པའི་ལོ་གཅིག་ལ་ཉི་མའི་འགྲོས་དང་བསྟུན་ནས་འགྲོ་ཕྱོགས་དང་བསྟུན་ནས་ཉི་མ་ལྷོ་བགྲོད་དང་བྱང་བགྲོད་གཉིས་ཀྱི་དུས་ཚིགས་ཕྱེ་བ་གཉིས་དང་། དེ་བཞིན་དུ་འབྱུང་བའི་འཕོ་འགྱུར་ལ་བསྟུན་ནས་འབྱུང་བའི་གི་ད་དབྱར་དགུན་སྟོན་དཔྱིད་ལ་སོགས་པ་དེའི་གི་འཕོ་འགྱུར་ལ་བསྟུན་ནས་དུས་ལ་དབྱེ་བ་འདྲ་པོ་དགུན་སྟོད་དང་དགུན་སྨད། དཔྱིད་ཀ་དང་སོས་ཀ། དབྱར་ཁ། སྟོན་ཁ་བཅས་དུས་ཚིགས་དྲུག་ལ་དབྱེ་སྟེ། མི་རྣམས་ལ་ནད་མི་འབྱུང་ཞིང་ཚེ་རིང་བར་གནས་ཐུབ་པའི་ཆེད་དུ་སྤྱོད་ལམ་གྱི་ཚུལ་སྤང་བྱ་དང་བླང་བྱ་ཇི་ལྟར་བྱ་དགོས་པ་བསྟན་ཡོད་རེད། ད་དེ་རིང་ནས་དེ་དག་རྒྱུད་ཀྱི་དགོངས་པའི་ནང་ལ་ག་རེ་བསྟན་བཞག་པ་དེ་ཚོ་རིམ་བཞིན་ཞུ་རྒྱུ་ཡིན། དང་པོ་ཉི་མའི་དྲོད་སྙིང་གི་འབྱུང་བའི་གི་འཕོ་འགྱུར་གྱི་ར་སྤྲོད་རགས་བསྡུས་ཙམ་ཞུས་ན། དགུན་ཉི་མ་ལྡོག་ནས་བཟུང་ཟླ་བ་དྲུག་གི་ཚེ་ལ་ཉི་མ་བྱང་དུ་འགྲོ་བའམ་བགྲོད་པའི་གི་དུས་ཡིན་པ་རེད། ད་དེའི་ཚེ་ལ་ཉི་མ་ཇེ་རིང་དང་མཚན་མོ་ཇེ་ཐུང་དུ་འགྲོ་བའི་དུས་ཡིན་པ། དེ་ཡི་ཚེ་ན་དུས་ཀྱི་འགྱུར་བའི་དབང་གིས་ཕྱི་འཇིག་རྟེན་གྱི་ཁམས་དང་ནང་བཅུད་སེམས་ཅན་གྱི་འབྱུང་བའི་ཁམས་དེ་ཤིན་ཏུ་རྣོ་བ་དང་ཚ་བ་རྩུབ་པའི་གི་ངོ་བོར་གྱུར་བས་སེམས་ཅན་རྣམས་ཀྱི་ལུས་ལ་དེ་དག་དང་མཐུན་པའི་མཁྲིས་པའི་གི་མཚན་ཉིད་དང་། མཁྲིས་པའི་མཚན་ཉིད་དེ་ལ་ཡང་རྣོ་བ་དང་ཚ་བ་དེ་ཚོ་ཡོད་རེད། དེ་བཞིན་དུ་རླུང་གི་མཚན་ཉིད། རླུང་གི་མཚན་ཉིད་དེ་ལ་ཡང་རྩུབ་པའི་གི་རང་བཞིན་དེ་ཚོ་ཡོད་པ་དེ་ཚོ་འཕེལ་བར་གྱུར་ནས་སེམས་ཅན་རྣམས་ཀྱི་སྟོབས་མདངས་ཀྱང་ད་དེ་གི་འབྱུང་བའི་གི་བཅུད་འདྲ་པོ་ཅུང་ཟད་ཆུང་བ་ཡིན་པའི་གི་དུས་འདྲ་པོ་ཡིན་དུས་སེམས་ཅན་གྱི་སྟོབས་དང་མདངས་རྣམས་ཀྱང་དེ་ཅུང་ཟད་ཉམས་འགྲོ་བའི་དུས་ཡིན་པས་ཟས་དང་སྤྱོད་ལམ་ཐད་ཤིན་ཏུ་དྲོ་བ། ད་ལུག་ཤ་འདྲ་པོ་བྱ་ཤ་འདྲ་པོ་ད་སུར་པན་འདྲ་པོ་དེ་དང་ཤིན་ཏུ་རྩུབ་པ་ད་རམ་པ་འདྲ་པོ་དང་དེ་ཚོའི་གི་རིགས་ལ་སོགས་པ་རྩུབ་པའི་རང་བཞིན་ཡིན་དུས་དེ་ཚོ་སྤང་རྒྱུ་དང་ཅུང་ཟད་བསིལ་བ་ཡིན་པ་གང་ཞིག་ལ་བཅུད་ཡོད་པའི་གི་རིགས་བསྟེན་དགོས་པ། དཔེར་ན་འབྲི་ཤ་ལྟ་བུ་དང་། བ་ཡི་ཤ་ལྟ་བུ། ར་ཤ་ལྟ་བུ་དེ་ཚོ་ད་བསིལ་ལ་བཅུད་པའི་གི་གཞི། མར་གསར་པ་ལྟ་བུ་དེ་ཚོ་བསིལ་ལ་བཅུད་པའི་གི་རིགས་ཡིན་པས་དེ་དག་བསྟེན་པར་བྱ་དགོས་པ། ད་དབྱར་ཁའི་དུས་ཀྱི་ཉི་མ་ལྡོག་ནས་དབྱར་ཉི་ལྡོག་དེ་ད་སྤྱིར་ན་ཟླ་བ་དྲུག་པའི་གི་ནང་ལ་ལྡོག་པ་འདྲ་པོ་རེད་བ། དེའི་གི་དུས་ནས་ནི་ཉི་མ་ལྷོ་ཕྱོགས་སུ་བགྲོད་པའི་གི་དུས་ཡིན་ཞིང་། དེ་ནས་ཟླ་བ་དྲུག་གི་རིང་ལ་ཉི་མ་ཐུང་རུ་ཐུང་རུ་དང་ཇེ་ཐུང་དང་མཚན་མོ་ཇེ་རིང་དུ་འགྲོ་བ་ཡིན་པ་རེད། དེའི་ཚེ་ན་དབྱར་ཁ་ལ་སོགས་པ་ཆར་པ་བབས་ཤིང་ཉི་མ་ལྡོག་ནས་ཆར་པ་བབས་ཤིང་རླུང་ལྡང་བའི་གི་དུས་ལ་ས་སྟེང་གི་ཚ་བའི་གི་གཞི་ཞི་བར་གྱུར་ནས་འབྱུང་བའི་འཕོ་འགྱུར་གྱི་བཅུད་དང་ལྡན་པའི་རོ་ཡི་མཆོག་གསུམ་སྟེ། ད་རོ་ལ་མངར་སྐྱུར་ལན་ཚྭ་ཁ་ཚ་བསྐ་ཟེར་དྲུག་ཡོད་པའི་ནང་ནས་དང་པོ་ད་མངར་བ་དང་སྐྱུར་བ་ལན་ཚ་བ་དེ་ཚོ་བཅུད་དང་ལྡན་པ་རོ་མཆོག་གི་ཁོངས་གཏོགས་རེད། དེ་ཚོ་གི་ནུས་པ་ཡར་འཕེལ་ནས་ད་བྱེས་ཀྱི་འཇིག་རྟེན་གྱི་ཁམས་དེ་ཡང་ཅུང་ཟད་བཅུད་ཡོད་པའི་རྣམ་པ་དེ་འདྲ་ལ་གསུངས་པ་རེད། དེ་དག་གི་ནུས་པ་སྐྱེད་པར་འགྱུར་བས་སེམས་ཅན་རྣམས་ཀྱི་མདངས་སྟོབས་ཀྱང་སླར་སྐྱེད་པར་བྱེད་པ་རེད། ད་དེ་རང་བཞིན་རང་རེད། རང་བྱུང་ཁམས་དང་ནང་བཅུད་སེམས་ཅན་གྱི་རང་བཞིན་གྱི་ད་འགྱུར་ལྡོག་འདྲ་པོ་དེ་འདྲས་འགྲོ་གི་ཡོད་གསུངས་པ་རེད། བྱས་ཙང་དེ་དུས་ཧ་ཅང་བཅུད་ཆེ་བའི་རིགས་མི་བསྟེན་པར། སྙོམས་པར་བྱེད་དགོས་པ། སྤྱིར་བཏང་སྙོམས་པོ་འདྲ་པོ། བཅུད་མེད་པ་ཡང་མ་ཡིན་པ། བཅུད་ཆེ་བ་ཡང་མ་ཡིན་པའི་གི་རིགས་བསྟེན་དགོས་པའམ་ཡང་མིན་ན་སྤྱོད་ལམ་གྱི་གཞི་དེ་འདྲ་བ་བྱེད་དགོས་པ་རེད་གསུངས་པ་རེད། དུས་དེ་ཉིད་ཀྱི་འཕོ་འགྱུར་ནི་རགས་པ་ཙམ་ཡིན་ཞིང་། ད་དེ་ཉིད་ལ་ཆ་ སྤྱིར་བཏང་ཁོ་ཉི་མ་གི་འགྲོས་དང་བསྟུན་ན་དེ་འདྲའི་གི་འགྱུར་ལྡོག་ཡོད་རེད། དེ་ནས་ཡོད་པ་རེད། དེ་ནས་ད་དེ་ཡང་ཞིབ་ཕྲ་འདྲ་པོ་མ་ཡིན་པ། ཡང་དུས་དྲུག་གི་དབང་དུ་བྱས་ན་ཡང་ད་དུང་དེའི་ནང་ལ་ཕྱེ་རྒྱུ་ཡོད་པ། ཞིབ་ཕྲ་དབྱེ་རྒྱུ་ཡོད་པ་ཡིན་དུས་ད་གསལ་པོ་དེ་འདྲ་སྤྱོད་ལམ་གྱི་སྤང་བླང་དེ་ཚོ་གསལ་པོ་ཞེ་དྲག་རང་མ་བསྟན་པ་རེད། བསྟན་མེད་པ་རེད། ད་ཞིབ་ཕྲའི་གི་སྤྱོད་ལམ་གྱི་སྤང་བླང་དེ་ཚོ་དུས་དྲུག་གི་དབྱེ་བ་གསལ་པོ་ཡིན་པ་ལ་སྤྱིར་ན་དུས་བཞི། དེ་ནས་དབྱེ་བ་ཞིབ་ཕྲ་ཕྱེ་བ་ཡིན་ན་དུས་དྲུག་རེད། དེ་ལ་འགལ་བ་འདྲ་པོ་མེད་པ་རེད། ཡིན་པ་ལ་སྤྱོད་ལམ་གྱི་སྤང་བླང་ཡང་ཞིབ་ཕྲ་བསྟན་ཡོད་པ་ཡིན་དུས་རྗེས་མ་དེ་ནས་མུ་མཐུད་ཞུ་ཆོག་པ་གནང་རོགས། དེ་རིང་ཉི་མའི་གི་འགྲོས་གཉིས་ཀྱི་འབྱུང་བའི་གི་འཕོ་འགྱུར་གྱི་ངོ་སྤྲོད་རགས་བསྡུས་ཙམ་ཡིན། ད་དེ་རིང་གི་སྨན་གྱི་སྐོར་ནས་མང་ཚོགས་དང་འཚམས་པའི་སྣུམ་རིགས་ཁ་ཤས་ཀྱི་བསྟེན་པའི་ཐབས་ཞུ་རྒྱུ་ཡིན། ད་སྣུམ་བཅུད་དེ་ལ་བསྟེན་རུང་བ་དང་མི་རུང་བའི་གི་ཁྱད་པར་དེ་ཁ་སང་ཞུས་པ་རེད། ད་ནད་མེད་པར་སྣུམ་རིགས་བསྐུ་བྱུག་བྱས་ན་ཕན་ཡོན་ཇི་འདྲ་ཡོད་མེད་སྐོར་ཞིག་བདེ་སྲུང་གི་ཤེས་བྱའི་ནང་ལ་སྔོན་མ་ཅིག་ཞུས་ཟིན་པ་རེད། ད་སྣུམ་བཅུད་དངོས་ཀྱི་ཞིབ་ཕྲའི་ལག་ལེན་ཁག་ནི་ད་སྨན་པས་ངེས་པར་ཤེས་དགོས་པ་མ་གཏོགས་གཞན་གྱིས་ཤེས་པ་དགོས་པ་ཆེ་བ་མེད་པ་རེད། ད་སྣུམ་བཅུད་བྱས་རྗེས་འཕུར་སྟངས་འདྲ་པོ་ད་དེ་ཚོ་ཞིབ་ཕྲ་སྦྱོང་རྒྱག་དུས་ཀྱི་སྔོན་ལ་སྣུམ་བཅུད་བསྟེན་རྒྱུ་འདྲ་པོ་དེ་ཚོ་ཞིབ་ཕྲ་ད་ང་ཚོ་སྤྱིར་བཏང་གི་མ་ཤེས་ན་ཆོག་པ་དེ་འདྲ་རེད། ཡིན་ན་ཡང་དེའི་ནང་ལ་ཡང་ཤེས་ཆོག་པ་ཁ་ཤས་ཡོད་པ་དེ་ལ་ཞུས་ན། དེའང་ང་ཚོས་རྒྱུན་དུ་སྣུམ་རིགས་ཅི་ཞིག་བསྟེན་ཡང་ཆུ་ཁོལ་ཚ་མོ་བཏུང་ན་སྣུམ་འཇུ་ཐུབ་པ་འོང་བ་དང་། མར་ཁུ་ལ་སོགས་པ། ང་ཚོ་གི་བག་ཚ་མར་ཁུ་ལ་སོགས་པ། དེ་ནས་གྲོ་མ་མར་ཁུ་ལ་སོགས་པ་སྣུམ་རིགས་བསྟེན་པ་ཡིན་ན་དེའི་རྗེས་ལ་ཆུ་ཁོལ་ཚ་མོ་བཏུང་བ་ཡིན་ན་འཇུ་ཐུབ་པ་དང་མཁྲིས་པ་ལ་མི་གནོད་པ་ལ་སོགས་པ་གི་དགེ་མཚན་ཡོད་པ་རེད། ད་ལྟོ་བ་སྟོང་པར་སྨན་མར་དང་ལྡེ་ཁུ་སོགས་ད་སྨན་གྱི་སྣུམ་ཡོད་པ་དེ་ཚོ་བསྟེན་ན་མེ་དྲོད་སྐྱེད་ཐུབ་པ་དང་དྲན་ཤེས་གསལ་པོ་ཆགས་ཐུབ་པ། ཚེ་རིང་ཐུབ་པ་སོགས་ཀྱི་ནུས་པ་ཡོད་པ་རེད། ད་གཞན་ཀླུ་རིགས་འཕེལ་ཞིང་བཀྲ་བར་འདོད་པ་ཡིན་ན་མར་ལྷད་མེད་ཀྱི་ཞུན་མར་རམ་ད་མར་གྱི་དྭངས་མ་བསྟེན་ན་ཕན་གྱི་ཡོད་པ་རེད། ང་ཚོས་ཞུན་མར་དེ་རྒྱུན་དུ་བསྟེན་ན་ཞོགས་པའི་ཞུན་མར་བསྟེན་པ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད། ལུས་ཀྱི་མེ་དྲོད་སྐྱེད་པ་དང་ཚེ་རིང་བར་བྱེད་པ་དེ་ཚོ་གི་དགེ་མཚན་ཆེན་པོ་ཡོད་པ་རེད། ད་རླུང་ཤས་ཆེ་བ་སོགས་ལ་སྣུམ་བསྟེན་ན་ཏིལ་སྣུམ་དེ་བསྟེན་ན་ཡག་པོ་ཡོད་པ་རེད། ད་འབྲུ་མར་གྱི་རིགས་དྲོད་ཆེ་བ་ཡོད་པ་རེད། ད་སྨན་མར་དང་སྣུམ་རིགས་བསྟེན་པའི་གི་སྐབས་སུ་ཟས་སྐོམ་རིལ་བུ་དང་སྐྱུར་པོ་ཡིན་པ། རྗེན་པ་གི་རིགས་དེ་ཚོ་སྤང་དགོས་པ་རེད། དེ་ཚོ་མ་སྤངས་ན་སྣུམ་གྱི་རིགས་བསྟེན་ཡང་རྗེན་པ་གྲང་མོ་རིལ་བུ་དེ་ཚོ་བསྟེན་ན་མ་འཕྲོད་པར་ལུས་ལ་ནད་སྐྱེད་པར་བྱེད་པ་དེ་འདྲ་ཡོང་གི་ཡོད་རེད། ད་ཡང་སྣུམ་རིགས་བསྟེན་ན་ཆ་ལ་ཟས་སྐོམ་དེ་འཇུ་སླ་བ་ཅུང་ཟད་བསྟེན་ན་ཡག་པོ་ཡོད་པ་དང་། གཞན་སྤྱོད་ལམ་གྱི་ཐོག་ནས་སྨན་མར་ལ་སོགས་པ་བསྟེན་དུས་ཕོ་མོའི་ལུས་འབྲེལ་བྱེད་པ་དང་། སེམས་སྡུག་མང་པོ་མྱངས་པ། ཤུགས་ལས་བྱེད་པ། སྐད་ཆ་མང་པོ་ཤོད་པ། རྟ་ལ་སོགས་པ་ཞོན་པ། ད་འབྲོག་པ་ཡིན་ན་རྟ་ཞོན་པ་དེ་དེང་སང་ཡོད་རེད། དེ་མིན་སྦག་སྦག་ལ་སོགས་པ་ད་འཕྲུལ་རྟ་དེ་ཚོ་གི་རིགས་དེ་ཚོ་ཞོན་པ་ལ་སོགས་པ། དེ་ནས་ཉིན་མོ་གཉིད་ཉལ་བ། ཆུ་གྲང་མོ་གིས་རྐང་ལག་བཀྲུ་བ་དང་ཆུ་གྲང་མོ་འཐུང་བ་ལ་སོགས་པ། རླུང་གི་ནང་ལ་རླུང་བསེར་བུ་འབུད་ས་ལ་འགྲོ་བ་དང་དུ་བའི་ནང་ལ་སྡོད་པ་སོགས་འཛེམ་ཐུབ་ན་ཡག་པོ་ཡོད་པ་རེད། རང་གི་སྣུམ་བསྟེན་པའི་ནུས་པ་དེ་ཡང་ཡག་པོ་ཐོན་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་རིང་དེ་ཙམ་ཡིན། བརྒྱུད་བསྐུར་གནང་རོགས། ཐུགས་རྗེ་ཆེ། སྐུ་ཁམས་བཟང་། དེ་རིང་ཡང་དུས་ཀྱི་འགྱུར་བ་དང་བསྟུན་པའི་སྤྱོད་ལམ་གྱི་སྤང་བླང་སྐོར་ནས་མུ་མཐུད་ཞུ་རྒྱུ་ཡིན། ཁ་སང་ལོ་གཅིག་གི་ཉི་མའི་འགྲོ་ཕྱོགས་དང་བསྟུན་པའི་དུས་གཉིས་ཀྱི་སྒོ་ནས་རགས་བསྡུས་ཙམ་ཞིག་ཞུས་པ་རེད། ད་དགུན་དུས་ནས་འགོ་བཟུང་སྟེ་དུས་དྲུག་གི་སྤྱོད་ལམ་ནས་ཞུས་པ་ཡིན་ན། དགུན་དུས་ནི་སྤྱིར་ བོད་ཟླ་དགུ་པ་དང་བཅུ་པ་ཙམ་ལ། ཕྱིའི་གི་འབྱུང་བའི་ཁམས་ལ་གྲང་ཤས་སླེབས་པ་ཡིན་པས། ནང་གི་སེམས་ཅན་རྣམས་ཀྱི་ལུས་པོའི་ཕྱིའི་བ་སྤུའི་བུ་ག་ཁ་ཟུམ་པར་གྱུར་ནས། ནང་གི་མེ་དྲོད་ཕྱིར་ཤོར་མ་སོང་བར་མེ་དྲོད་ཀྱི་རང་ཤུགས་ཆེ་རུ་འགྲོ་བ་ཡིན་པ་རེད། རླུང་མེ་མཉམ་ཟེར་བ་ད་ཁོག་པའི་ནང་ལ་ཟས་སྐོམ་གྱི་དྭངས་སྙིགས་ཡག་པོ་བྱེད་མཁན་གྱི་རླུང་ཞིག་ཡོད་པ་དེ་འབར་བ་བྱས་ཏེ་འཇུ་སྟོབས་ལྷག་པར་ཆེན་པོ་ཡོང་གི་ཡོད་པ་རེད། ཟས་སྐོམ་འཇུ་ཡག་དེ་དེ་དུས་ཆེ་རུ་འགྲོ་གི་ཡོད་པའི་གི་རྣམ་པ་རེད། བྱས་ཙང་གལ་ཏེ་ཟས་སྐོམ་ཉུང་ཉུང་བྱས་པ་དང་བཅུད་ཆུང་ཆུང་ཡིན་པ་དེ་འདྲའི་འདྲ་པོ་བྱས་ན་ལུས་ཟུངས་མར་ཟད་ནས་ལུས་ཀྱི་སྟོབས་ཉམས་འགྲོ་བ་ཡིན་པས། དེ་དུས་ཟས་སྐོམ་སྤྱིར་རོ་ཡི་སྒོ་ནས་བཤད་ན་མངར་མོ་དང་སྐྱུར་པོ་ལན་ཚ་བ་ཤས་ཆེ་བ། ད་རོ་ཡི་སྒོ་ནས་བཤད་ན་མངར་མོ་དེ་བཅུད་ཆེ་ཤོས་ཡིན་པ། དེ་ནས་སྐྱུར་པོ། དེ་ནས་ལན་ཚ། དེ་ཚོ་ཡིན་པ་ཡིན་དུས་དེ་ཚོ་བསྟེན་ན་ལུས་ཟུངས་མི་ཉམས་པར་ཕན་ཐོགས་ཡོད་པ་རེད། ལྷག་པར་དུ་མངར་མོ་དང་སྐྱུར་པོ་ཤས་ཆེ་བ། དཔེར་ན་ཤ་དང་ཆང་འདྲ་པོ། དེ་བཞིན་ཤིང་འབྲས་ཀྱི་རིགས་སོགས་མང་ཙམ་ཟ་བ་དང་། དེའི་དུས་སུ་མཚན་མོ་ཡང་རིང་པོ་རིང་རུ་རིང་རུ་ཕྱིན་ནས། དགུན་ཁ་རང་ལ་མཚན་མོ་རིང་པོ་ཡིན་པ་ཡིན་དུས། ནམ་སྨད་ནས་ཆུ་ཚོད་བྱས་ན་ཆུ་ཚོད་ལྔ་པ་དྲུག་པ་དེ་ཚོ་ལ་ཕོ་བ་ལྟོགས་པར་འགྱུར་བ་ཡིན་པས། ལུས་ཀུན་ལ་ཏིལ་སྣུམ་གྱི་བྱུག་པ་དང་། ཤ་ཁུ་སོགས་སྣུམ་པའི་གི་རིགས་ཟས་པ་ཡིན་ན་ལུས་ཟུངས་སྒྲིམ་མ་ཐུབ་པ་ཡོང་གི་རེད། པགས་པའི་གི་གོས་དང་པགས་པའི་གི་ལྷམ་སོགས་ད་དེང་སང་དགུན་ཆས་ཀྱི་རིགས་དྲོ་པོ་གྱོན་པ་དང་། དེ་ནས་དྲོད་དུགས་བྱ་བ་དང་། མེ་དང་ཉི་མ་ལའང་ཅུང་ཟད་བསྲོས་པ་ལ་སོགས་པ་བྱ་དགོས་རེད། ཁང་པའང་དྲོ་སར་སྡོད་པ། དེ་འདྲས་ད་དགུན་ཁ་ཚུར་གནམ་གཤིས་གྲང་རུ་སོང་ན་དྲོ་སར་སྡོད་པ་ལ་སོགས་པ་དྲོ་བའི་གི་སྤྱོད་ལམ་བྱེད་དགོས་པ་རེད། ད་དགུན་སྨད་དེ་ད་བོད་ཟླ་11་དང་12་སྐབས་སུ་དེ་བས་གྲང་མོ་ཡིན་པ་ཡིན་དུས་དྲོ་བའི་གི་སྤྱོད་ལམ་དེ་དག་ནན་པོ་བྱས་ནས། ད་ཟླ་བ་དགུ་པ་བཅུ་པ་དེ་ཚོ་གོས་ལ་སོགས་པ་དྲོ་པོ་དེ་ཙམ་གྱོན་དགོས་མེད་ན་ཡང་། ད་ཟླ་བ་11་12་དེ་ཚོ་ལ་གྲང་མོ། ཤིན་ཏུ་གྲང་མོ་ཆགས་པ་ཡིན་དུས་དེ་བས་ཀྱང་གོས་ལ་སོགས་པ་མཐུག་པོ་དང་དྲོ་པོ་གྱོན་དགོས་པ་ལ་སོགས་པ་ད་ནན་པོ་བྱས་པ་ཡིན་ན་ལུས་ཀྱི་སྟོབས་རྒྱས་ཐུབ་པ་དང་། གྲང་བའི་གི་ནད་བད་ཀན་ལ་སོགས་པ་དང་ལུས་སྨད་ཀྱི་གྲང་བའི་ནད་ལ་སོགས་པ་དེ་ཚོ་མི་ཡོང་བ་ལ་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་རེད། དགུན་ཁའི་དུས་སུ་ད་སྨན་མར་དང་ཞུན་མར་དང་ད་མར་ཁུ་དེ་ཚོ་ལྟ་བུའང་དེ་དུས་བསྟེན་ཐུབ་ན་ཡག་ཤོས་ཡིན་པ་རེད། ད་སྨན་མར་དང་ཞུན་མར་དེ་ཚོ་བསྟེན་ལུགས་དེ་ཁ་སང་ཞུས་ཚར་བ་དེ་འདྲ་རེད། ཡང་དཔྱིད་ཀ་དེ་ད་བོད་ཟླ་དང་པོ་དང་གཉིས་པའི་གི་སྐབས་སུ་ཕྱི་རོལ་གྱི་དྲོད་ཚད་རྒྱས་ཡོང་བའི་གི་སྐབས་ཡིན་པ་ཡིན་དུས། བ་སྤུའི་བུ་ག་རྣམས་ཀྱང་ཁ་བྱེ་བར་གྱུར་ནས་ནང་གི་མེ་དྲོད་འདི་ཚོ་ཅུང་ཟད་ཉམས་འགྲོ་བ། ད་དྲོད་དེ་ཕྱིར་ཤོར་བའི་གི་སྒོ་ལྟ་བུ་ཡོད་པ་ཡིན་དུས། ནང་གི་དྲོད་དེ་ཡང་ཅུང་ཟད་ཉམས་འགྲོ་བ་དེ་འདྲ་ཅིག་རེད། བྱས་ཙང་མངར་མོ་དང་སྣུམ་པོ་ལ་སོགས་པ་འཇུ་དཀའ་བ་མང་པོ་མི་བསྟེན་པ། མི་ཟ་བ་ལ། ནས་རྙིང་པའི་གི་རྩམ་པ་དང་། ནས་རྙིང་རྩམ་པ་ཟེར་ཡ་དེ་ཅུང་ཟད་རྩུབ་པ་རེད། དེང་སང་གི་གཅིན་སྙི་དང་བད་ཀན་གྱི་ནད་གཞི་ཡོད་པ་དེ་ཚོར་དེ་ཚོ་འཕྲོད་པ། ད་ད་རེས་དཔྱིད་ཀའི་གི་དུས་སུ་དེ་འདྲ་པོ་ནས་རྙིང་པའི་གི་རྩམ་པ་དང་། སྦྲང་རྩི། སྐམ་སའི་ཤ། དེ་ད་ལུག་ཤ་ལྟ་བུ་ཚོས་པ་མ་ཡིན་པ། ད་སྐམ་སའི་ཤ་ཟེར་དུས་རི་དྭགས་ཀྱི་ཤ་དང་དེ་ཚོ་གི་རིགས་རེད། དེ་ནས་ད་དེང་སང་འདྲ་ཞིག་ཡིན་ན། རི་དྭགས་ཀྱི་རིགས་ལ་སོགས་པ་གི་ཤ་དེ་ཚོ་བཀག་པ་ཡིན་དུས། སྐམ་སའི་ཤ་གཙོ་བོ་འདྲ་ཞིག་ལུག་ཤ་ལྟ་བུ་རེད། ད་ལུག་ཤ་དེ་ཡང་ཚོན་པོ་མ་ཡིན་པ། རྒྱགས་པ་རྒྱགས་པ་ཚིལ་ལུ་ཆེན་པོ་དེ་འདྲ་མ་ཡིན་པ། ཅུང་ཟད་ཤ་སྣག་འདྲ་པོ་གི་རིགས་བསྟེན་ན་ད་སྐམ་སའི་ཤ་གི་མཚན་ཉིད་འདྲ་པོ། ཆོས་ཉིད་འདྲ་པོ་ཚང་བསྡད་པ་དེ་འདྲ་ཡིན་པ་དེ་ཚོ། དེ་ནས་ཆུ་ཁོལ་འཐུང་བ། སྒ་ཡི་ཐང་འཐུང་བ། ད་སྒ་ཡི་ཐང་དེ་དེང་སང་སྟབས་བདེ་པོ་ཡོད་རེད་པ། སྒ་རློན་པ་དང་དེ་ཚོ་ཉོས་ནས་ད་ལྟ་ཆུ་ཁོལ་ནང་ལ་ཆུ་ལ་བསྐོལ་ནས་འཐུང་བ་ལ་སོགས་པ་ད་རྩུབ་པ་ཤས་ཆེ་བ་ཟས་པ་ཡིན་ན་ད་ལྟ་དཔྱིད་ཀའི་གི་དུས་སུ་བད་ཀན་གྱི་ནད་ལ་སོགས་པ་ཚུར་ལྡང་བ་ཡིན་དུས་དེ་ཚོ་ལ་ཕན་པའི་གི་གཞི་བྱས་ནས་འཕྲོད་པ་དེ་འདྲ་རེད། དེ་ནས་ལུས་སྦྱོང་སོགས། ད་ལུས་སྦྱོང་དེ་ལ་མང་པོ་ད་ལྟ་ཁ་སང་ད་རྒྱུན་ལྡན་གྱི་སྤྱོད་ལམ་གྱི་སྐབས་ལ་ཞུས་ཚར་བ་རེད། ལུས་སྦྱོང་སོགས་རྩོལ་བཅག་བྱེད་པ་དང་། རྩམ་པ་སོགས་ལུས་ལ་འཕུར་བ། ད་ལུས་ལ་རྔུལ་ནག་ལ་སོགས་པ་བརྒྱབ་པ་ཡིན་ན་རྩམ་པ་འཕུར་བ་ལ་སོགས་པ། དེ་བཞིན་དུ་ལུས་པོ་བཀྲུ་བ་དང་འཕུར་མཉེད་བྱེད་པ་སོགས་བྱས་ན་ཡག་པོ་ཡོད་རེད། ཁང་པ་ལ་སོགས་པ་ལ་ཡང་ཤིན་ཏུ་དྲོ་པོ་མ་ཡིན་པ། ནང་དུ་དྲི་ཞིམ་པོ་ཡོད་པ་དང་ཁང་པ་ཡངས་པོ་འདྲ་ཡིན་པ། ཅུང་ཟད་བསིལ་བའི་གི་ས་ལ་སྡོད་པ་སོགས་ཀྱི་སྤྱོད་ལམ་ལ་འབད་པའམ་ད་དེ་འདྲའི་འདྲ་པོ་བྱས་པ་ཡིན་ན་བད་ཀན་གྱི་གཞི་འཇོམས་ཐུབ་པ་ཡིན་ལ་ལུས་སེམས་ཀྱང་བདེ་བར་གནས་ཐུབ་པ། ད་གཙོ་བོ་ལུས་སེམས་དེ་ཚོ་བདེ་པོ་འདྲ་ཞིག་གནས་ཐུབ་པ་ཡོང་གི་རེད། དེ་རིང་གི་དུས་དང་བསྟུན་པའི་བདེ་སྲུང་གི་ཤེས་བྱ་ད་ཞུ་རྒྱུ་དེ་ཙམ་ཡིན། ད་སྨན་གྱི་སྐོར་ནས་ཞུ་རྒྱུ་དེ་ཁ་སང་སྣུམ་གྱི་བཅོས་བྱ་ཐབས་ནས་སྣུམ་གྱི་བསྟེན་ཐབས་སྐོར་ནས་ཞུས་པ་རེད། དེ་རིང་སྣུམ་གྱི་བཅོས་ཐབས་བྱས་པའི་ལེགས་ཆ་དང་བྱས་དྲགས་པའི་གི་སྐྱོན་ཆ་གཉིས་ནས་ཅུང་ཟད་ཞུ་རྒྱུ་ཡིན། དེ་ཡང་སྣུམ་གྱི་བཅོས་ཐབས་ཡག་པོ་དང་འཚམ་པོ་བྱུང་ན་ཁོག་པའི་ནང་དང་ལུས་ཕྱི་ནས་སྣུམ་པོ་ཆགས་ཏེ་རླུང་ཡག་པོ་འགྲོ་ཐུབ་པ་དང་། འགྲོ་ཐུབ་ནས་ཨ་ནི་བཙོག་པ་འགག་པ་དང་སྦོས་པ་སོགས་ཀྱི་མི་བདེ་བ་མ་བྱུང་བ་མེད་པ་དང་། ལུས་དྲོད་ཆེན་པོ་ཆགས་པ། ཆེན་པོ་ཡོང་བ་དང་ལུས་དྲོད་ཚ་བ་རྒྱས་པ་དེ་འདྲ་ཟེར་གྱི་ཡོད་མ་རེད། ནམ་རྒྱུན་ལུས་ཀྱི་དྲོད་ཚད་འདྲ་པོ་དེ་ཚོ་ད་ཆེ་བའི་གནས་སྐབས་ལ་སྡོད་པ། དེ་ནས་སྣུམ་གྱི་རིགས་ཟ་རྒྱུར་དགའ་པོ་དེ་ཙམ་མེད་པ་འགྱུར་འགྲོ་གི་རེད། དེ་ནས་ལུས་ཀྱི་སྟོབས་དང་མདངས་རྒྱས་ཐུབ་པ། མིག་གསལ་པོ་ཆགས་པ་དང་རྣ་བས་ཡག་པོ་གོ་ཐུབ་པ། སྣ་ཡིས་དྲི་ཡག་པོ་ཚོར་བ། ལྕེས་རོ་ཚོར་བ། པགས་པའི་གི་རེག་བྱ་འཇམ་པོ་ཆགས་པ་དང་ཚོར་བ་སྐྱེན་པོ་ཡོད་པ་སོགས་ཀྱི་ནུས་པ་ཡོད་པ། དེ་ནས་རྒས་དཀའ་བའི་གི་ནུས་པ་སོགས་ཀྱང་མང་པོ་ཡོད་པ་དེ་འདྲ་རེད། ཡང་སྣུམ་བཅོས་བྱས་དྲགས་པ་དང་ཁོག་པའི་ནང་ལ་སྣུམ་བསྟེན་དྲགས་པ་དང་ལུས་ཀྱི་ཕྱི་ནས་སྣུམ་མང་པོ་འཇུག་དྲགས་པ་ལ་སོགས་པ་སྣུམ་བཅོས་བྱས་དྲགས་པ་ཡིན་ན་སྣུམ་ཁོག་པར་བསྟེན་པ་མང་དྲགས་ན་ཡར་སྐྱུག་པ་དང་། དེ་ནས་མར་བཙོག་པའི་ནང་ལ་ཡང་མ་ཞུ་ནས་བཙོག་པའི་ནང་ལ་སྣུམ་རང་ཅིག་ཞག་རྩི་ཆིལ་ཆིལ་འདྲེས་བསྡད་པ་འདྲ་པོ། དེ་ནས་ཟ་མ་ཟ་འདོད་མེད་པར་འགྱུར་བ་འདྲ་པོ། དེ་ནས་ལྷག་པར་དུ་དཔྱིད་ཀ་དང་སོས་ཀ་ལྟ་བུ་ལ་པད་ཁ་དང་ཏིལ་སོགས་ཀྱི་འབྲུ་རིགས་ཀྱི་སྣུམ་བསྟེན་པ་ཡིན་ན། ང་ཚོ་གི་ནམ་རྒྱུན་གྱི་ཚལ་ལ་སོགས་པའི་སྣུམ་དེ་ཚོ་བསྟེན་དྲགས་པ་ཡིན་ན། བད་ཀན་དང་མཁྲིས་པའི་གི་ན་ཚ་སློང་བ། ད་བད་ཀན་ཟེར་དུས་ད་ཕོ་བའི་གི་ན་ཚ་མང་ཆེ་བ་རེད། ད་མཁྲིས་པའི་གི་ན་ཚ་ཟེར་དུས་ང་ཚོ་མགོ་ན་བ་དང་སྐྱུག་མེར་ལངས་པ་དང་དེ་ཚོའི་གི་རིགས་དེ་ཚོ་མང་པོ་ཅིག་མཁྲིས་པའི་གི་ན་ཚ་རེད། འབྲོག་པའི་ས་ཁུལ་ཡིན་ན་བད་ཀན་དང་མཁྲིས་པ་འདྲེས་པའི་བད་མཁྲིས་ཀྱི་ན་ཚ་མང་པོ་ཡོད་རེད། དེ་ཚོ་སློང་བ་དང་། དགུན་ཁའི་གི་དུས་སུ་ཚིལ་གྱི་རིགས། ད་ཞག་རྩི་ཚིལ་གྱི་རིགས་བསྟེན་མང་བ་དང་། དེ་ནས་ལུས་པོ་འཁྱག་པ་ལ་སོགས་པ་བྱུང་ན་མ་ཞུ་བའི་གི་ནད་སྐྱེས་ནས་ན་ཚ་མང་པོ་གི་རྒྱུ་བྱེད་པ་འདྲ་པོ་དེ་འདྲས་ཡོང་གི་རེད། བྱས་ཙང་གནོད་པའང་སྐྱོན་དེ་ཚོ་བྱུང་བ་ཡིན་ན། གནས་སྐབས་ཕོ་བ་སྟོང་པར་ལྟོགས་པར་བསྡད་ནས་ཕོ་བའི་ཡུལ་སོགས་ལ་ཆུ་དྲོད་ཟེར་གྱི་རེད། ད་དེང་སང་དེ་ཉོ་ཡ་ཡོད་པ་དགུན་ཁ་ལ་སོགས་པ་ཆུ་བླུགས་བྱས་བྱས་དྲོད་གསོ་ཡ་དེ་འདྲས་ལ་སོགས་པ་ཆུ་དྲོད་སོགས་ཀྱི་དྲོད་དུགས་བྱ་དགོས་པ་དང་། དེ་བཞིན་དུ་ཨ་ནི་ང་ཚོ་གི་ཕོ་བའི་ནང་ལ་སྣུམ་ལ་སོགས་པ་མང་དྲགས་དུས་དེ་ཚོ་ཡར་སྐྱུག་བཅུག་ཡག་གི་སྐྱུག་གཏོང་བ་དང་། དེ་ནས་སྲན་མའི་གི་རྩམ་པ་དང་། ཐར་བ་རྙིང་པ་ལ་སོགས་པ་ད་ཅུང་རྩུབ་པའི་གི་རིགས་བསྟེན་པ་ཡིན་ན་ཡག་པོ་ཡོད་པ། ད་ལྟའི་གི་སྐྱོན་དེ་ཚོ་མེད་པར་གྱུར་བ། དེ་འདྲས་ཀྱི་ཞིག་ཡིན་པ་རེད། ཐུགས་རྗེ་ཆེ། དེ་རིང་དེ་ཙམ་ཡིན། བརྒྱུད་སྐུར་གནང་རྒྱུ་མ་བརྗེད་རོགས། སྐུ་ཁམས་བཟང་། དེ་རིང་མུ་མཐུད་ནས་དུས་ཀྱི་འགྱུར་བར་བསྟུན་པའི་སྤྱོད་ལམ་གྱི་སྤང་བླང་སྐོར་ནས་ཞུ་རྒྱུ་ཡིན། སྔོན་ལ་ཉི་མའི་དྲོ་ཕྱོགས་གཉིས་དང་དགུན་སྟོད་དགུན་སྨད་དཔྱིད་ཀ་བཅས་ཀྱི་ཁྱད་ཆོས་དང་སྤྱོད་ལམ་གྱི་སྤང་བླང་ཞུས་ཟིན་པ་རེད། ད་དེ་རིང་སོས་ཀ་ནས་ཞུས་ན། སོས་ཀ་དེ་བོད་ཟླ་གསུམ་པ་དང་བཞི་པ་གཉིས་ལ་ཉི་མའི་འོད་ཟེར་རབ་ཏུ་ཚ་བ་ཡིན་པ། ད་དེ་ལ་ས་ཆའི་གི་ཁྱད་པར་ཅུང་ཟད་ཡོད་པ་ཡིན་གྱི་རེད། དེ་ནས་བོད་ས་མཐོའི་གི་ཡུལ་ཕལ་ཆེར་ལ་སོས་ཀའི་དུས་སུ་ཉི་མའི་འོད་ཟེར་རབ་ཏུ་ཚ་བ་ཡིན་དུས། སེམས་ཅན་རྣམས་ཀྱི་ལུས་སྟོབས་ཀྱང་ཉམས་པའི་གི་དུས་ཡིན་པ་རེད། དེའི་དུས་ན་ས་དང་ཆུ་ཡི་ཁམས་ཤས་ཆེ་བའི་གི་རོ་མངར་བ་ཀ་ར་ལྟ་བུ་དང་། ད་རོ་མངར་བ་དེ་ལ་འབྱུང་བའི་གི་སྒོ་ནས་བྱས་ན་ས་དང་ཆུ་ཡི་ཁམས་དེ་ཤས་ཆེ་བ་རེད། ཡང་བ་འབྲས་ཐུག་ལ་སོགས་པ་འཇུ་བདེ་བ་གི་རིགས། སྣུམ་ལ་བསིལ་བའི་གི་ནུས་པ་ལྡན་པའི་གི་བ་ཡི་མར་གསར་པ་ལྟ་བུ་དང་། ར་ཤ་ཕག་ཤ་ལ་སོགས་པ་དང་། བསིལ་བ་ཤས་ཆེ་བ་གང་ཞིག་ལ་བཅུད་དང་ལྡན་པ་དེ་ཚོ་བསྟེན་པར་བྱ་བ། དེ་ནས་ཚ་ཁུ་དང་། ཚ་སྐྱོགས་ཟེར་བ་ཚྭ་མང་པོ། ཁ་ཚ་ཡིན་པ། སྐྱུར་མོའི་གི་རིགས་དེ་ཚོ་འཛེམ་པར་བྱ་དགོས་པ། དེ་ཚོ་མང་པོ་ཟས་ན་དེ་ཚ་བའི་སྟེང་ལ་ཚ་བ་བྱུང་ནས་ལུས་ཟུངས་ཉམས་པར་འགྲོ་བ། དེ་ནས་ངལ་རྩོལ་དང་ལུས་སྦྱོང་བྱེད་པ་སོགས་དང་། ཉི་འོད་འོག་འདུག་པ་སོགས་ཚ་དྲོད་ཤས་ཆེ་བའི་གི་ཚ་བ་རྒྱག་པའི་གི་ལས་ཀ་འདྲ་པོ་དེ་འདྲའི་གི་རིགས་འཛེམ་པའམ་ཡང་མིན་ན་ཉུང་པོ་བྱེད་པ། སྤང་ཐུབ་ན་སྤང་བར་བྱ་བ། བསིལ་བའི་གི་ཆུ་གིས་ལུས་བཀྲུ་བ་དང་། རླུང་གནོན་ཞིང་སྐོམ་པ་དང་ཚ་གདུང་སེལ་བའི་གི་ཆེད་དུ་ཆང་གི་ནང་ལ་ཆུ་བསྲེས་པ་དེ་འདྲ་བཏུང་བ། ཆང་གི་ནང་ལ་ཆུ་མ་བསྲེས་ན་ཡང་དྲོད་ཀྱི་རང་བཞིན་སྐྱུར་བུལ་གྱི་རང་བཞིན་ཆགས་བསྡད་ཀྱི་ཡོད་རེད། གོས་ཀྱང་སྲབ་ཙམ་གྱོན་པ། བསིལ་ཡབ་ཡོད་པ་ལ་སོགས་པ་གི་བསིལ་ཁང་དྲི་ཞིམ་དང་བཅས་པའི་ནང་དུ་སྡོད་པ་དང་། ཤིང་སོགས་ཀྱི་གྲིབ་མ་དང་། ཆར་སིམ་སིམ་འབབ་པའི་གི་དུས། རླུང་བསིལ་བུ་འབུད་པའི་གི་གནས་སུ་དྲོད་ཆེ་བ་འདྲ་པོ། ཚ་བ་ཆེ་དུས་ད་ང་ཚོ་དུས་རྒྱུན་བྱེད་ཡ་ད་དེ་འདྲ་པོ་རེད་པ། རེད། དེ་ནས་ད་དེ་ལ་ནན་བཤད་འདྲ་པོ་བྱས་ན་དེ་ལྟ་བུ་རེད། ཡང་དབྱར་ཁ་དེ་ད་བོད་ཟླ་ལྔ་པ་དང་དྲུག་པའི་སྐབས་སུ་ཆར་པ་བབས་ཤིང་། ཆར་པ་བབས་པ་མང་པོ་བབས་པ་ཡིན་ན་ད་དུང་ས་ལ་བརླན་ཆེ་བའི་དུས་སུ་རླུང་དང་གྲང་བ་གི་ནད་གཞི་འདྲ་བའམ་ཡང་མིན་ན་ལུས་ལ་རླུང་དང་གྲང་བའི་གི་གཞི་རྒྱས་ཡོང་གི་ཡོད་རེད། དེ་ནས་ས་རླངས་ཆེ་བ་དང་། འཐུང་ཆུ་དེ་ཚོ་ཡང་རྙོག་མ་ཆགས་པ་འདྲ་པོ། ད་དེང་སང་ཡིན་ན་འཐུང་ཆུ་དེ་ཚོ་ཆ་རྐྱེན་ཡག་པོ་འདྲ་པོ་བཟོས་བཞག་པ་འདྲ་པོ་དེ་འདྲའི་གི་ཞིག་ཡིན་པ་རེད། ད་འཐུང་ཆུ་རྙོག་དོ་འདྲ་པོ་འཐུང་མི་དགོས་པའི་གི་ཆ་རྐྱེན་ཡོད་པ་འདྲ་པོ་ཡོང་གི་ཡོད་རེད། ཡང་དེ་འདྲ་བ་མེད་ན་འཐུང་ཆུ་དེ་ཚོ་རྙོག་མ་ཆགས་ནས་ནང་གི་མེ་དྲོད་ལ་གནོད་པ་བྱུང་ནས་ལུས་ཀྱི་མེ་དྲོད་ཉམས་པ་བྱེད་ཀྱི་ཡོད་རེད། དེའི་སྐབས་ལ་མེ་དྲོད་སྐྱེད་བྱེད་ཀྱི་ཟས་དང་སྨན་བསྟེན་དགོས་པ་དེ། ད་སྨན་ལྟ་བུ་ཡིན་ན་སེ་འབྲུ་ལྔ་པ་དང་། ད་བོད་སྨན་ལ་སེ་འབྲུ་ལྔ་པ་ཟེར་བ་འདྲ་པོ་སེ་འབྲུ་གི་རིགས་འདི་ཚོ་དྲོད་སྨན་གྱི་རིགས་རེད། ད་འདི་ཚོ་སྨན་པས་གསལ་བཤད་བྱེད་ཀྱི་རེད་ལབ་ན་ང་ཚོ་ནད་པ་གིས་དུས་རྒྱུན་དུ་ཤེས་དགོས་པའི་གི་ཆ་ཤས་རེད། དེ་ནས་སེ་འབྲུ་ཉིས་སྐྱིལ་ལ་སོགས་པ་གཏོང་བ་དང་། ཟས་ལ་ལུག་ཤའི་ཚི་གུ་ལ་སོགས་པ་དང་ལུག་ཤ་ཅུང་ཟད་བརྔོས་ཅིག་བྱས། དེ་ནས་ཆུ་ཁོལ་བླུགས་ནས་དེའི་གི་ཁུ་བ་འདྲ་པོ་ལྷུང་བ་ཚི་གུ་ལ་སོགས་པ་བསྟེན་པར་བྱས་ན་མེ་དྲོད་གསོ་ཐུབ་པ་དང་། རླུང་ཁ་མནན་ཐུབ་པ། དེ་བཞིན་དུ་དེ་དང་འདྲ་བའི་གི་རོ་མངར་བའི་གི་རིགས་དང་། སྐྱུར་མོ་ཤས་ཆེ་བ། དེ་ནས་ཅུང་ཟད་ཚ་འདྲ་པོ་ཡོད་པ་གི་རིགས་གང་ཞིག་ནུས་པ་ཡང་པོ་ཡིན་པ་ལ་དྲོ་བ་དང་འཇུ་བདེ་བ་ཟེར་གྱི་ཡོད་རེད། སྣུམ་པའི་རིགས་ཏིལ་སྣུམ་དང་། ད་ནོར་ལུག་གི་ཤ་ལ་སོགས་པ་བསྟེན་ན་ཡག་པོ་ཡོད་པ། སྐམ་སའི་འབྲུ་ལ་བཙོས་པའི་ཆང་བཏུང་བར་བྱ་བ། སྐམ་སའི་ཆང་ཟེར་དུས། འབྲུ་ཟེར་དུས་ད་ལྟ་ས་ཆ་ཅུང་ཟད་སྐམ་ས་འདྲ་པོ་འབྲོག་ས་འདྲ་པོ་ས་མ་འབྲོག་གི་ འབྲུ་དེ་ཚོ་མང་ཆེ་བ་ཅིག་སྐམ་སའི་འབྲུ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། དུས་རྒྱུན་ཆུ་མང་པོ་གཏོང་མ་དགོས་པ་དེ་ཚོ་ལ་གི་འབྲུ། བཙོས་པའི་གི་ཆང་བཏུང་བར་བྱ་བ་དང་། ཁང་པ་སྟེང་ཁང་ཡོད་ས། རླན་མེད་ས་ལ་བསྡད་ནས་བསིལ་བའི་གི་རིགས། ལུས་འཁྱག་པ་ལ་སོགས་པ་དེ་ནས་བཏུང་བྱ་གྲང་མོ་འཐུང་བ་ལ་སོགས་པ་དེ་ཚོའི་གི་རིགས་འཛེམས་ནས་གནས་དགོས་པ། ཡང་སྟོན་ཁའི་དུས་ལྟ་བུ་འདྲ་ཞིག་ཡིན་ན། དབྱར་གྱི་བསིལ་བའི་གི་ཆ་ཡོད་ནས་མགྱོགས་པོ་ཡང་ཉི་མའི་ཟེར་གྱིས་གདུང་ཞིང་ཚ་བ་ཆེ་བའི་གི་གནས་སྐབས་ཡིན་པ། བོད་ཟླ་བྱས་ན་བོད་ཟླ་བདུན་པ་དང་བརྒྱད་པ་འདྲ་པོ་དེ་གི་སྐབས་ལ་མཁྲིས་པ་ཤས་ཆེ་བའི་གི་མི་རྣམས་ལ་མཁྲིས་ནད་ལྡང་བར་འགྱུར་བ་ཡིན་པ། ད་ཚ་བ་ཆེ་དུས་མཁྲིས་པའི་གི་ན་ཚ་ཤས་ཆེ་བ་དེ་ཚོ་ན་ཡོང་བ་འདྲ་པོ་འདྲ་ཡོང་གི་ཡོད་པ་དེ་ལ། ཁ་ཟས་ལ་སོགས་པ་རོ་མངར་མོ་ཡིན་པ་དང་། ཁག་ཏིག་ཡོད་པ། ཨ་ནི་བསྐ་བ་སྟེ་རོ་གསལ་པོ་མེད་པའི་གི་ཟས་སྐོམ་འདྲ་པོ་དེ་འདྲའི་གི་རིགས་བསྟེན་དགོས་རེད། དེ་ནས་ག་བུར་དང་ཙན་དན་ལ་སོགས་པའི་གི་དྲི་ཞིམ་ཡོད་པ། ནུས་པ་བསིལ་བའི་གི་སྨན་གྱི་ཆུ། གོས་དང་ཁང་པ་ལ་སོགས་པར་གཏོར་བར་བྱས་ན་ནི། ཚ་དྲོད་ཀྱི་གཞི་དེ་འཇོམས་ནས་མཁྲིས་པའི་གི་གཞི་མ་སྐྱེས་པ་ལ་སོགས་པ་གི་ཕན་པ་ཡོང་བ་རེད། མདོར་ན། ཟས་སྐོམ་སྤྱོད་པ་ལ་སོགས་པ་དབྱར་ཁ་དང་དགུན་ཁ་གཉིས་ལ་དྲོ་བཅོས་བྱ་དགོས་པ་དང་། དེ་དུས་རོ་མངར་བ་དང་། སྐྱུར་བ། ལན་ཚ་བའི་གི་ཟས་སྐོམ་གྱི་རིགས་ཤས་ཆེ་བ་བསྟེན་དགོས་པ། དཔྱིད་ཀའི་དུས་སུ་ལུས་སྦྱོང་བྱེད་པ་ལ་སོགས་པ་དང་རྩུབ་བཅོས་འདྲ་པོ་གཙོ་བོ་བྱ་དགོས་པ། དེ་དུས་རོ་ཁག་ཏིག་ཡིན་པ་དང་ཨ་ནི་ཁ་ཚ་འདྲ་པོ་ཅུང་ཟད་ཡོད་པ། ཁ་ཟས་ཀྱི་རིགས། དེ་ནས་བསྐ་བ་རྣམས་ཤས་ཆེ་བ་བསྟེན་དགོས་རེད། སོས་ཀ་དང་སྟོན་ཁ་གཉིས་ལ་བསིལ་ཤས་ཆེ་བ་དང་གྲང་མོ་འདྲ་པོ་བསིལ་གྱི་རིགས་འདྲ་པོ་ཅུང་ཟད་བསྟེན་ན་ཡང་སྐྱོན་མེད་པ། དེ་ཚོ་དག་བྱ་དགོས་པ་དང་སོས་ཀ་དུས་ལ་རོ་མངར་བ་ཤས་ཆེ་བ་མངར་མོའི་གི་རིགས་བསྟེན་དགོས་པ། སྟོན་ཁ་ཡིན་ན་མངར་མོ་དང་ཁག་ཏིག་ལ་སོགས་པ་དང་མཁྲིས་པར་ཕན་པའི་རོ་ཤས་ཆེ་བ་བསྟེན་པར་བྱས་པ་ཡིན་ན། དུས་ཀྱི་འགྱུར་བའི་དབང་གིས། ད་དུས་ཚ་གྲང་ལ་སོགས་པ་གི་འགྱུར་བའི་དབང་གིས་ལུས་ལ་ན་ཚ་ཡོང་རྒྱུ་དེ་ཚོ་མི་འབྱུང་བར་ཕན་པ་ཆེ་བ། གལ་ཏེ་ནད་འབྱུང་བའི་གི་གཞི་བྱུང་བ་ཡིན་ན་སྨན་པ་ལག་ལེན་ཡོད་པ། ད་བོད་ཀྱི་གསོ་བ་རིག་པའི་ལག་ལེན་18་ལ་སོགས་པ་ད་སྦྱོང་བཏང་ཡ་དང་ཁྲག་གཏར་ཡ་ལ་སོགས་པ་ལག་ལེན་མང་པོ་ཤེས་པ་ཅན་གྱི་སྟོན་ཁ་དང་དཔྱིད་ཀའི་དུས་སུ་མཁྲིས་པ་དང་བད་ཀན་ལ་ཕན་ཆེ་བ་ཡོད་པའི་གི་བཤལ་གཏོང་བ་དང་སྐྱུག་གཏོང་བ། དབྱར་ཁའི་དུས་སུ་རླུང་ལྡང་བའི་གི་དུས་ཡིན་པ་ཡིན་དུས་རླུང་ལ་ཕན་པའི་འཇམ་རྩི་གཏོང་བ་ལ་སོགས་པ་བསྔགས་པ་ཡིན། དེ་ཚོའི་གི་ལག་ལེན་ལ་སོགས་པ་ཡང་བཅོས་ཐབས་དེ་ཚོ་དམན་པ། བཅོས་ཆུང་བ་དང་ལྷག་པ། བཅོས་ཆེ་བ་དང་ལོག་པ། བཅོས་ཡག་ནོར་བ་ལ་སོགས་པའི་དབང་དུ་སོང་ན་དེ་དང་འཚམ་པའི་སྨན་བཅོས་ཀྱང་བྱ་དགོས་པའི་གི་གཞི་རེད་ཅེས་ད་བོད་ཀྱི་གསོ་བ་རིག་པའི་གི་བདེ་སྲུང་གི་ཤེས་བྱའི་ནང་ལ་དེ་འདྲས་གསུངས་པ་རེད། དེ་ལྟར་དུས་སུ་སྤྱོད་པའི་སྤྱོད་ལམ་རགས་བསྡུས་ཙམ་ཞུས་ཟིན་པ་རེད། ད་དུས་གཉིས་དང་དུས་དྲུག་གི་སྤྱོད་ལམ་དེ་ཚོ་སྤང་བླང་གང་འདྲ་བྱེད་དགོས་མིན་དེ་ཚོ་ཞུས་ཟིན་པ་ཡིན། དེའི་ནང་ཚིག་གོ་དཀའ་བ་འགའ་ཞིག་ཡོང་སྲིད་པ། དཔེ་ཆ་བཞག་ན་ཉི་མའི་དྲོད་གཉིས་ཟེར་བ་འདྲ་པོ་ད་མང་ཚོགས་ཀྱི་ལ་ད་སྤྱིར་བྱས་ན་ཤེས་དཀའ་པོ་ཡོད་པ་འདྲ་པོ། ཁ་ཤས་ལ་ཁ་ཤས་ཀྱིས་ཡང་ཤེས་འགྲོ་གི་ཡོད་རེད། སྤྱིར་བཏང་ཉི་མ་རིང་ཐུང་དེ་ཚོ་ལྟ་ཡ་དེ་ཚོ་ཉི་མའི་དྲོད་གཉིས་ནས་ཤེས་དགོས་པ་རེད། དེ་ཚོ་ཤེས་ཡོད་པ་རྣམས་ལ། གྲོང་ཚོ་ཡིན་ན་རེད། ཁྱིམ་མཚེས་ཡིན་ན་རེད། ནང་ལ་ཡིན་ན་རེད། ནང་རང་གི་ནང་ལ་ཡིན་ན་རེད། ཤེས་པ་རྣམས་ལ་སྐད་ཆ་དྲི་བ་ལ་སོགས་པ་བྱས་པ་ཡིན་ན་རང་གི་ཤེས་བྱ་འཕེལ་ཡོང་བའི་གི་གཞི་ཡིན་པ་རེད། ད་དེ་རིང་གི་སྨན་གྱི་སྐོར་ནས་མང་ཚོགས་རྣམས་ལ་བོད་ཀྱི་གསོ་བ་རིག་པའི་རིག་པ་ལ་ཡང་རྒྱུས་མངའ་ཡོང་བའི་ཆེད་དུ་བཤལ་གཏོང་བ་ལ་སོགས་པ་ད། བཤལ་གཏོང་བ་ལ་སོགས་པ་ལ་ས་ཆ་ཁ་ཤས་ཡིན་ན་ད་ ད་ཧ་གོ་གི་རེད། སྲོག་བཙོང་ལྟ་བུ་ཡིན་ན་ང་ཚོ་གི་དགེ་རྒན་རྒན་བསྟན་སྲུང་གྲགས་པ་ལགས་ཀྱི་བཀའ་དྲིན་ལ་བརྟེན་བྱས་དེ་ཚོ་གི་ལག་ལེན་དེ་ཚོ་ཡག་པོ་ཡོད་པ་རེད། ཡང་ས་ཆ་ཁ་ཤས་ལ་དེ་ཚོ་མ་ཤེས་པ་ཡིན་དུས་མང་ཚོགས་ཀྱིས་དང་ལེན་བྱེད་དཀའ་པོ་ལ་སོགས་པ་དེ་ཚོ་ཡོང་གི་ཡོད་པ་ཡིན་དུས་དེ་ཚོ་ལ་ངོ་སྤྲོད་འདྲ་པོ་བྱེད་རྒྱུ་དགོས་པ་ཆེན་པོར་མཐོང་བ་ཡིན་དུས་དེ་དག་ལ་ངོ་སྤྲོད་རགས་བསྡུས་ཙམ་རེ་བྱ་རྒྱུ་ཡིན། ད་དེ་རིང་སྔོན་ལ་བཤལ་གྱི་ངོ་སྤྲོད་རགས་བསྡུས་ཞུས་ན། བཤལ་གཏོང་བ་ཞེས་པ་དེ་ཁོག་པ་བཤལ་ནུས་པའི་གི་སྨན་གྱི་སྦྱོར་སྡེ་ཁོང་དུ་བཏང་བྱས། མཁྲིས་པའི་གི་ནད་ལ་སོགས་པ་ཕྱིར་བཤང་བའི་གི་ལམ་ནས་བཙོག་པའི་གི་ལམ་ནས་མར་འདོན་པར་བྱེད་པའི་གི་སྨན་བཅོས་ཀྱི་ལག་རྩལ་ཞིག་ལ་ཟེར་གྱི་ཡོད་རེད། དེ་གཏོང་རུང་བའི་གི་ན་ཚ་ལ་ཚ་བའི་གི་ནད་རིགས་བརྒྱད་ནས་དྲག་སྐྱེད་དཀའ་བའི་གི་རིགས་དང་། དུག་ཕོག་པའི་གི་ནད། ཕོ་བ་དང་མཁྲིས་པ་རྒྱུ་མ་ལ་སོགས་པ་སྣོད་དྲུག་གི་ཡུལ་ལ་ཚ་བ་ཞུགས་པ། དེ་བཞིན་དུ་མ་ཞུ་བའི་གི་ནད། སྐྲན་གྱི་ནད་རིགས་མང་པོ། དེ་ནས་ཆུ་ཡི་གི་གཞི་ཡོད་པ་ཆུ་བསགས་པའི་གི་ནད། བད་ཀན་སྨུག་པོའི་ནད། ཕོ་བ་དང་དེ་ཚོ་ལ་སྨུག་པོ་ཆགས་པ། བད་ཀན་དང་མཁྲིས་པ་འདྲེས་པའི་གི་ན་ཚ་གི་རིགས། ཆུ་སེར་པགས་ནད་ཀྱི་རིགས། པགས་ནད་མང་པོ་དེ་ཚོ་ལ་བཤལ་བཏང་རྒྱུ་ཡོད་པ་དེ་ཚོ་ཕན་པོ། ཤིན་ཏུ་ཕན་པོ་ཡིན་པ་དེ་འདྲ་རེད། དེ་ནས་མཛེ་ནད། ད་མཛེ་ནད་དེ་ཚོ་དེང་སང་སྤྱིར་བཏང་ཡོད་མ་རེད་པ། དེ་ནས་དྲེག་གི་ནད་དང་གྲུམ་བུའི་ནད། རྒྱུ་མ་ལ་འབུ་ཡོད་པ། འབུ་དཀར་པོ་ལེབ་ལེབ་ཡོད་པ་ལ་སོགས་པའི་གི་སྲིན་གྱི་ན་ཚ་གི་རིགས། དེ་ནས་རྨ་རྙིང་པ། བྲག་དཀར་པོ་དེ་ཚོ་གི་རིགས་ལ་སོགས་པ་ད་ནད་རིགས་མང་པོ་ཞིག་ལ་ད་གཏོང་རྒྱུ་ཡོད་པ་དེ་འདྲ་རེད། ལྷག་པར་དུ་མཁྲིས་པའི་གི་ནད་རིགས་ལ་བཏང་ན་ཤིན་ཏུ་ཕན་པ་ཡོད་པ་དེ་འདྲ་ཞིག་གི་གཞི་རེད། ད་འདི་སྤྱིར་བཏང་བོད་ཀྱི་ས་ཕྱོགས་གང་ས་ལ་ཡ་སྤྱིར་བཏང་རིམ་བཞིན་ལག་ལེན་བྱས་པ་འདྲ་ཞིག་གཞི་རེད། དེ་རིང་དེ་ཙམ་ཡིན། བརྒྱུད་སྐུར་གནང་རོགས་ཞུ། དེ་ཐུགས་རྗེ་ཆེ། སྐུ་ཁམས་བཟང་། དེ་སྔ་ཉིན་ཁ་ཤས་རིང་དུས་ཚོད་ཀྱི་འགྱུར་བར་བསྟུན་པའི་སྤྱོད་ལམ་བྱ་ཐབས་བསྟན་པ་དེ་ཚོ་ཞུས་པ་རེད། ད་དེའི་ནང་ལ་དེ་ཚོ་དང་འདྲ་བ། དེ་བཞིན་དུ་སྐབས་སྐབས་སུ་དགུན་ཁ་ཡང་གྲང་མོ་མེད་པ། ཡང་ན་རྒྱུན་ལྡན་ལས་གྲང་བ་ཡོད་པ། ཡང་ན་དགུན་ཁ་གྲང་མོ་མེད་པ་མ་ཟད་དྲོད་ཡོད་པ་ལྟ་བུ། ད་དུས་རྒྱུན་གྱི་ཆོས་ཉིད་དང་མི་འདྲ་བའི་འགྱུར་ལྡོག་ཡོད་པ། ཡང་དཔྱིད་དུས་ལ་དྲོད་སླེབས་པའི་དུས་སུ་མ་སླེབས་པ། སླེབས་དཀའ་བ་ལ་སོགས་པ། ད་དེ་དང་འདྲ་བ་སོས་ཀ་དང་དབྱར་ཁ། སྟོན་ཁ་ལ་སོགས་པའང་རྒྱུན་ལྡན་གྱི་ཆོས་ཉིད་དང་མི་འདྲ་བའི་དུས་དམན་པའམ། ཡང་མིན་ན་རྒྱུན་ལྡན་ལས་ལྷག་པ། གྲང་མོ་ཡིན་ན་གྲང་མོ་ལྷག་པ། ཚ་པོ་ཡིན་ན་ཚ་པོ་ལྷག་པ། ཡང་མིན་ན་ལོག་པ་དེ་ཚ་བའི་དུས་སུ་ཚ་པོ་མེད་པ། གནམ་གཤིས་གྲང་མོ་བསྟན་པ། ཡང་དགུན་ཁ་ལྟ་བུ་ལ་ཡང་གནམ་གཤིས་དྲོད་ཡོད་པ་འདྲ་བོ་ལ་ད་སྤྱོད་ལམ་བྱ་ཐབས་ཁག་པོ་འདྲ་བོ་ཡོད་པ་དེ་ཚོ་ལ་དེ་འདྲས་ཀྱི་འགྱུར་ལྡོག་ཡོད་པ་འདྲ་བོ་ཡིན་ན། དེ་དང་འཚམས་པའི་གི་གོས་སྲབ་མཐུག་བྱེད་རྒྱུ་འདྲ་བོ། ཟས་སྐོམ་ཚ་འཇམ་བྱེད་རྒྱུ་འདྲ་བོ། གྲང་བའི་གི་དུས་འདྲ་བོ་བྱུང་བ་ཡིན་ན། ཟས་སྐོམ་དེ་ཚ་པོ་བྱེད་རྒྱུ་འདྲ་བོ། ཡང་གྲང་བའི་དུས་ལ་ཡང་དྲོད་ཡོད་པ་ཡིན་ན་ནི་ཟས་སྐོམ་དེ་འཇམ་པོ་འདྲ། དྲོད་འཇམ་པོ་འདྲ་བོ་བྱེད་པ་ལ་སོགས་པ། ད་དྲོ་བའི་གནས་དང་བསིལ་གནས་ལ་སོགས་པ་སྐབས་བསྟུན་བྱ་དགོས་པའང་ཤེས་དགོས་པ་དེ་གལ་ཆེན་པོ་རེད། སྣང་ཆུང་བྱ་རྒྱུ་མེད་པ། ཡང་ང་དགུན་ཁ་རེད། དགུན་དུས་གསུངས་བཞག་པ་དེ་དེ་རེད། ད་གྲང་མོ་ཡོད་ན་རེད། དྲོ་པོ་ཡོད་ན་རེད། དེ་རང་རེད་ཟེར་ཡ་འདྲ་བོ་དེ་ཡང་མ་ཡིན་པ་དེ་ཤེས་པ་བྱེད་རྒྱུ་བྱས། ད་དེ་རིང་ནས་ང་ཚོ་སྤྱིར་ན་སྐབས་སྐབས་ལ་གནས་སྐབས་གནས་སྐབས་སུ་མི་རྣམས་ཀྱིས་རྒྱུན་རིང་པོ་ལ་ཁ་ཟས་མ་ཟ་བར་ལྟོགས་པར་སྡོད་པ། ད་བཀྲེས་པར་བསྡད་པ། དེ་འདྲ་པོ་ལ་སོགས་པ་ད་སྤྱོད་ལམ་ལོག་པ་བྱས་པ། ད་ང་ཚོ་གི་གཞུང་ནང་ལ་13་ཙམ་བསྟན་པ་རེད། དེ་དང་དེ་དང་འདྲ་བ་ཡོད་པ་རེད། ད་དེ་ཚོ་ལ་ཉེས་སྐྱོན་གང་ཡོད་པ་དང་། ཉེས་སྐྱོན་ཡོད་པ་དེ་སེལ་བའི་ཐབས་བསྟན་པ། བརྟེན་ནས་བདེ་ཐང་སྲུང་བའི་གི་ཐབས་ལ་གདམས་པ་གནང་བ་དེ་ཚོ་ཤེས་བྱ་དེ་ཚོ་རིམ་པས་ཞུ་རྒྱུ་ཡིན། དེ་ཡང་ང་ཚོས་དུས་རྟག་ཏུ་ལུས་དང་སེམས་ལ་འཕྲོད་པའི་དང་ལུས་དང་སེམས་ལ་ཕན་པའི་ཟས་སྐོམ་བསྟེན་པ། ཡང་མིན་ན་བྱ་སྤྱོད་རྣམས་བློ་ལ་བཞག་ནས་བསྟེན་པར་བྱས་པ་ཡིན་ན། ནད་རྣམས་མི་འབྱུང་བར་བདེ་ཐང་ངང་གནས་ཐུབ་པ་ལ་དགོས་མཁོ་དམིགས་བསལ་ཡོད་པ་དེ་འདྲ་རེད། དེ་མ་ཡིན་པར་དཔེར་ན། ལྟོགས་པར་རྒྱུན་རིང་པོ་བསྡད་ནས་ད་ང་ཚོ་སྨྱུང་གནས་ལ་སྡོད་པ་ལ་སོགས་པ་ད་ལྟོགས་པ་བཀག་པ་རེད་པ། བཀྲེས་པ་བཀག་པ་ཁ་ལག་མ་ཟས་བྱས་བསྡད་པའི་གི་དེ་ཚོ་གི་རིགས་རྒྱུན་རིང་པོ་བསྡད་པ་ཡིན་ན་ལུས་ཀྱི་ནུས་སྟོབས་ཟད་ནས་ཉམ་ཆུང་དེ་འདྲ་ཆགས་འགྲོ་བ་དང་། ཡི་ག་འཆུས་ནས་ལྟོགས་བསྡད་ཡོད་རེད། དེ་ནས་ལྟོགས་སྣང་མི་ཚོར་བ། ཟས་ཟ་བའི་གི་སྟོབས་ཤུགས་མེད་པ་འདྲ་བོ་དེ་འདྲ་ལ་འགྱུར་བ། དེ་ནས་མགོ་ཡུ་འཁོར་བ། དབང་པོ་མི་གསལ་བ། ད་མིག་གིས་གསལ་པོ་མི་མཐོང་བ། ཨམ་ཅོག་གིས་མ་གོ་བ་འདྲ་བོ། སྣ་ཏོག་གིས་དྲི་མ་མི་ཚོར་བ་འདྲ་བོ། དེ་ཚོ་ལ་སོགས་པ་ད་དབང་པོ་མི་གསལ་བ་སོགས་ཀྱི་མི་བདེ་བའི་སྣང་ཚུལ་འོང་བ་ཡིན་དུས། དེ་གསོ་བའི་གི་ཐབས་ལ། ད་འདི་ལ་ཡང་ལྟོགས་པ་བསྡད་དུས་ཁ་ལག་བཟས་བཞག་ན་ད་ག་རེད་བསམ་བསམ་འདྲ་པོ་དེ་མ་ཡིན་པ། ལྟོགས་པ་རྒྱུན་རིང་པོ་བསྡད་པ་ཡིན་ན་དེ་ལ་ཐབས་ཤེས་འདྲ་པོ་མ་ཤེས་ན་དེ་ལས་ལྡོག་པའི་གི་ན་ཚ་འདྲ་པོ་བྱེད་པ་དང་། ཨ་ནི་ཁ་ཤས་ཡང་ལྟོགས་དུས་སྐྱག་རྫས་ཅིག་ཟ་དུས་ཨ་ནི་ཤི་བསྡད་པ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་དེ་འདྲ་པོའི་གི་གསོ་བ་གི་ཐབས་ལ། ཐོག་མར་དང་པོ་ལྟོགས་པ་ཡུན་རིང་བསྡད་པ་ཡིན་ན་དེའི་རྗེས་ལ་ཐོག་མར་འབྲས་ཐུག་འདྲ་པོ་དང་། ད་བོད་པ་ཡིན་དུས་རྩམ་ཐུག་འདྲ་པོ་ནང་ལ་མར་གསར་པ་དང་འབྲས་ཡི་འོ་མ་འདྲ་པོ་ཅུང་ཟད་བཏབ་པའི་གི་ཡང་བ་འཇུ་སླ་བ་དེ་འདྲས། སྣུམ་ཞག་ཆེན་པོ་མེད་པ་དེ་ཚོ་དང་པོ་ཉུང་ཉུང་ཞིག་བསྟེན། དེ་ནས་རིམ་པས་ཏིས་ཏིས་ལྟོགས་སྣང་སླེབས་པ་དང་ལུས་ཀྱི་སྟོབས་ཤུགས་འདྲ་པོ་ཏིས་སླེབས་པའི་གི་བཟོ་ལྟ་ཡོང་དུས་རིམ་པས་མང་དུ་བཏང་སྟེ་བསྟེན་དགོས་པ། དེ་ནས་རིམ་བཞིན་ཤ་ཡི་ཁུ་བ་སླ་པོ་འདྲ་པོ་དང་པགས་བཙོས་ལ་སོགས་པ་བསྟེན་པར་བྱས་ན་ཡག་པོ་ཡོད་པ་དེ་འདྲ་རེད། ཡང་ང་ཚོས་སྐབས་གཅིག་ཏུ་ཁ་སྐོམ་ཡུན་རིང་པོ་དེ་བྱུང་བ་ཡིན་ན་ཡང་སྐོམ་པ་སེལ་བྱེད་ཀྱི་ཆུ་ལ་སོགས་པ། ཡང་ན་མ་རག་པ། ཡང་ན་བཀག་བསྡད་པ་འདི་འདྲ་པོ་ཡིན་ན་དེའི་གི་སྐྱོན་དེ་ལ་ཁ་སྐམ་པོ་ཆགས་པ། ད་དེ་ད་ཆུང་ཆུང་འདྲ་ཞིག་རེད་བ། ཁ་སྐམ་པོ་ཆགས་ཡ་དེ་དེ་ཡོང་གི་རེད་བ། དེ་བཞིན་དུ་མགོ་ཡུ་འཁོར་བ། དེ་ནས་སྐོམ་གྱི་རིགས་ཆུ་ཡི་གི་རིགས་མ་དུས་ཁྲག་གར་པོ་ཆགས་ནས་སྙིང་ལ་ཁྲག་གི་འཁོར་རྒྱུན་མི་བཏང་བར་གཉིས་ཀ་སྙིང་དེ་མི་བདེ་བ་བྱེད་པ། དྲན་པ་ཡང་མ་གསལ་བར་བྱེད་པ། དྲན་པ་ཉམས་པ་འདྲ་པོ་ཐ་མལ་ཐོག་མའི་དྲན་པ་བྱེད་པ། དེ་ནས་དབང་པོ་མིག་ལ་སོགས་པ་གི་བྱེད་ལས་ཉམས་པ་སོགས་ཀྱི་གནོད་པ་འོང་བ་ཡིན་དུས་དེ་ལ་བསིལ་བའི་གི་ཆུ་བསྟེན་པ་ལ་སོགས་པ་ད་བསིལ་སར་བསྡད་པ་ཡིན་ན་སྐོམ་དེ་ཏིས་སེལ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ཆུ་བསྟེན་པ་ཡིན་ན་དེ་བས་ཀྱང་ཕན་པ་འདྲ་པོ་རེད། དེ་ལ་ཡང་ཆ་རྐྱེན་ཡོད་པ་ཡིན་ན་ཆུ་དེ་བསྐོལ་ནས་གྲང་མོ་བཟོས་པ་དེ་ལ་ཤེལ་ཀ་ར་འདྲ་པོ་ཏིས་ཙམ་ཞིག་བཏབ་ནས། དེའི་གི་ཆུ་དེ་ཚོ་བཏུང་བ་ཡིན་ན། མངར་ཆའི་གི་ཆ་ཉམས་པ་དང་ལུས་ཀྱི་སྟོབས་ཟད་པ་དེ་ཚོ་ཡི་མཉམ་དུ་གསོས་ནས་སྲོག་སྐྱོབ་པའི་གི་ད་ལྟའི་གི་བདེ་བ་སྟེར་ཐུབ་པ་དེ་འདྲ་རེད། དེ་བཞིན་དུ་ཡང་སྐྱུག་པ་སྐྱུག་བཞིན་དུ་ད་ང་ཚོ་གི་ར་བཟི་ལ་སོགས་པ། ར་བཟི་བ་ལ་སོགས་པ། ཡང་ན་ན་ཚ་ལ་སོགས་པ། ཡང་ན་ཅིག་སྐྱུག་མེར་ལངས་ནས་ཅིག་ང་ཚོ་དྲི་ངན་པ་བཙོག་པ་ལ་སོགས་པ་མཐོང་དུས་ཁ་ཤས་ལམ་སང་ལམ་སང་སྐྱུག་འགྲོ་མཁན་དེ་འདྲ་ཡོད་རེད་པ། དེ་འདྲའི་གི་རིགས་ལ་སོགས་པ་ལ་ད་སྐྱུག་པ་སྐྱུག་བཞིན་པ་ལ་སྐྱུག་མ་བཅུག་ནས་ཐེངས་མ་མང་པོ་བཀག་སྟེ་ཡང་མར་མིད། སྐྱུག་པ་ཡར་སྐྱུག་དུས་མར་མིད་བསྡད་བཞག་པ་འདྲ་པོ་བཀག་པ་ཡིན་ན། ཐེངས་མ་མང་པོ་བཀག་པ་ཡིན་ན། དེ་ནས་ཨ་ནི་ཟས་སྐོམ་ལ་དང་ག་འགག་བྱས་ཟས་སྐོམ་ཟ་འདོད་མེད་པར་གྱུར་འགྲོ་བ། དབུགས་ལམ་གྱི་རྒྱུ་བ་ལ་གནོད་པ་བྱས་ནས་དབུགས་རྔུབ་གཏོང་དཀའ་བར་འགྱུར་བ། ལུས་ལ་ཆུ་གསོག་པ། ཨ་ནི་ལུས་ལ་མེ་ལྕེ་འཁོར་ལོ་ལ་སོགས་པའི་ཐོར་པ་འདོན་པ། ད་སྨན་གཞུང་རང་ནང་ལ་ཡིན་ན་མེ་དབལ་ཟེར་གྱི་རེད། ད་ང་ཚོའི་དུས་རྒྱུན་གྱི་ཁ་སྐད་འདྲ་པོ་ཡིན་ན་མེ་ལྕེ་འཁོར་ལོ་ ཟེར་ཡ་དེ་འདྲ་ཟེར་གྱི་རེད་པ། དེ་འདྲའི་འདྲ་པོ་གི་པགས་པ་ལ་ཐོར་པ་དམར་ལེབ་དེ་འདྲ་ཐོན་པ་ལ་སོགས་པ། དེ་ནས་པགས་པ་ལ་ཟ་འཕྲུག་ལངས་པ། དེ་བཞིན་དུ་ཚབས་ཆེ་ན་འབྲས་དང་སྐྲན། ད་དེང་སང་གི་སྐྲན་གྱི་རིགས་ནད་སྐྱེས་པ། དེ་བཞིན་དུ་མཛེ་ནད། མིག་གི་ནད། ནས་ལུད་པ་ལུ་བསྡད་མཁན། དེ་ནས་ཆམ་པའི་གི་རིམས་ཚད་དེ་འདྲ། མགོ་འགྲོ་ཡག་གི་ན་ཚ་དེ་འདྲ་ལ་སོགས་པ། ད་ན་བ་གི་ཉེས་སྐྱོན་མང་པོ་ཡོང་གི་རེད། ད་སྐྱུག་པ་བཀག་པ་དེ་ད་བཀག་དྲགས་པ་ཡིན་ན་དེའི་འདྲ་པོ་གི་གནོད་པ་ཉེས་སྐྱོན་འདྲ་པོ་ཡོད་པ་རེད། དེ་འདྲ་པོ་ཡིན་ན་དེ་འདྲ་པོ་གི་གནོད་པ་ཡོང་གི་འདུག་ན། ཨ་ནི་ཉི་མ་ཁ་ཤས་ལ་ཁ་ལག་ཟ་མ་མི་ཟ་ནས་ཟས་མི་ཟ་བར་ཉིན་ཤས་སྨྱུང་བར་བསྡད་པ་ཟེར་གྱི་རེད། ད་ཕོ་བ་སྟོང་པར་སྡོད་དགོས་པ་དང་། ཆ་རྐྱེན་དང་གྲུབ་ན་ཙན་དན་དང་ཨ་གར་ལ་སོགས་པ་ཡོད་པའི་གི་སྨན་གྱི་དུ་བ། དུ་བ་དེ་ཁའི་ནང་ལ་རྔུབ་པ་དང་། ཨ་ནི་སྣ་ཁུང་ལ་བདུག་པ། ཨ་ནི་སྨན་དེ་ཚོ་གི་ཁུ་བ་བསྐོལ་ནས་ཁུ་བ་དེ་ཁའི་ནང་དུ་བཟུང་ནས་ཁ་ཡི་ནང་བཟུང་ནས་དེ་རྗེས་ཕྱིར་མར་ཕོ་བ་ལ་སོགས་པ་བྱས་པས་ཨ་ནི་ཕན་ཐུབ་པར་གཞུང་ནས་བོད་ཀྱི་གསོ་བ་རིག་པའི་གཞུང་ནས་གདམས་པ་དང་ང་ཚོས་དེ་འདྲ་པོ་བྱེད་ཐུབ་ན་དེ་ལ་སོགས་པའི་ཉེས་སྐྱོན་མེད་པར་བྱེད་ཐུབ་ཀྱི་ཡོད་ཟེར། ད་དེ་རིང་བདེ་སྲུང་གི་སྐོར་དེ་ཚོ་གི་སྐོར་ནས་དེ་ཙམ་ཡིན་པ་བྱས། ད་སྨན་གྱི་སྐོར་ནས་ཞུས་པ་ཡིན་ན། བཤལ་གྱི་སྐོར་ནས་བཤལ་བཏང་བ་རུང་བ། བཤལ་བཏང་ན་ཡག་པོ་ཡོད་པ་དེ་ཁ་སང་ཞུས་པ་རེད། ད་དེ་རིང་བཤལ་ཟེར་ན་རེད། སྦྱོངས་ཟེར་ན་རེད། དེ་གཏོང་མི་རུང་བའི་གི་རིགས་སམ་ཡང་ན་ནད་ག་རེ་ཡིན་པ་དེ་ཚོ་ཞུས་པ་ཡིན་ན། དགུན་ཁ་གནམ་གཤིས་གྲང་མོ་ཆགས་པའི་གི་དུས་སུ་སྤྱིར་ན་སྦྱོངས་ལ་སོགས་པ་གི་ལག་ལེན་མི་བྱེད་པ་འདྲ་ཞིག་རེད། དེ་ནས་ལུས་ཟུངས་ཞན་པོ་ཡིན་པ། ལུས་པོ་སྐྱོ་པོ་ཡིན་པ་ཡིན་ན་བཤལ་བཏང་ཡ་མེད་པ་རེད། དེ་ནས་ལོ་ན་རྒན་འཁོགས་ཡིན་པ། རྒས་པ་ལ་རླུང་ཤས་ཡོད་པ་དེ་ཚོ། ད་དེང་སང་རྒན་འཁོགས་ཡིན་ན་ཡང་ཁ་ཤས་ལུས་སྟོབས་བཟང་པོ་འདྲ་པོ་ཡོད་པ་དེ་འདྲ་ཡོད་རེད་པ། ད་རྒས་པ་གང་ཞིག་རླུང་ཤས་ཡོད་པ་ལུས་སྟོབས་ཡག་པོ་མེད་པ། དེ་ནས་གདོན་གྱི་གནོད་པ་ཡོད་པ། གདོན་གྱི་གནོད་པ་དེ་ད་བོད་པ་ཡིན་ན་དེའི་གི་རྣམ་རྟོག་འདྲ་པོ་ཡོད་པ་ཡིན་དུས་ང་གཅིག་གི་གནོད་པ་གཉིས་ཀྱི་གནོད་པ་ཟེར་དེ་ཟེར་ཡག་འདྲ་པོ་མང་པོ་ཡོད་པ་ཡིན་དུས་དེའི་གི་རིགས་ཡོད་པ། དེ་ནས་བུད་མེད་ཕྲུ་གུ་འཁོར་བའི་གི་གནས་སྐབས་འདྲ་པོ། དེ་བཞིན་དུ་སྙིང་རླུང་དང་སྲོག་རླུང་ལ་སོགས་པའི་གི་རླུང་གི་ནད་ཡོད་པ། དེ་ནས་ལུས་དང་ཕོ་བའི་གི་མེ་དྲོད་ཞན་པོ་ཡིན་པ། ཟས་མི་འཇུ་བ་དང་སྨན་གང་འཇུ་མ་ཐུབ་པ་ཡིན་དུས་མེ་དྲོད་ཞན་པོ་ཡིན་ན་དེ་བཏང་རྒྱུ་མེད་པ་རེད། དེ་ནས་གཞང་འབྲུམ་ལ་སོགས་པའི་གི་བཤང་ལམ་གྱི་ནང་ནད་ཡོད་པ། རྒྱུན་དུ་ཁོག་པ་བཤལ་བའི་གི་རིགས་ཡིན་པ། བུ་སྣོད་ལུག་པ་ལྟ་བུའི་གི་ལུག་པ་ལ་སོགས་པའི་གི་ད་བུ་སྣོད་ལ་སོགས་པ་གི་ནད་ཡོད་པ། རྒྱུན་དུ་སྐྱུག་པ་སྐྱུག་བདེ་པོ་ཡིན་པ་ཁ་ཤས་དེ་འདྲ་ཡོད་རེད། སྨན་གྱི་དྲི་མ་གོ་བ་ཡིན་ན་ཡང་དྲི་མ་ཁ་བ་ཡིན་ན་ཡང་སྐྱུག་འགྲོ་མཁན་དེ་འདྲ་འགྲོ་མཁན་དེ་འདྲ་དེ་འདྲ་པོ་ཡིན་ན་ཡང་བཏང་རྒྱུ་མེད་པ། དེ་ནས་ཁོག་པའི་ནང་ཤིང་སོགས་མཚོན་ཆ་ཟུག་པ་ལུས་ཡོད་པ་ཡིན་ན་སྦྱོངས་བཏང་ན་ད་དེ་ལ་སོགས་པ་དེའི་ན་ཚ་དེ་ཚོ་དང་དགུན་ཁ་ལ་སོགས་པའི་གི་སྐབས་དེ་ཚོ་ལ་སྦྱོངས་བཏང་ན་མི་རུང་བ་ཡིན་པ། ནད་པ་དང་སྨན་པ་གཉིས་ཀ་གིས་ཤེས་དགོས་པ་དེ་འདྲ་ཡིན་པ་རེད། དེ་རིང་དེ་ཙམ་ཡིན། བརྒྱུད་བསྐུར་གནང་རོགས། ཐུགས་རྗེ་ཆེ། སྐུ་ཁམས་བཟང་། ཡང་མུ་མཐུད་ནས་གནས་སྐབས་ཀྱི་སྤྱོད་ལམ་ནས་ཞུ་རྒྱུ་ཡིན། སྐབས་རེ་ང་ཚོས་ཐལ་རྡུལ་ནང་འགྲོ་བ་སོགས་ཀྱི་སྐབས་སུ་སྣ་ཡི་ཚོར་བ་སྐྱེན་པའི་དབང་གིས་སྦྲིད་པ་བྱུང་བའི་སྐབས་སུ། སྦྲིད་པ་ཡི་ཟེར་གྱི་རེད། ད་ལྷ་ས་དང་འབྲོག་པ་གི་ཡུལ་ཁ་ཤས་ལ་ར་བཏགས་དེ་གཡུགས་ནས་སྦྲིད་པ་ཡི་ཟེར་གྱི་རེད། སྦྲིད་པ་བཏགས་ཟེར་ཡ་འདྲ། སྦྲིད་པ་བྱུང་ཟེར་ཡ་འདྲ། འོ་དེ་ཟེར་གྱི་རེད་པ། ད་སྦྲིད་པ་བྱུང་བའི་གི་སྐབས་སུ་ཧབ་ཅི་ཡི་ཟེར་གྱི་རེད་པ། ཧབ་ཅི། ཧབ་ཅི། ཧབ་ཅི་བརྒྱབ་པའི་གི་སྐབས་སུ་དེ་བཀག་ནས་གསལ་བར་མ་བྱས་པས། དེ་བཀག་བསྡད་ན་དབང་པོ་མིག་ལ་སོགས་པ་མི་གསལ་བར་གྱུར་པ། མིག་གིས་མི་མཐོང་བ་ལ་སོགས་པ། ཨམ་ཅོག་གིས་མ་གོ་བ་ལ་སོགས་པ་མི་གསལ་བར་གྱུར་ལ། མགོ་བོ་ན་བ་དང་། གཉའ་ལྟག་མཇིང་པ་རེངས་ནས་འགྱུར་དཀའ་པོ་བྱེད་པ། དཀའ་བར་བྱེད་པ། མཆིན་པ་ཕར་ཚུར་བཅུ་མི་ཤེས་པ། ཐ་ན་རླུང་འཁྲུགས་ནས་ཁ་ཡོ་འགྲོ་བ་འདྲ་བོ། དེ་ནས་འགྲམ་པ་འགྲམ་ཚིགས་དེ་ཆག་སོང་སྙམ་པའི་གི་གཟེར་དང་། དེ་ནས་འགྲམ་ཚིགས་ཡང་འབྱེད་འཛུམ་ཁག་པོ་ཆགས་པར་འགྱུར་བ་དེ་འདྲས་འོང་བས། དེ་ལ་དེ་གི་ཉེས་སྐྱོན་འདྲ་པོ་བྱུང་བ་དེ་ལ་སྣ་ཐག་ལ་སོགས་པའི་གི་མདུད་པ་རྣོན་པོ་སྣ་ཁུང་ནང་ལ་འཐེན་ནས་མཁྲིས་པ་སེལ་ཐབས་བྱེད་པ། ད་སྣ་ཐག་ལ་སོགས་པ་དེ་ཚོ་དེ་བྱས་ན་ཧབ་ཅིག་བརྒྱབ་བྱས་དེ་སེལ་ཐུབ་པ་འདྲ་པོ། ཤིང་མངར་སྐྱུ་རུ་གི་སྣ་སྨན་གྱི་སྦྱོར་བ་སྣ་ནང་བླུགས། ད་སྣ་ཁུང་ནང་ལ་བླུགས་ཡག་གི་སྨན་འདྲ་པོ་བླུགས་པ། དེ་ནས་ཚབས་ཆུང་ཆུང་འདྲ་པོ་ཡིན་ན་ནི། སྦྲིད་པ་དེ་མཁྲིས་པ་དེ་ཧབ་ཅིག་དེ་མར་རྒྱབ་མ་ཐུབ་པའི་གི་སྐབས་ལ་ཉི་མ་ཤར་བའི་གི་སྐབས་ལ་ཉི་མའི་ཟེར་ལ་ཡར་བལྟས་པ་ཡིན་ན་ལམ་སང་ཧབ་ཅིག་བརྒྱབ་ནས་སེལ་ཐུབ་པ་འདྲ་པོ་དེ་གི་ཐབས་ཤེས་བྱེད་དགོས་རེད། དེ་བྱེད་དགོས་པ་དེ་རེད། ཡང་ཕོ་བ་ལྟོགས་པ་དང་གཉིད་ཆག་པ་ལ་སོགས་པའི་གི་སྐབས་སུ་གཡར་དུང་གྱོན་སྐབས། ད་སོག་རྫོང་ལྟ་བུ་དང་ནག་ཆུའི་ཁུལ་མང་པོ་ལ་ལའི་བཏགས་ཟེར་ཡ་དེ་འདྲ་ཟེར་རེད། གཡར་དུང་ཨ་དུང་ཡིག་ཟེར་གྱི་རེད་པ། ལྷ་ས་དང་དབུས་གཙང་གི་ཁུལ་ནས་ན་ཨ་དུང་རྒྱག་ཟེར་ཡ་འདྲ། དེ་བྱུང་བའི་གི་སྐབས་ལ་དུག་རུས་ཀྱིས་བཀག་ནས་ཨ་དུང་ལའི་དེ་རྒྱབ་མ་བཅུག་པ་བཀག་ནས་བསྡད་པ་ཡིན་ན། སྒྲིབ་པ་བཀག་པ་དང་འདྲ་བ་དང་། དབང་པོ་མི་གསལ་བ་དང་། མགོ་བོ་ན་བ། མཇིང་པ་འགྱུར་ཁག་པོ་ཆགས་པ། ཁ་ཡོ་བ། འགྲམ་པའི་གི་བྱེད་ལས་ཉམས་ནས་སོ་བསྡད་བྱེད་མ་ཐུབ་པ་དཀའ་བ། འགྲམ་པ་དེ་ཡང་ཆག་སོང་སྙམ་པ་བྱེད་པ་སོགས་ཡོང་གི་རེད། དེ་བྱུང་བ་ལ་དེ་ནས་རླུང་དུགས་ལ་སོགས་པ་བདུག་པ་དང་། སྨན་མར་ཟ་བ། སྤྱི་གཙུག་དང་ཚོགས་གསང་ལ་སོགས་པ་ལ་སྣུམ་ཚུགས་འཇོག་པ། སྣུམ་ཚུགས་ཟེར་དུས་ད་སྤྱིར་ན་འབྲོག་པའི་ཡུལ་ལ་ཧ་གོ་གི་རེད། ཞིང་འབྲོག་གི་རྒྱུད་ལ་ཡིན་ན་མར་བཙག་ཟེར་བ། མར་བཙག་རྒྱག་པ་ལ་སོགས་པ་བྱེད་པ། དེ་ནས་ཨ་གར་20་ལ་སོགས་པ། ཨ་གར་20་ལྟ་བུའི་གི་རླུང་སྨན་བསྟེན་པ་སོགས་རླུང་བཅོས་བྱས་པ་ཡིན་ན་སེལ་ཐུབ་ཀྱི་ཡོད། དེ་གི་ཉེས་སྐྱོན་འདྲ་པོ་དེ་ཚོ། ཡང་ངལ་དུབ་དཀའ་ལས་བྱུང་བའི་གི་སྐབས་སུ་དབུགས་ངལ་ཡག་པོ་མི་གསོ་བར་དབུགས་བཀག་ནས་བསྡད་ནས། དབུགས་ངལ་ཡག་པོ་མ་གསོ་དེ་དབུགས་དེ་ཡག་པོ་ཕར་མ་བཏང་ནས་དབུགས་བཀག་བྱས་བསྡད་པ་ཡིན་ན་གློ་བའི་གི་སྐྲན་ནད་ལ་སོགས་པ་སྐྲན་ནད་འབྱུང་སྲིད་པ་དང་། སྙིང་ནད་ཀྱང་འབྱུང་བའི་གི་རྐྱེན་བྱེད་པ། དྲན་པའམ་ཚོར་བ་ཉམས་པར་བྱེད་པ་སོགས་ཀྱི་ཉེས་སྐྱོན་ཡོད་པ་ཡིན་པ་རེད། བྱས་ཙང་ངལ་དུབ་དཀའ་ལས་ཁག་པའི་གི་སྐབས་སུ་དབུགས་མི་བཀག་པར་རང་བཞིན་དུ་དབུགས་འབྱིན་ཞིང་ངལ་གསོ་དགོས་པ། ད་ངལ་གསོ་རྒྱག་དགོས་པ། གལ་ཏེ་དབུགས་བཀག་ནས་མི་བདེ་བ་བྱུང་བ་ཡིན་ན། གོང་ལ་བཤད་པ་ནང་བཞིན་དབུགས་བཀག་པའི་གི་མི་བདེ་བ་དེ་ཚོ་བྱུང་བ་ཡིན་ན་རླུང་དུགས་བདུག་པ་དང་། དེ་ནས་སྣུམ་ཚུགས་ཟེར་ན་རེད། མར་བཙག་ཟེར་ན་རེད། དེ་ཚོ་འཇོག་པ་ལ་སོགས་པ་རླུང་གི་བཅོས་ཐབས་བྱས་པ་ཡིན་ན་སེལ་ཐུབ་པ་ཡོང་གི་རེད། ཡང་མཚན་མོ་གཉིད་ཉལ་བའི་གི་དུས་སུ་གཉིད་མ་ཉལ་བར་བཀག་བྱས་བསྡད་པ་ཡིན་ན། ད་གཉིད་བཀག་བྱས་བསྡད་མཁན་དེ་ཚོ་རྩེད་མོ་རྩེས་ནས་བཀག་པ། དེ་ནས་ལས་ཀའི་གི་དབང་དུ་བཀག་པ་ལ་སོགས་པ་ད་མང་པོ་ཡོང་གི་ཡོད་རེད། དེ་བཀག་དྲགས་པ་ཡིན་ན་གཡར་དུང་མང་པོ་འདོགས་པའམ་རྒྱག་པ། ལའི་བཏགས་ཟེར་རེད། ད་སོག་རྫོང་ལྟ་བུ་འབྲོག་པའི་གི་ས་ཁུལ་ཡིན་ན། དེ་ནས་ཨ་དུང་རྒྱག་པ་ཟེར་གི་རེད་པ། དབུས་གཙང་རྒྱུད་ལ་ན་ཨ་དུང་རྒྱག་ཟེར་གི་རེད། རྒྱག་པ་དང་། དེ་ནས་དེ་ཡི་སྤྱིར་བཏང་གཉིད་ཆག་པ་དང་ལྟོ་ཆག་པ་མང་པོ་ལ་ཡོང་གི་རེད། ཨ་དུང་རྒྱག་ཡ་ལའི་བཏགས་རྒྱུ་དེ་ཚོ། ད་ལུས་སེམས་ལ་ཉོབ་མདངས་སླེབས་པ། མགོ་བོ་ལྕི་པོ་ཆགས་པ། མིག་འགྲིབ་འགྲོ་བ། ད་མིག་གི་རབ་རིབ་པ། མཐོང་མ་ཐུབ་པ་དེ་འདྲས་ཆགས་པ། ཁ་ཟས་འཇུ་མི་ཐུབ་པ་ལ་སོགས་པ་ཡོང་གི་རེད། ལྷག་པར་དུ་རྒྱུན་དུ་གཉིད་བཀག་རྒྱུ་དེ་ཡུན་རིང་པོ་ཉིན་ལྟར་འདྲ་པོ་བྱེད་ཀྱི་ཡོད་ན་སྙིང་རླུང་ལ་སོགས་པའི་གི་རླུང་ནད་ན་བ་དང་། ཁྲག་གི་འཁོར་རྒྱུན་ལའང་སྐྱོན་བྱས་ནས་སྙིང་དང་ཀླད་པར་ཁྲག་མི་འདང་བ་སོགས་ཉེས་སྐྱོན་མང་པོ་ཡོད་པ། ད་གཉིད་བཀག་པའི་གི་ཉེས་སྐྱོན་དེ་ཚོ་སེལ་བའི་གི་ཐབས་ལ་ནོར་དང་ལུག་བྱ་ཤ་ལ་སོགས་པའི་གི་ཤ་ཁུ་གཏོང་བ་དང་། ནས་ཆང་ཡག་པོ་བཟང་པོ་ ཉུང་ངུ་ཉུང་ངུ་བཏུང་བ། ལུས་སྤྱི་དང་ཁྱད་པར་དུ་མཚོག་མ་དང་། བྲང་ཁོག་བྲང་གཞུང་། དེ་ནས་རྐང་མཐིལ་གྱི་དཀྱིལ་དང་ལག་མཐིལ་གྱི་དཀྱིལ་ལ་སོགས་པ་རླུང་གསང་ལ་ཏིལ་སྣུམ་དང་སྣུམ་ནག་དེ་རེད་པ། དེ་ཚོ་ཅུང་ཟད་ཚ་པོ་བྱས་ནས་འཇོག་པ་ལ་སོགས་པ་སྣུམ་གྱིས་བསྐུ་བ་དང་། ཨ་ནི་ལུས་པོ་ལ་འཕུར་མཉེ་བྱེད་པ་ལ་སོགས་པ། རླུང་གསང་སྣུམ་བྱུགས་ནས་མཉེ་བ་ལ་སོགས་པ་བྱེད་དགོས་པ། གཉིད་ཀྱང་མི་དགག་པར་ད་གཉིད་དུས་རྒྱུན་རིང་པོ་ལ་རྒྱུན་རིང་པོ་ལ་མི་དགག་པར་གཉིད་ཡག་པོ་ཉལ་ཐུབ་པ་ཡིན་ན་དེ་དག་གི་སྐྱོན་དེ་ཚོ་ཡང་རང་བཞིན་གྱིས་སེལ་ཐུབ་པ་འགྱུར་བ་ཡིན་ནོ་ཞེས་ད་དེའི་སྐོར་རེད། ད་དེའི་སྐོར་ནས་དེ་ཙམ་ཡིན། སྨན་གྱི་སྐོར་ནས་ད་སྐྱུག་གཏོང་བ་ཟེར་བ་ད་བོད་སྨན་གྱི་དམིགས་བསལ་གྱི་བཅོས་ཐབས་ཀྱི་ཡ་གྱལ་ནང་གསེས་ཟེར་དགོས་རེད་པ། ལག་ལེན་གྱི་གོ་རིམ་ཡོད་པའི་གི་སྒོ་ནས་ཡར་སྐྱུག་པར་བྱེད་པའི་གི་སྨན་བཏང་སྟེ་ཕྱིར་འདོན་རྒྱུ་ཡོད་པའི་གི་ན་ཚ་ཕོ་བ་དང་གློ་བ་ལ་སོགས་པ་ལ་ཡོད་པའི་གི་ནད་འགའ་ཤས་ལ་ཡར་སྐྱུག་བཅུག་པའི་གི་ཐབས་ཤེས་བྱས་ནས་སྨན་བཅོས་བྱེད་པ་གི་དེ་འདྲ་ཞིག་རེད། དེ་གཏོང་རུང་བའམ་བཏང་ན་ཡག་པོ་ཡོད་པའི་གི་ནད་རིགས་གང་དང་གང་ཡོད་པ་ག་རེ་ག་རེ་ཡོད་པ་ཞུས་པ་ཡིན་ན། ང་ཚོས་ཟས་གྱོང་པོ་ལ་སོགས་པ་དང་རྙིང་པ་འདྲ་པོ་མཁྲེགས་པོ་འདྲ་པོ་དེ་ནས་མང་པོ་ཟས་པ་ལ་སོགས་པ་གིས་མ་ཞུ་བར་ཕོ་བའི་ནང་ལ་ཡར་བརྒྱངས་ནས་བསྡད་པ་འདྲ་པོ་དང་། དེ་ནས་ཕོ་བའི་ནང་བེ་སྣབས་བྱས་ད་སྣབས་པི་སྣབས་པི་དེ་འདྲ། སྣབས་དུག་འདྲ་པོ་དེ་འདྲ་འདྲིལ་བསྡད་ནས་དེ་འདྲ་མང་པོ་བསགས་བསྡད་དུས་དེ་འདྲིལ་ནས་སྐྲན་ཆགས་པ་འདྲ་པོ། དེ་ནས་ཕོ་བའི་ནང་ལ་ཡང་བེ་སྣབས་འདྲ་པོ་དེ་ཚོ་མང་པོ་ཆགས་རྒྱུན་རིང་པོ་ཆགས་བསྡད་དུས་ལྕགས་ལ་ང་ཚོའི་གི་དྲེག་པ་ལྕགས་དྲེག་ཆགས་པ་ནང་བཞིན་གྱི་བད་ཀན་གྱི་ནད་ཕོ་བའི་ནང་ལ་ཆགས་པ། དེ་ནས་ཤ་ཡི་དུག་ཕོག་པ་ལ་སོགས་པ་གི་དུག་ནད། དེ་ནས་ཕོ་བའི་ནང་གཟེར་གཅོད་རྒྱག་པ། གཟེར་ཆེན་པོ་རྒྱག་པ། དེ་ནས་ཕོ་བའི་ནང་ཁྲག་དང་མཁྲིས་པ་ལྷུང་བ་འདྲ་པོ། ཁྲག་ལྷུང་སོང་ན་ཕོ་བ་སྨུག་པོ་ཆགས་པ་དེ་ཚོ་མང་པོ་ཡོད་རེད། མཁྲིས་པ་རྐྱང་པ་ལྷུང་སོང་ན་ནམ་རྒྱུན་ང་ཚོ་གི་ཕོ་བའི་ནང་ལ་མཁྲིས་ཁུ་ཡོད་པ་ཆགས་ཤག་ཟེར་ཡ་འདྲ་པོ་མང་པོ་ཕོ་ཤེལ་བརྟག་དཔྱད་བྱེད་དུས་དེ་འདྲའི་མང་པོ་ཡོང་ཡ་དེ་ཚོ་དང་མགོ་ན་བ་དང་སྐྱུག་མེར་ལངས་པ་དེ་ཚོ་ན་ཚ་མང་པོ་ཞིག་ཕོ་བའི་ནང་ལ་མཁྲིས་པ་ལྷུང་ནས་ཆགས་འགྲོ་གི་ཡོད་རེད། དེ་ཚོ། དེ་ནས་བད་ཀན་དང་མཁྲིས་པ་འདྲེས་པའི་གི་མགོ་ནད་མགོ་ན་ཡ་མང་པོ་ཞིག་བད་མཁྲིས་ཀྱི་རང་བཞིན་རེད། དེ་ཚོ། དེ་ནས་ཟས་ལ་དང་ག་མེད་པ་ཆགས་པ་ད་ན་ཚའི་དབང་གིས་རེད་པ། དེ་ཚོ་དང་ག་མེད་པ་ཆགས་པ། དེ་ནས་གློ་བའི་ནང་ལ་ལུད་པ་མང་པོ་བསགས་ནས་འབྱར་བསྡད་པ་ལ་སོགས་པ་གི་གློ་བའི་གི་ན་ཚ་ཁ་ཤས་དེ་ཚོ་ལ་སྐྱུག་གཏོང་རྒྱུ་ཡོད་པ་འདྲ་པོ། དེ་ལ་སོགས་པ་ད་བད་ཀན་གྱི་ནད་རེད་ཟེར་ན་བད་ཀན་གྱི་ནད་རིགས་དེ་ཚོ་མང་པོ་ཅིག་ལ་སྐྱུག་བཏང་ནས་སྨན་བཅོས་བྱེད་རྒྱུ་ཡོད་པ། ཧ་ཅང་ཕན་པོ་ཡོད་པ། དེ་འདྲ་ཅིག་གི་རེད་ཟེར་ད་ངོ་སྤྲོད་འདྲ་པོ་དེ་ཙམ་ཡིན། ད་དེ་རིང་དེ་ཙམ་ཡིན། མང་ཚོགས་ཁྲོད་དུ་བརྒྱུད་སྐུར་གནང་རོགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།